ཨོ་ཡ། ད་ཁྱེད་རྣམ་པ་བཞུགས་ག་ཕྱག་མ་འཚལ། སྔ་རོགས་དེ་ཁྱེད་ཚོ་ཕྱག་འཚལ། དེ་མ་ད་ཕྱག་མ་འཚལ། དེ་ནས་ད། ཡ། བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ། ད་གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོ། ད་ཅིག་ལྷུང་སོང་ཨེ། སྐྱབས་ནི། ཀྱི་འོ་དེ་ཤུགས་དེ་ལྷུང་སོང་། ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་སྣང་སྒྲོན་ཞེས་བྱ་བ་བཞུགས་སོ་ཟེར། ད་ད་རྒྱ་གི་ནི། ད་ཁྱེད་ཚོ་སྐད་མང་པོ་རྒྱག་གི་རེད། ད་འཇམ་ཐིང་ངེ་སྡོད་ཨ། འཇམ་ཐིང་ངེ་སྐད་ཆ་མ་ཤོད་པ་ས་ལ་སླེབས་པའི་སྡོད། སྒྲིག་ཤེས་མཁན་ཚོས་དེ་མགོ་དཀར་རུ་རྒྱག་འདུག་གི་འདུག་ཡར་ཡར་ལངས་ལངས་མར་མར་མང་ཤུགས་འགྲོ་དེ་འདུག་མ་ན་རེ་སྡོད། དེ་ནས་སྐད་ཆ་མ་བཤད་རོགས་བྱེད། དེ་ནས་སྐད་ཆ་མ་བཤད་རང་བཤད་ཡོད་ན་ཡང་འགྲོ་བ་མིའི་ཐོབ་ཐང་རེད། སྨྲ་བརྗོད་རང་གི་ཐོབ་ཐང་དེ། ཕྱི་ལོགས་ལ་སོང་སྐད་ཆ་ཤོད། དེ་ལ་དེ་ནས་སྐད་ཆ་བཤད་ནས་རང་ལ་མེད་མེད་མེད་ཐམས་ཅད་ལ་འཕྲོ་བརླག་བཏང་ན་ཆོ་མེད་རེད། ཡ། ད་དེ་འདྲ་ཡིན་དུས་གང་ལ་ད་ད་ལྟ་ང་རང་ཚོ་དེ་ནས་ད་འདི་གི་དེ་ནས་གཞུང་འདི་གི་དེ་ནས་ད་མཛད་པ་པོ་སུ་ཡིན་པ་དང་། དེ་ནས་ད་རྩིས་འགོ་ཡན་ལག་ལྔ་དེ་དེ་ནས་ད་གི་ཆུ་ཚོད་1་དང་ཕྱེད་ཀ་རིང་། ད་ཆུ་ཚོད་ཕྱེད་ཀ་མཎྜལ་འདྲ་བོ་དང་འདི་ཆོས་ཀྱི་གང་ཟེར་ཟེར་ན་མཎྜལ་གྱི་རྒྱས་འདི་ད་ཡ་གི་ནི་བཤད་པ་འདྲ་བོ་དང་དེ་འདྲ་གི་བྱས་ནས་རྫོགས་སོང་། ད་ཆུ་ཚོད་1་རིང་ལ་དེ་ཁོང་རྣམ་པའི་རྣམ་ཐར་ཞུས་ཡིན། ད་སང་ཉིན་ནི་ངས་འདི་ལབ་དགོས་མ་རེད། ད་སང་ཉིན་ནི་གཞུང་ཁོ་རང་ན་རེ་བཤད་འགྲོ་རེད་མ་གཏོགས། ད་བདུད་འཇོམས་གླིང་པའི་རྣམ་ཐར་བཤད་མཁན་འདྲ་བོ་འདྲ་མི་འདྲ་མང་པོ་བྱས་ན་ང་ཚོ་དུས་ཚོད་འགོར་འགྲོ་རེད། ད་དེ་གི་གོ་ཆོད་པ་བྱས། དེ་ནས་ཡང་ཁྱེད་ཚོ་ཞེ་པོ་ཞེ་པོ་ཧ་གོ་གི་མེད་ན་ཡང་དེ་ལ་ཡང་ཉན་རྒྱུར་ལྟ་རྒྱུ་འདྲ་བོ་བྱས་ན་འགྲིག་གི་རེད། དེ་མིན་ན་ཡང་དེ་ད་རུང་དོན་གཉེར་ཅན་གྱི་གང་ཟག་དེ་འདྲ་ཡོད་ན་ནི་སྐྱབས་རྗེ་རིན་པོ་ཆེའི་རྣམ་ཐར་ཚོ་ལ་ལྟ་ནས་དེ་ནས་དེ་གི་དེ་ནས་འགྲིག་འགྲོ་རེད་ཟེར་ལབ་རྒྱུ་དེ་འདྲ་ཡིན། དེ་དེ་འདུག་གང་ལ། ཨོ་ཡ། ཨོ་དེ་རེད། དེ་དེ་འདུག་ད་ཐམས་ཅད་ལ་ཐུགས་དེ་འདྲ་བཞག་ནས། ད་ད་ལྟ་འདི་རུ་ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོ་ཁྲིད་རིམ་ཐར་ལམ་སྣང་སྒྲོན་ཟེར་མཁན་དེ། ད་དེ་གི་དེ་ནས་ད་འདི་རུ་རྒྱ་གར་གྱི་སྐད་ཅིག་སུམ་ཕབ་ཅིག་བྱས་ཤག་ལཉྫ་ཅིག་ཕབ། དེ་ནས་ང་རང་ཚོ་འདི་གི་དེ་ནས་སཾ་སྐྲྀ་ཏ་ཅིག་ཕབ། ད་གསུམ་བྱས་བཞག་འདུག་ལཉྫ་ནི་ཅ་འདོན་ཤེས་ས་མི་འདུག་ད་འདི་གང་ཟེར་ཟེར་ན། འདི་སཾ་སྐྲྀ་ཏ་ཕབ་སྐྱོར་ཚོ་ཅིག་འདོན་ན་ཡང་ཚིག་རེ་རེ་ཞེ་པོ་ཅིག་བརྡ་འཕྲོད་གི་མི་འདྲ། ད་ང་རང་དྲང་པོ་སྐད་ཆ་བཤད་ན་དེ་མི་འཕྲོད། དེ་ཡིན་དུས་གང་ལ་བྱེད་ཡོད་མེད་ཡིན་ན་ཡང་འཕྲོད་འཕྲོད་བྱས་བཤད་ན་ཅིག་ཧ་ལམ་འཕྲོད་འཕྲོད་འགྲོ་ས་རེད། དེ་འདི་དང་མ་ཅིག་ལབ་ཤོག་ད་འདི་རུ་དེ་མཁས་པ་མང་པོ་དེ་ནི་མཁན་པོ་དེ་ཚོ་དང་སློབ་དཔོན་ཚོ་དང་སཾ་སྐྲྀ་མཁས་པ་དེ་འདྲ་ཡོད་ཀྱི་རེད། དེ་ད་དེ་རེ་རེ་བ་སྦྱར་ཐུབ་ཀྱི་རེད། དེ་ཡིན་དུས་གང་ལ་ད་ངས་འདི་ནས་མར་ཅིག་སྦྱར་གི་ཡིན། དེ་སྦྱར་གི་ཡོད། དེ་སྦྱར་ཀྱོག་དེ་ཏག་ཏག་ཅིག་འགྲིག་དགོས་མིན་ན་གང་ཤེས། ཡ། ད་འདི་རུ་ཟབ་གསང་མཁའ་འགྲོ་སྙིང་ཐིག་ཟེར་མཁན་དེ། གམ་བྷི་ར་གུ་ཧ്ྱ་ཌཱ་ཀི་ནི་ཙི་ཏཱ་ཟེར་མཁན་དེ་རེད་འདུག་ད་འདི་གང་གསུངས་རེད་ཟེར་ན། གམ་བྷི་ར་ཟེར་བ་ནི་ནེ་པཱལ་སྐད་རང་གམ་བྷི་ར་ཟེར་ན་ཟབ་མོ་ཟེར་བའི་དོན་དག་རེད་པ། གུ་ཧྱ་ཟེར་ན་ནི་དེ་སྤྱིར་བཏང་གི་དེ་ནི་གུ་ཧྱ་གརྦྷ་ཟེར་དུས་གང་གསང་བ་སྙིང་པོ་ཟེར་རེད། དེ་ཡིན་དུས་གང་ལ་གསང་བ་ཟེར་རེད། ཌཱ་ཀི་ནི་ཟེར་ན་ནི་མཁའ་འགྲོ་ཟེར་རེད། ཙི་ཏཱ་ཟེར་ན་ནི་སྙིང་རེད། ད་འདི་དེ་ཙིག་ཏུ་ཧག་འདི་ཚིག་གཉིས་འདི་ཙིག་ཏུ་ཧག་མ། ཀཎྜ་རི་ས་རི་ས་མན་ཏ་ཀ་ཟེར་མཁན་འདི་ས་ཡ་ཟེར་མཁན་དེ་དེ་ཚིག་འདི་ཏོག་ཙམ་ཅིག་ང་རང་ཚོ་སཾ་སྐྲྀ་ཏ་གི་འདི་དེ་ཡང་སྒྲ་དེ་མང་པོ་ཅིག་ཡོད་དུས་གང་ལ་ད་དེ་གི་མ་གཞན་དངོས་གནས་ཁོ་རང་བྱས་ན་འདི་གི་དེ་འདི་ཡག་པོ་ཅིག་ཇུ་ཧ་གོ་གི་མི་འདུག་དེ་ཅིག་ཞེ་པོ་ཅིག་སྦྱར་ཤེས་ཀྱི་མ། ད་གང་ཡིན་ན་མིན་ན་ཡ་ཅིག་སྦྱོར་བྱས་ད་ཅིག་འགྲིག་མི་འགྲོ་ས་དེ་མ་གཏོགས་མི་འདུག་གང་ཟེར་དེ་གང་ལ་ཀཎྜ་རི་ས་ཟེར་ན་སྙིང་ཐིག་གང་ཟེར་ཐིགས་པའི་ཟེར་མཁན་ཡིན་ས་རེད། མན་ཏ་ཀ་ས་ཡ་ཟེར་ན་སྔོན་འགྲོའི་ཁྲིད་ཟེར་མིན་འགྲོ། ད་ཕལ་ཆེར་དེ་འདྲ་ཅིག་ཡིན་དགོས་ས་འདྲ་ཅིག་འདུག་དེ་ཚིག་དེ་ད་ཡིན་ན་འདིར་སཾ་སྐྲྀ་ཏ་མང་པོ་ཤེས་མཁན་ཡོད་འགྲོ། དེ་ཡིན་དུས་གང་ལ་དེ་ནས་དེའི་རྗེས་ཏི་གོ་ལམ་ནི་ཟེར། ཡ། ད་དེ་ཡིན་དུས་ཐར་ལམ་ཟེར། ད་པ་ཐ་ཟེར་དུས་གང་ལ་ཐར་བ་རེད། དེ་ནས་པ་ཐ་ཟེར། ད་པྲ་ཏི་དི་པ་ཟེར་ན་ནི་སྣང་སྒྲོན་ཟེར། པྲ་ཏི་ཟེར་ན་ནི་སྣང་བ་བྱས། དི་པ་ཟེར་ན་ནི་སྒྲོན་མེ་བྱས། དེ་སྣང་སྒྲོན། ན་མ་བི་ཧ་ར་ས་བི་ཧ་ར་ཟེར་དུས་གང་ལ་ཞེས་བྱ་བ་བཞུགས་སོ་ཟེར། ད་དེ་ང་རང་ཡོངས་གྲགས་འདྲ་བོ་ཅིག་རེད། དེ་ཕལ་ཆེར་ད་དེ་འདྲ་བྱས་བཤད་ན་འདི་སྐབས་ཐོག་སྐབས་ཐོག་ཚིག་རེ་རེ་གི་དོན་དག་ང་ཅིག་སྒྲ་ཟིན་གྱི་འཇུག་བཏང་མ་མྱོང་། སྔོན་མ་ང་ཚོ་རྫོགས་ཆེན་ལ་ཡོད་དུས་གང་ལ་དེ་རྫོགས་ཆེན་དཔེ་མི་གི་དེ་རིག་གནས་འཛོམས་པོ་ཡོད་དུས་གང་སྙན་ངག་མངོན་བརྗོད་རྩིས་སྨན་སྒྲ་མཚམས་སྦྱོར་ལྔ་པ་དང་ཆ་ཚང་ཡོད་རེད། ད་ང་རང་ཚོ་དེ་དུས་གང་ལ་ཅིག་ལེ་ལོ་ཟེར་དགོས་རེད་པ། ད་ལེ་ལོ་ཟེར་ནས་ཉལ་ད་མ་བསྡད་དེ་ཅིག་དེ་དུས་གང་ལ་དེ་སྒྲ་སྦྱང་རྒྱུ་འདྲ་ཅིག་མ་བྱུང་། སྦྱངས་ན་དེ་དུས་ཨ་ཁུ་མདོ་སྡེ་གི་དཔེ་མི་གི་སྒྲ་མཚམས་སྦྱོར་ལྔ་པ་ཁྲིད་ནས་གང་ཡང་མིན་ཅི་ཤེས་རེད། ཅིག་ཅིག་དེ་འདྲ་བྱས་ནས་བྱེའུ་བྱེའུ་སྦྱང་རྒྱུ་མ་བྱུང་སོང་མ་གཏོགས་གཞན་སྦྱང་རྒྱུ་དེ་གོ་སྐབས་ད་བྱུང་སྟེ་དེ་འདྲ་མ་བྱུང་། ད་དེ་ཡིན་དུས་གང་ལ་ཡ་ད་གང་ཡིན་ན་མིན་དེ་འདྲ་ཅིག་རེད། ད་བོད་སྐད་ཐོག་ལ་བསྐྱལ་ན་ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་སྣང་སྒྲོན་ཞེས་བྱ་བ་བཞུགས་སོ་ཟེར། ད་ཟབ་གསང་ཟེར་ན་གང་ཟེར་རེད་ཟེར་ན་ལབ་ན། ཟབ་གསང་ཟེར་ན་ཟབ་པ་གང་ལ་ཟབ་པ་རེད་ཟེར་ན། ད་སྤྱིར་བཏང་ང་རང་ཚོ་དབུ་མ་ཚོ་ནང་དང་ཤེར་ཕྱིན་ནང་ལ་ཟབ་པ་བརྒྱད་ཟེར་མཁན་ཅིག་ཡོད་རེད། ད་དེ་ཡང་ཟབ་པ་ལོས་ཡིན། དབུ་མའི་གི་ལྟ་བ་ཐམས་ཅད་ཟབ་པ་རེད། ཟབ་མོ་སྟོང་པ་ཉིད་ཡིན་ཏེ། ཡོན་ཏན་གཞན་རྣམས་རྒྱ་ཆེའོ་ཟེར། ཟབ་དང་རྒྱ་ཆེ་བ་ཟེར། ཟབ་མོ་སྟོང་པ་ཉིད་དང་ས་དང་ལམ་གྱི་རྣམ་གཞག་ཏུ་རྒྱ་ཆེ་བ་ཟེར། ད་དེ་ཡང་ཟབ་པ་རེད། ད་འདི་ཟབ་པ་ཟེར་མཁན་དེ་གང་རེད་ཟེར་ན་གསང་སྔགས་ཀྱི་ཆོས་རེད། དེ་གི་ཟབ་པ་རེད། གསང་སྔགས་ཀྱི་ཆོས་ནང་ལ་ནང་རྒྱུད་སྡེ་གསུམ་གྱི་ཆོས་རེད། དེ་དེ་བས་ཀྱང་ཟབ་པ་རེད། ནང་རྒྱུད་བསྐྱེད་པ་མ་ཧཱ་ཡོ་ག། ཨོ་ཡ། དེ་ནས་ལུང་ཨ་ནུ་ཡོ་ག། ཨོ་དེ་ནས་རྫོགས་པ་ཨ་ཏི་ཡོ་ག་ཟེར་མཁན་ད་ཐམས་ཅད་དེ་དེ་ནས་ན་ཟབ་པ་ནང་ནས་ཟབ་པ་དེ་ནང་རྒྱུད་སྡེ་གསུམ་དེ་ཟབ་པ་ནང་ནས་ཟབ་པ་རེད། དེའི་ནང་ནས་ཡང་ནང་རྒྱུད་ནང་ལ་ཨ་ཏི་རྫོགས་པ་ཆེན་པོའི་ནང་ལ་ཨོ་ཡ་ཕྱི་སྐོར་དང་ནང་སྐོར་དང་གསང་སྐོར་ཟེར་མཁན་ད་མང་པོ་ཅིག་ཡོད་རེད། དེ་ཡིན་དུས་གང་ལ་ཨོ་ཡ་དེ་ནས་གང་ལ་མན་ངག་གི་སྡེ་དང་ཀློང་གི་སྡེ་དང་དེ་ནས་ག་རེ་བ་སེམས་ཀྱི་སྡེ་ཟེར་ཡོང་དུས་གང་ལ་ད་འདི་མན་ངག་སྡེ་གི་ཆོས་ཡིན་དུས་ཟབ་པོ་ནང་ནས་ཡང་ཟབ་པོ། ཨོ་ཡ་དེ་འདི་ཟབ་པ་ཟེར་ལབ་རེད། ཟབ་པ། གསང་བ་ཟེར་དུས་གང་གསང་བ་ཟེར་དུས་གང་ལ་དེ་ནི་ད་ང་རང་ཚོ་གི་ཡིན་ན་གསང་བ་སྙིང་པོ་ཟེར་མཁན་དེ་རང་བཞིན་གྱི་གསང་བ་དེ་ཁོ་ན་ཉིད་ཀྱི་གསང་བ། ཨོ་སྦས་པའི་གསང་བ་དང་གབ་པའི་གསང་བ་ཟེར་གསང་བ་བཞི་ཟེར་མཁན་ཅིག་ཡོད་པ་ང་རང་ཚོ་སྒྱུ་འཕྲུལ་གསང་བ་སྙིང་པོ་ནང་ལ། ཨོ་ཡ་ད་དེ་ཟེར་མཁན་ནང་བཞིན་གསང་སྔགས་གསང་བ་གསང་ཞེས་བྱ་བ་ནི་གསང་སྔགས་སྐྱོན་ཅན་མ་ཡིན་ཏེ་སྣོད་དུ་མ་རུང་རྣམས་ལ་གསང་ཟེར། ད་འདི་གསང་དགོས་རྒྱུ་མཚན་གོ་དེ། དཔེ་མི་གི་ཟབ་ཆེ་དྲགས་ནས་སྣོད་མིན་རྣམས་ལ་བཤད་ན་མགོ་གས་འགྲོ་བ་དང་དམ་ཉམས་ཟ་བ་དང་ཆོས་ལ་མ་དང་ཆོས་ལ་དེ་ནས་བཀར་བར་དབང་ཟ་བ་དང་ད་དེ་འདྲའི་གི་དེ་ནས་སྐྱོན་མང་པོ་ཅིག་ལྡན་ཡོང་དུས་གང་ལ་དེ་གསང་བ་ཟེར་ནས་ཞུ་དགོས་རྒྱུ་དེ་དེ་འདྲ་ཅིག་ཡིན་ས་རེད། དེ་ཡིན་དུས་གང་ལ་ད་གསང་བ་དེ་ཡང་ཁ་ཤས་མྱུར་པོ་ལ་ཡང་གོ་རེད། གསང་བ་ཟེར་མཁན་དེ་མྱུར་པོ། གསང་སྔགས་ཟེར་མཁན་དེ་དཔེ་མི་གི་མྱུར་པོ་ཡིན་པའི་གི་དོན་དགོས་ན་གསང་བ་ཟེར། ད་གསང་བ་དེ་ལ་གོ་དོན་མང་པོ་ཞིག་འདུག་ཨོ་ཡ་དེ་ཡིན་དུས་གང་ལ་ད་དེ་ཚོ་ཐམས་ཅད་ཡག་པོ་ཞིག་བཤད་ན་ཁྱེད་རང་རྣམ་པ་ཐམས་ཅད་གསང་བ་སྙིང་པོ་འདྲ་བོ་དང་། དེ་ཚོ་གཟིགས་དགོས་རྒྱུ་ཅིག་རེད། ད་དཔེ་ཆ་ཤེས་མཁན་ཚོ་ཟེར་ཡིན་དེ། དེ་ཡིན་ད་ང་རང་ཚོ་མི་སྤྱི་བཏང་གི་ཡིན་ན་ཨོ་ད་འདི་ཟབ་གསང་ཟེར་མཁན་འདི་རྫོགས་པ་ཆེན་པོའི་ཆོས་རེད་འདུག་ཨ་བསམ་པའི་གོ་བསྡད་ན། དེ་ད་གནད་འགག་ཏུ་དྲིལ་བསྡད་འདུག་དེ་གཞན་དུ་གང་ལྟར་རྒྱ་ཆེ་བོ་ཞིག་ཟབ་གསང་། མཁའ་འགྲོ་སྙིང་ཐིག་ཟེར་ན་མཁའ་འགྲོ་ཟེར་དུས་གང་བླ་མ་ཡི་དམ་མཁའ་འགྲོ་ཟེར་མཁའ་འགྲོ་གསུམ་ཡོད་རེད། དེ་ཡིན་དུས་གང་འདི་མཁའ་འགྲོ་ཟེར་མཁན་འདི་གང་རེད། མཁའ་འགྲོ་རེད་ཟེར་ཕན་ཆོད་སྐྱབས་རྗེ་བདུད་འཇོམས་གླིང་པ་ལ་ཁྲག་འཐུང་བདུད་འཇོམས་གླིང་པ་ལ་ཨོ་ཡ་གཏེར་ཆོས་རྣམ་པ་བཞི་ཡོད་རེད། ཆོས་ཉིད་ནམ་མཁའི་མཛོད་ཟེར། ཨོ་ཡ་དེ་ནས་དག་སྣང་ཡེ་ཤེས་དྲ་བ་ཟེར། ཨོ་ཡ་དེ་ཡིན་དུས་ཟབ་མོ་དེ་ནི་དགོངས་པ་ཀློང་རྡོལ་ཟེར་མཁན། ཨོ་ཡ་དེ་ནས་མཁའ་འགྲོ་སྙིང་ཐིག་ཟེར་མཁན་བཞི་ཡོད་པ་ནང་ནས་དེའི་བཞིའི་ནང་ནས་ཨོ་ཡ་འདི་མཁའ་འགྲོ་སྙིང་ཐིག་ཡིན་གསུངས་རེད། མཁའ་འགྲོ་སྙིང་ཐིག་མཁའ་འགྲོ་ཟེར་མཁན་ཅི་རེད། ང་ཚོ་མི་ཚེ་མཁའ་འགྲོ་ཟེར་བུ་མོ་ཅིག་ཡིན་སྣང་བཤད་ནས། དཔེར་ན་འདི་གང་ཟེར། ཚིག་བདུན་གསོལ་འདེབས་ན་འཁོར་དུ་མཁའ་འགྲོ་མང་པོས་བསྐོར་བ་ཁྱེད་ཀྱིས་ཇི་ཚོད། གུ་རུ་རིན་པོ་ཆེ་གཡས་གཡོན་ལ་བུ་མོ་མང་པོ་ཞིག་བསྐོར་བསྡད་ས་རེད་དེ་བསམ་ལ། དེ་འདྲ་ཞིག་བསམ་ནས་མཁའ་འགྲོ་ཟེར་མཁན་དེ་བུ་མོ་འདྲ་བོ་ཅིག་ཡིན་ཟེར། དེ་ཡ་ཅིག་ཅི་འདྲ་ཡིན་ས་རང་མ་རེད། མཁའ་འགྲོ་ཟེར་མཁན་དེ་ད་ང་རང་ཚོ་གི་སྤྱིར་བཏང་གི་སང་ཉིན་སྐྱབས་འགྲོ་སྐབས་སུ་གླེང་བ་རེད། བླ་མ་ཡི་དམ་མཁའ་འགྲོ་ཟེར་མཁན་དེ་དཀོན་མཆོག་ཀུན་འདུས་ཟེར། ད་གསང་སྔགས་ཀྱི་ནང་ནས་སྐྱབས་འགྲོ་གཙོ་བོ་དེ་རྩ་བ་གསུམ་དེ་རེད། བླ་མ་ཡི་དམ་མཁའ་འགྲོ་ཟེར། བླ་མ་ཟེར་མཁན་དེ་བླ་མ་རང་བྱས། ཨོ་ཡི་དམ་ཟེར་མཁན་དེ་སངས་རྒྱས་བྱས། ཨོ་ཡ་མཁའ་འགྲོ་ཟེར་མཁན་དེ་དེ་ནས་ཀར་པར་དགེ་འདུན་དེ་དང་དེ་ནས་བླ་མ་ཟེར་མཁན་དེ་སངས་རྒྱས་བྱས། ཡི་དམ་ཟེར་མཁན་དེ་སངས་རྒྱས་བྱས། མཁའ་འགྲོ་ཟེར་མཁན་དེ་འདི་བྱས། གང་ཟེར་ཟེར་ན། ཨོ་ཡ་ང་རང་ཚོ་དགེ་འདུན་བྱས། ཨོ་ཡ་དེ་ནས་བླ་མ་ཡི་དམ་མཁའ་འགྲོ། ཨོ་ད་དེ་ད་འདི་སྐུ་གསུམ་སྐུ་གསུམ་ཀུན་འདུས། ད་བླ་མ་དེ་ཆོས་ཡིན་ཟེར། ཏག་ཏག་ཆོས་གསུང་མཁན་གྱི་བླ་མ་བྱས། ད་དེ་ང་ད་ཡང་ཞེ་པོ་དྲན་གྱི་མེད་རེད་མ་གཏོགས་ཞེས་ད་ལྟ་ཡོན་ཏན་མཛོད་ཚོའི་ནང་དེ་འདྲ་གསུངས་བཞག་རེད། དེ་ཡིན་དུས་བླ་མ་ཡི་དམ་མཁའ་འགྲོ་ཟེར་མཁན་དེ་གསང་སྔགས་རྡོ་རྗེ་ཐེག་པའི་གནས་སྐབས་སུ་སྐྱབས་འགྲོ་གི་དེ་བླ་མ་ཡི་དམ་མཁའ་འགྲོ་གསུམ་དེ་རེད། དེ་དོན་གྱི་དཀོན་མཆོག་གསུམ་དེ་གི་རང་བཞིན་རེད། དེ་ཡིན་དུས་གང་ལ་མཁའ་འགྲོ་ཟེར་མཁན་དང་ཆོས་སྐྱོང་ཟེར་མཁན་དེ་དགེ་འདུན་ནང་ལ་འདུ་མཁན་ཅིག་རེད། ད་ད་རུང་ཡང་འདི་མཁའ་འགྲོ་ཟེར་མཁན་དེ་ད་རུང་དེ་ལས་གཏིང་ཟབ་པ་ཞིག་བཤད་པ་ཡིན་ན། མཁའ་འགྲོ་ཟེར་མཁན་དེ་བུད་མེད་ལ་གོ་རྒྱུ་རེད་མི་འདུག་ཨོ་ཡ་དེ་ནི་མཁའ་འགྲོ་ཟེར། མཁའ་ཟེར་ན་ནམ་མཁའ་རེད། འགྲོ་ཟེར་ན་ནམ་མཁའ་ལ་འགྲོ་རྒྱུ་དེ་ལ་མཁའ་འགྲོ་ཟེར་བ། དེ་ཡིན་དུས་སྔོན་དེ་ནི་ང་རང་ཚོ་གི་དེ་ནི་ད་ལྟ་ཅི་ཟེར་བ་རེད། ཟ་ཧོར་ཨོ་རྒྱན་གྱི་ཡུལ་ཚོ་དེ་བུད་མེད་ཐམས་ཅད་ནམ་མཁའ་ལ་འཕུར་འགྲོ་བ་དེ་མཁའ་འགྲོ་ཟེར། ད་དེ་དེ་འདྲ་གི་ཟེར་རྒྱུ་གི་སྐད་ཆ་ཅིག་ཡང་ཡོད་རེད། ད་སྤྱིར་མཁའ་འགྲོ་ཟེར་མཁན་དེ་ག་འདྲ་ཞིག་ཟེར་བ་ཅོ། ང་རང་ཚོ་གི་དུང་དཀར་མཁྱེན་བརྩེ་རིན་པོ་ཆེ་གི་ད་ལྟ་ཚིག་བདུན་གསོལ་འདེབས་ཀྱི་འགྲེལ་བ་ནང་ལ་དེ་དཔེ་བྱིན་རླབས་ཆེ་བོ་ཞིག་གསུངས་འདུག་ང་ཚོ་དེ་མཁའ་འགྲོ་ཟེར་མཁན་དེ་ཅིག་ཅི་ལྟར་ནམ་མཁའ་ལ་འཕུར་མཁན་ཅིག་དང་བླ་མ་ཡི་དམ་གྱི་མཁའ་འགྲོ་དེ་ཡིན་བསམ་སྟེ་སྡོད་དེ། དེ་ཡང་གོ་བ་གཉེར་རིང་པོ་གཏིང་ཟབ་པོ་ཅིག་ང་ཚོ་སླེབས་མེད་ས་རེད། ད་ད་ལྟ་དུང་དཀར་མཁྱེན་བརྩེ་རིན་པོ་ཆེ་གིས་ད་ལྟ་འདི་ཚིག་བདུན་གསོལ་འདེབས་ཀྱི་ཚིག་འགྲེལ་དེ་ནང་ལ་ཅིག་ལྟ་དུས་སྒང་ལ་མཁའ་འགྲོ་ཟེར་མཁན་དེ་མཁའ་ཟེར་མཁན་དེ་ནམ་མཁའ་རེད། ཡང་འགྲོ་ཟེར་དུས་ནམ་མཁའ་ལ་འགྲོ་མཁན་དེ་ལ་དཔེར་ན། ང་རང་ཚོ་གི་མངོན་བརྗོད་ཟེར་ན་མཁའ་འགྲོ་ཟེར་ན་བྱ་ལ་གོ་བ་རེད། ནམ་མཁའི་གི་བྱ་ལ་གོ་བ་རེད། ད་དེའི་རྟོགས་པ་མངོན་དུ་ཐོབ་མཁན་དེ་ལ་མཁའ་འགྲོ་ཟེར་མཁན་དེ། དེ་ནི་ང་རང་ཚོ་གི་ཡེ་ཤེས་མཚོ་རྒྱལ་འགྲོ་བ་མན་དཱ་ར་བ་དེ་ལ་མཁའ་འགྲོ་ཟེར་རེད། ད་རུང་དེ་ནས་ཕར་ཟབ་པ་ཅིག་བཤད་ནས་དུང་དཀར་མཁྱེན་བརྩེ་རིན་པོ་ཆེ་གི་གསུང་གསུང་ནང་བཞིན་བྱེད་མཁན་ཡིན་ན། དེ་དངོས་གནས་གོ་རྒྱུ་ཆེན་པོ་ཞེ་པོ་འདུག་མཁའ་ཟེར་ན་ཆོས་ཀྱི་དབྱིངས་རེད་ཟེར། འགྲོ་ཟེར་ན་རྟོགས་པའི་དོན་རེད་ཟེར། ཆོས་ཀྱི་དབྱིངས་ཀྱི་རང་བཞིན་གྱི་རྟོགས་པ་དེ་ལ་མཁའ་འགྲོ་ཟེར། ད་དེ་དཔེ་མི་གི་བྱིན་རླབས་ཆེ་བོ་ཞིག་འདུག་དངོས་གནས་ཀྱི་ཅིག་བླ་མ་གཞན་དག་གིས་མ་ཤེས་ད་གསུང་དང་གསུང་ཡོད་ཀྱི་རེད། ད་དུ་ང་རང་ཚོ་གི་འདི་ང་ད་ལྟ་གདུང་འདི་ང་རང་ཚོ་མི་ཕམ་རིན་པོ་ཆེ་གི་ཚིག་བདུན་གསོལ་འདེབས་ཀྱི་རྣམ་བཤད་པད་མ་དཀར་པོ་ཟེར་མཁན་ཅིག་ཡོད་རེད། ད་དེ་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་ཁྲིད་ཁོ་རང་ཐོབ་སོང་། ངས་ཕར་ཚར་གཅིག་གཉིས་བཤད་ཡིན་དེ་ཅིག་དྲན་པ་ཞེ་པོ་མི་འདུག་ང་དེ་ཡིན་དེ་མི་འདུག་དེ་མཁའ་འགྲོ་དེ་དེ་འདྲ་འབྲེལ་ཡོད་ས་མེད་བསམ་མཁན་འདྲ་བོ། འདི་ཐུན་མོང་མ་ཡིན་པའི་དུང་དཀར་མཁྱེན་བརྩེ་རིན་པོ་ཆེ་ཁོང་རང་གི་ཅིག་དགོངས་པ་ནས་ཤར་ཀྱོག་ཅིག་མིན་ན་བསམ་བསམ་འདྲ་ཅིག་འདུག་ད་ཡིན་ན་ཡང་ཡང་བསྐྱར་ཅིག་ལྟོས་དང་། ཁྱེད་རྣམ་པ་ཐམས་ཅད་དེ་ནས་ད་ལྟ་སྔར་ཚིག་བདུན་གསོལ་འདེབས་ཀྱི་རྣམ་བཤད་པད་མ་དཀར་པོ་ཟེར་མཁན་མང་པོ་ནི་མ་རེད། ལྡེབ་མ་54རང་ཡོད། ཡང་བསྐྱར་ཅིག་ཀློག་ནས་ལྟ་གི་ཡིན་ན་ད་དེ་ནང་ལ་ཕལ་ཆེར་ཡོད་ཀྱི་རེད། གཅིག་བྱས་ན་དེ་གི་གསུང་ཀྱོག་ཡིན་འགྲོ། དེ་མི་ཕམ་རིན་པོ་ཆེ་གསུངས་ན་ནི་དེ་རྐྱང་ལ་དེ་ནི་དཀར་པོ་ཡག་ག་མ་གཏོགས་སྡུག་ག་གང་ཡོད། ཁོང་རང་གི་རྩ་བའི་བླ་མ་དེ་གི་ཆོས་བརྒྱུད་འཛིན་མཁན་ཅིག་ཡིན་གྱི་དུས། ད་དེ་མ་ཡིན་ན་དུང་དཀར་མཁྱེན་བརྩེ་རིན་པོ་ཆེ་ཁོང་རང་གི་མི་སྔོན་ཆད་དགོངས་པའི་ཀློང་དུ་དཔེ་ཤར་ཀྱོག་དཔེ་བྱིན་རླབས་ཆེན་པོ་ཅིག་ལ། མཁའ་འགྲོ་ཟེར་མཁན། མཁའ་ཟེར་མཁན་དེ་ཆོས་སྐུ་ལ་གོ། འགྲོ་ཟེར་བའི་གི་དོན་རྟོགས་པ་ལ་གོ། དེ་ནི་ཆོས་ཀྱི་དབྱིངས་རྟོགས་པ་དེ་ལ་མཁའ་འགྲོ་ཟེར་གི་རེད་ཟེར། བུ་མོ་ཅིག་མ་རེད་གསུངས་འདུག་འོ་ད་དེ་དངོས་གནས་རེད། དེ་ཡིན་དུས་གང་ལ་ད་ཟབ་གསང་མཁའ་འགྲོའི་སྙིང་ཐིག་ཟེར་དུས་གང་ལ་ད་དཔེ་བྱིན་རླབས་ཐམས་ཅད་ཀྱི་རྩ་བ་འདྲ་བོ། བསྡུས་དོན་འདྲ་བོ། སྙིང་ཁུ་འདྲ་བོ་ཅིག་ལ་སྙིང་ཐིག་ཟེར་ལབ་རེད། སྙིང་ཟེར་མཁན་ད་ང་རང་ཚོ་གི་གཙོ་བོ་ལུས་ཀྱི་ནང་དོན་སྙིང་སྙིང་རེད་བ། སྙིང་དེ་མེད་ཕན་ཆད་དེ་མི་དེ་མེད་རེད། ཁྱོད་སྙིང་མེད་རེད་འདུག་ཀླད་སྟོང་རེད་འདུག་ཟེར་དུས་གང་ལ་སྙིང་ཟེར་མཁན་དེ་ད་ཡོད་ན་མེད་ན་དོན་སྙིང་རེད་བ། འོ་ཡ་ད་དེའི་གི་སྙིང་གི་ནང་གི་ཐིགས་པ་ཟེར་དུས་གང་ལ་ད་གདམས་ངག་ཐམས་ཅད་ཀྱི་ཡང་ཞུན་མར་ཁུ་འདྲ་བོ་ཅིག་ཡིན་པའི་དོན་དག་དེ་ལ་སྙིང་ཐིག་ཟེར་ལབ་རེད། ད་སྔོན་འགྲོའི་ཁྲིད་རིམ་ཟེར་ན། སྔོན་འགྲོ་ཟེར་ན་གང་ཟེར་ཟེར་ན། ད་རྫོགས་པ་ཆེན་པོ། འོ་ཡ་དེ་ནས་ཀིར་པར་ང་རང་ཚོ་གི་དེ་ནས་ཀ་དག་ཁྲེགས་ཆོད་ལྷུན་གྲུབ་ཐོད་རྒལ། འོ་ཡ་དེ་ལྟ་བུའི་གི་ཟབ་མོ་ཐམས་ཅད་ཀྱི་སྔོན་དུ་འགྲོ་རྒྱུ་དེ། དེ་ནས་དཔེར་ན་ཁང་པའི་གི་རྨང་འདྲ་བོ་ཅིག་འོ་རྨང་གཞི་འདྲ་བོ་ཅིག་དེ་ནས་དེ་ལ་སྔོན་འགྲོ་ཟེར་དགོས་ཡོད་རེད། དེ་ཡིན་དུས་གང་ལ་དེའི་གི་དངོས་གཞི་གི་ཁྲིད་ཀྱི་སྔོན་ལ་འགྲོ་དགོས་རེད་མ་གཏོགས་ཀྱི། ཁང་པ་ཐོག་ས་50ཐམ་པ་ཡོད་ན་རྨང་ཡག་པོ་མེད་ན་འགྱེལ་འགྲོ་གི་རེད་བ། དེ་ཡིན་དུས་གང་ལ་ཡིན་གཅིག་མིན་གཅིག་གི་སྔོན་འགྲོ། ད་དེང་སང་མི་སྐྱ་ཐམས་ཅད་སྔོན་འགྲོ་ལ་དང་ལ་མེད། དང་པོ་སྙན་ཤོས་ཁོ་རང་ནས་རྩ་རླུང་སྦྱང་གི་ཡིན། ཁྲེགས་ཆོད་སྦྱང་གི་ཡིན་ཟེར་གི་ཡིན་འདྲ་བོ་ཟེར། ཐིག་ཐིག་ཅིག་དེ་འདྲ་བྱེད་གི་ཡིན་ཟེར་གི་ཡིན་འདྲ་བོ། དང་པོ་སྙན་ཤོས་ཁོ་ནས་མདའ་རུ་དཀྲོག་གི་ཡིན། རྐང་གླིང་ཕུ་གི་ཡིན་ཟེར་གི་ཡིན་འདྲ་བོ། དེ་འདྲ་འདྲ་བོ་ཚར་ཟེར་རེད། དེང་སང་མི་ཐམས་ཅད་ནི་མགྱོགས་ཆེ་སོང་ན་ཁག་ནས་ཁག་མི་འདུག་འདི་མོ་བེལ་དང་ཀམ་པུ་ཊར་གྱི་ས་ཆར་དུས་ཚོད་སླེབས་འོང་དུས་སྐབས་ཐམས་ཅད་རྟ་རྒྱུག་རུ་བཏང་གི་ཟེར་མ་གཏོགས། ཅིག་བརྟན་པོ་དེ་རྩ་ནས་བྱེད་ཀྱི་ཡིན་ཟེར་གྱི་མི་འདུག་དེ་བརྟན་པོ་མ་བྱས་ཟེར་ག་ཡོང་གི་རེད། དེ་འོང་ཐབས་རྩ་ནས་ཡོད་མ་རེད། དཔེར་ན་དེ་ནི་ང་ཚོ་ཐབས་ལམ། རང་ལུས་ཐབས་བདུན་དང་གཞན་ལུས་ཐབས་ལམ་ལ་བྱས་ན་འདྲ། བསྐྱེད་རིམ་རྣམ་པ་བཞི་ལ་སྒོམ་གྱི་ཡིན་ན་འདྲ། དང་པོ་བཞི་དེ་སྔོན་འགྲོ་དེ་ཡག་པོ་ཅིག་འགྲོ་དགོས་རེད་མ་གཏོགས་ཀྱི། ཀུན་བཟང་བླ་མའི་ཞལ་ལུང་ནང་གང་མང་ཙམ་གསུངས་འདུག་ད་ད་ལན་དེ་གསུང་གི་རེད། དེ་འདི་སྔོན་འགྲོ་དེ་ཡག་པོ་འགྲོ་དགོས་རེད། དེ་ནང་བཞིན་ཅིག་ང་རང་ཚོ་ཁྲོས་མ་ཅིག་ཉམས་ལེན་བྱེད་ཀྱི་ཡིན་ན་ཡང་དང་པོ་སྔོན་འགྲོ་དེ་ཡག་པོ་ཞིག་ཡག་པོ་ཅིག་སྐྱོན། འོ་ཡ་སྔོན་འགྲོ་འབུམ་ལྔ་དེ་ཡག་པོ་འཁྱོལ་བ་ཅིག་བྱས། དེ་ནས་ཆོས་ཁྲིད་ཞུས། དེ་ནས་ཉམས་དེ་ནས་ཡག་པོ་རེད། དང་ཐམས་ཅད་ཀྱིས་ཅིག་མདའ་རུ་རེ་ཅིག་ཀྲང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 ་པང་པང་མང་པོ་ཅིག་དཀྲོགས་ནས། ད་ཅིག་དང་ཁ་ཤས་ཁ་ཤས་ནས་ཅིག་མདའ་རུ་དཀྲོག་སྟངས་ཚོ་ཁྱད་མཚར་པོ་དེ་རེད་འདུག་ད་དེ་ལབ་བཏང་ན་ད་འགྲིག་གི་མ་རེད། ད་ང་རང་མི་ཉམ་ཆུང་ཡིན། སང་ཉིན་ཡང་ཕར་ཚུར་འགྲོ་དུས་ཧའི་ཧའི་ཟེར་ནས་ང་ལ་ར་དལ་བྱས་འོང་། ད་དེ་འདྲ་ལབ་དུས་གང་ལ་ང་རང་ཁ་དེ་བདག་པོ་བརྒྱབ་ན་དགའ་གི་རེད་མ་གཏོགས། ད་དེ་དཔེ་ཅིག་ཅི་ཟེར་རྩེད་མོ་རྩེ་བསྡད་མཁན་འདྲ་བོ་དེ་འདྲ་མང་པོ་མཐོང་རྒྱུ། དེ་གཅིག་པུ་ང་རང་ཚོ་མདའ་རུ་དཀྲོག་མཁན་གཅིག་པུ་ལ་ཟེར་མ་ཡིན། རྔ་རྡུང་མཁན་ལ་དེ་འདྲ་འདུག་རྩོད་པ་རྒྱག་མཁན་ལ་དེ་འདྲ་འདུག་ད་དེང་སང་ཆོས་ཐམས་ཅད་གཟུགས་བརྙན་ཆགས་ནས། ང་རང་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ནང་ལ་མ་འོངས་པའི་གི་ཁོང་གི་དེ་ནས་བསྟན་པ་ཐམས་ཅད་དེ་དཔེ་ཤིང་སྡོང་གི་སྟེང་ལ་ཕན་བཏགས་པ་ནང་བཞིན་ཆགས་ས། དགེ་སློང་ཡིན་ན་ཡང་སྡོམ་པ་མེད་བསྡད་པ། འོ་ཡ་དེ་ནས་དཔེ་ཆ་ཤེས་ན་ཡང་རང་རྒྱུད་མ་དུལ་བ། ང་རང་ཚོ་གི་འདི་གསུང་མཁན་ནང་བཞིན་ཅིག་རེད། ད་ལྟ་གང་ཟག་ཟུར་ཆེན་ཤེས་རབ་གྲགས་པ་གིས་དེ་ནས་ཞལ་གདམས་80པ་ནང་གསུངས་པ་ནང་བཞིན་ཅིག་གིས་ཅིག་སྒོམ་བརྒྱབ་ན་ཅིག་སྒོམ་སྲོལ་འདྲ་བོ་ཅིག་དཔེ་ཆ་ཤེས་ན་ཡང་ཆོས་ཤེས་ན་ཡང་ནེ་ཙོའི་མ་ཎི་འདྲ་བོ། ད་དེ་འདྲ་དེ་འདྲ་འདྲ་ཅིག་ཁ་ཚང་ཆགས་བསྡད་དུས་གང་ལ་རྒྱུ་མཚན་ཁོ་དེ་སྔོན་འགྲོ་ཡག་པོ་མིན་པའི་རྒྱུ་མཚན་རེད། དེ་ཡིན་དུས་གང་ལ་ད་ཟབ་གསང་མཁའ་འགྲོའི་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་གསུངས་ལ། ད་སྔོན་འགྲོ་ཟེར་མཁན་དེ་རྫོགས་ཆེན་གྱི་ད་རྫོགས་པ་ཆེན་པོ་གི་དེ་ནས་ཁྲིད་ཀྱི་སྔོན་དུ་འགྲོ་རྒྱུ་དེ་ལ་སྔོན་འགྲོ་ཟེར། ད་འདི་ཁྲིད་ཀྱི་རིམ་པ་ཟེར་ཏེ་ཁྲིད་རིམ་ཟེར་ཏེ་རིམ་ཟེར་ཏེ་གཅིག་གཅིག་གཅིག་རྗེས་ཟེར་བ་རེད་བ། ད་རིམ་གང་དང་པོ་སྐྱབས་འགྲོ། དང་པོ་ང་རང་ཚོ་ཐུན་མོང་གི་བློ་ལྡོག་རྣམ་པ་བཞི་འགྲོ་བ་བྱས། དེའི་བློ་སྦྱོང་བྱས་ཚར་བའི་རྗེས་སུ་དེ་སྐྱབས་འགྲོ་འགྲོ་བ་བྱས། སྐྱབས་འགྲོ་རྗེས་སུ་སེམས་བསྐྱེད་འགྲོ་བ་བྱས། སེམས་བསྐྱེད་ཀྱི་རྗེས་སུ་རྡོ་རྗེ་སེམས་དཔའ་སྒོམ་བཟླས་འགྲོ་རྒྱུ། རྡོ་རྗེ་སེམས་དཔའི་སྒོམ་བཟླས་ལ་དེ་ནི་ཚོགས་བསགས་མཎྜལ་དེ་འགྲོ་རྒྱུ། མཎྜལ་དེ་བླ་མའི་རྣལ་འབྱོར་འགྲོ་རྒྱུ། ད་ཐུག་བྱས་ནས་དེ་ནི་རིམ་པ་ཟེར་དེ་ཟེར་རེད། སྔོན་འགྲོའི་ཁྲིད་རིམ་ཟེར་རེད། ཐར་ལམ་སྣང་སྒྲོན་ཟེར་ཏེ་དེ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་སྟོན་རྒྱུ་གི་དཔེར་ན་གློག་འདྲ་བོ། གློག་ཞུ་འདྲ་བོ། སྒྲོན་མེ་འདྲ་བོ། ལམ་ནག་པོ་ལ་སྟོན་མཁན་དེ་ལ་དེ་ནི་ལམ་སྒྲོན་ཟེར་ལབ་རེད། ད་དེ་ལམ་གྱི་སྒྲོན་མེ་ཞེས་བྱ་བ་བཞུགས་སོ། ཡ་ད་དེ་ག་ཚོད་ད་འདི་ལ་འགྲེལ་བ་བརྒྱབ་བསྡད་མཁན་ཡིན་ན་ད་དཔེ་མང་པོ་ཅིག་འགོར་འགྲོ་ས་རེད། དེ་ད་དེ་འདྲའི་འགྲེལ་བཤད་བྱས་ཤེ་ན་དགའ་ས་རེད། དེ་ཡིན་དུས་གང་ལ་དེ་བྱས། བཞུགས་སོ་ཅེས། ད་འདི་ཅེས་དེ་ནས་མཚན་སྨོས་པ་གོ་ཅེས། ད་ང་རང་ཚོ་གི་དེའི་ནང་ལ་རྣམ་བཤད་རིགས་པ་མཛོད་ནང་ལ། མིང་དུ་གདགས་པར་མ་མཛད་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་ཕྱིར་མགོན་པོ་ཐབས་མཁས་ཀྱིས། ཁྱོད་རྣམས་མིང་རྣམས་གདགས་པར་མཛད་ཟེར་གསུངས་རེད། དེ་ཡིན་དུས་སྒང་ལ་ད་འདི་ཟབ་གསང་མཁའ་འགྲོ་སྙིང་ཐིག་ཟེར་གི་མ་ལབ་ན་ཀླད་སྡུག་ཤོས་ཚོ་གི་དེ་དཔེ་ཆ་དེ་རྩ་ལ་ཤེས་གི་མ་རེད། དང་པོ་དཔེ་ཆ་རྩ་ལ་མི་ཤེས། དེ་ཡིན་གླེགས་བམ་རྩ་ལ་ཡོད་དགོས་པའང་ཡོད་རེད། འོ་ཡ། དེ་མི་ཚད་པའི་གཅིག་གི་དབང་པོ་འབྲིང་རྣམས་ལ་ཨོ་འདི་དེ་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་གྱི་དེ་ནས་ཅིག་སྔོན་འགྲོ་ཅིག་རེད་འདུག་ཨ་ཟེར། སྐྱེ་བོ་འབྲིང་གི་དེ་གི་དོན་ཅུང་ཟད་གོ་རྒྱུ་ལ་ཕན་ཡོན་ཡོད་རེད། སྐྱེ་བོ་དཔེ་མི་གི་ཡང་རབ་ཅིག་གིས་ནི་ཟབ་གསང་མཁའ་འགྲོ་སྙིང་ཐིག་སྔོན་འགྲོ་ལབ་འོང་དུས་སྒང་འདི་ཚིག་ལབ་འོང་དུས་སྒང་ལ་ཅིག་དངོས་གནས་ཀྱི་གོ་དོན་ཐམས་ཅད་བློ་ཐོག་ལ་ཁྲ་ཕ་རེ་ཤར་ཐུབ་མཁན་དེ་འདྲ་བྱུང་བ་རེད། དེ་ཡིན་དུས་སྒང་ད་དེ་ལྟ་བུའི་གི་དགོས་པ་གསུམ་ལ་བརྟེན་པའི་སྒོ་ནས་དེ་མིང་བཏགས་པ་རེད། ཡ་ད་དེ་གོ་ཚར་བྱས། དེ་ནས་ད་ཨོཾ་སྭ་སྟི་ཟེར། སྭ་སྟི་ཡིན་ན་ཅིག་ཟེར། ད་ཨོཾ་སྭ་སྟི་ཟེར་བདེ་ལེགས་སུ་གྱུར་ཅིག་ཟེར། ད་ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་མཇུག་འདིར་བཀྲལ་བ། ཐར་ལམ་སྣང་བྱེད་ལེགས་བཤད་སྒྲོན་མེ་ཞེས་བྱ་བ་བཞུགས་སོ་གསུངས། ད་འདི་རུ་གཞན་དག་ཐམས་ཅད་འགྲེལ་ཚར་སོང་། ད་འདིར་ལེགས་བཤད་ཟེར་མཁན་ཅིག་འདུག་ད་དེ་ལེགས་བཤད་ཟེར་མཁན་གོ་ཅིག་ལེགས་ཟེར་དུས་སྒང་ལ་གང་ཟེར་ན་རྗོད་བྱེད་ལ་གོ་བ་རེད། རྗོད་བྱེད། རྗོད་བྱེད་དང་བརྗོད་བྱ་གཉིས་ལེགས་པ་དེ་ལེགས་ལབ་རེད། དེ་ཡིན་དུས་སྒང་ལ། རྗོད་བྱེད་ཀྱི་ཚིག་ལེགས་པོ་སྡེབ་སྦྱོར་དང་ཡག་པོ་ཡོད་མཁན། བརྗོད་བྱ་ཡག་པོ་ཡོད་མཁན། འོ་ཡ་དེ་ཡིན་དུས་སྒང་ཐར་པ་ཐམས་ཅད་མཁྱེན་པའི་གི་ལམ་ཡང་དག་པར་བསྟན་པར་བྱེད་པའི་གི་གནས་ཡིན་དུས་སྒང་ལ་ལེགས་པ་རེད། དེ་ནས་བཤད་པ་དེ་ལ་དེ་ནས་དངོས་གནས་ཀྱི་དེ་ནས་ག་རེ་བར་བཤད་པ་དེ་ལ་ལེགས་བཤད་རེད་ཟེར་བ་རེད། བརྗོད་བྱ་དག་པ་དང་རྗོད་བྱེད་དག་པ། བརྗོད་བྱ་གི་དེ་ནས་ག་རེ་བར་དོན་དག་པ་དང་རྗོད་བྱེད་ཀྱི་ཚིག་དག་པ་གཉིས་དེ་ལ་ལེགས་པར་བཤད་པ་ཟེར་ལབ་རེད། དེ་ཡིན་དུས་སྒྲོན་མེ་ཞེས་བྱ་བ་གསུངས་པ། ད་དེའི་མཚན་དོན་གྱི་ད་ད་གི་ཧིན་གོ་རྒྱ་ཐམས་ཅད་འགྲེལ་ཚར་སོང་སྟེ། ལེགས་བཤད་ཟེར་མཁན་ཅིག་ལ་ལུས་དེ་གོ་མ་འགྲེལ་ཤེས་དེ་རེད། ད་ང་རང་ཚོ་དེའི་རྗེས་ལ་དེ་ནི་མཆོད་པར་བརྗོད་པ་རེད། ད་མཆོད་པར་བརྗོད་པ་དེ་ལ་སྤྱིར་མཆོད་པར་བརྗོད་པ་ཅིག་དང་བྱེ་བྲག་གི་མཆོད་པར་བརྗོད་པ་ཅིག་རྣམ་པ་གཉིས་སུ་འདུག་སྤྱིའི་མཆོད་པར་བརྗོད་པ་དེ་ལ་འདི་རེད་དོན་དེ། རབ་འབྱམས་སྐྱབས་གནས་རྒྱ་མཚོའི་ངོ་བོར་བཞུགས་པ་དཔལ་ལྡན་བླ་མ་མཚོ་སྐྱེས་རྡོ་རྗེ་འཆང་དང་གཉིས་སུ་མེད་པའི་གི་ཞབས་ལ་གུས་པས་ཕྱག་འཚལ་ལོ་གསུངས་རེད། ད་འདི་སྤྱིའི་ཕྱག་འཚལ་རྒྱུ་དེ་རེད། ད་དེ་རབ་འབྱམས་ཟེར་ན་ནི་ད་མཐའ་ཡས་རྒྱ་ཆེན་པོ་གི་དོན་རེད། སྐྱབས་གནས་རྒྱ་མཚོ་ཟེར་ན་ད་སྐྱབས་གནས་ནི་སྐྱབས་གནས་རེད། གཏན་གྱི་སྐྱབས་མཁན་དེ་རེད། དེ་ནི་རྒྱ་མཚོ་ཟེར་ད་སྐྱབས་གནས་མང་པོ་ཕྱོགས་བཅུ་དུས་བཞི་ཡི་སངས་རྒྱས་ཐམས་ཅད་ལ་ནི་དེ་རྒྱ་མཚོ་ཟེར་ཞེས་བརྗོད་དགོས་རེད། དེ་ལྟ་བུའི་གི་ངོ་བོར་བཞུགས་པ་དེ་ནི་དཔལ་ལྡན་བླ་མ་ཟེར། ད་ཁོང་རང་གི་རྩ་བའི་བླ་མ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་རྩ་བའི་འགྱུར་མེད་ངེས་བརྟན་དབང་པོ་གཙོ་བོར་གྱུར་པའི་གི་ད་བླ་མ་ཚོ་རེད། དེ་དེ་དཔལ་ལྡན་བླ་མ་མཚོ་སྐྱེས་རྡོ་རྗེ་འཆང་ཟེར། མཚོ་སྐྱེས་རྡོ་རྗེ་ཟེར་ན་ད་གུ་རུ་རིན་པོ་ཆེ་གི་མཚན་རེད། རྡོ་རྗེ་འཆང་ཟེར་མཁན་དེ་དེ་ནས་ད་སངས་རྒྱས་ཟེར་བ་རེད། ད་མདོར་ན་རྡོ་རྗེ་འཆང་ཟེར། རྡོ་རྗེ་ཟེར་ན་གཉིས་སུ་མེད་པའི་དོན་རེད། འཆང་ཟེར་ན་ལྡན་པའི་དོན་རེད། རྡོ་རྗེ་འཆང་། ད་ན་ནིང་གཞེས་ནིང་གི་བླ་མ་ཁ་ཤས་མཁས་པ་ཚོ་གི་དེ་འདྲ་གོ་རྒྱུ་དེ་འདྲ་འདུག་དེ་ནང་ལ་རྡོ་རྗེ་འཆང་ཟེར་ན་བཀའ་བརྒྱུད་ཀྱི་སངས་རྒྱས་རེད་ཟེར། ཀུན་ཏུ་བཟང་པོ་ཟེར་ན་རྙིང་མའི་གི་སངས་རྒྱས་རེད་ཟེར། དེ་འདྲ་དེ་འདྲ་ཞིག་གསུངས་འདུག་དེ་གི་དགོས་པ་ཁྱད་པར་ཅན་འདྲ་ཡོད་དེ་ཡོད་ཡིན་གྱི་རེད། དེ་འདི་དེ་འདྲ་རང་ཡིན་ས་མ་རེད། ཀུན་མཁྱེན་ཆེན་པོའི་གི་ཀློང་ཆེན་རབ་འབྱམས་ཀྱི་ད་ལྟ་ང་རང་ཚོ་གི་ཨོ་ཡ་འདི་ཚོ་ཡི་ནང་ལ་ལྟ་བ་ཡིན་ན། ཡབ་གཞིས་ཚོ་དང་དེ་ཚོ་ན་མཛུབ་སྟོན་བཏང་ན། རྡོ་རྗེ་འཆང་ཟེར་མཁན་དེ་གང་རེད་ཟེར་ན་དེ་ནས་ག་རེ་བར་ཨོ་ཡ་དང་རྡོ་རྗེ་འཆང་ཀུན་ཏུ་བཟང་པོ་ཟེར་མཁན་དོན་དག་ཐམས་ཅད་དེ་དོན་གཅིག་མིང་གི་རྣམ་གྲངས་ཙམ་རེད་འདུག་དེ་ནས་དེ་ཡིན་དུས་རྡོ་རྗེ་འཆང་ཟེར། ད་ཡིན་ན་ཡང་སྒྲ་དེ་ཞིབ་ཞིབ་ཅིག་བཤད་མཁན་ཡིན་ན་ཡང་རྡོ་རྗེ་འཆང་དང་ཀུན་ཏུ་བཟང་པོ་ལ་ཁྱད་པར་ཏོག་ཙམ་འདུག་ཨོ་ཡ་དེ་ཡིན་དུས་གང་ཆོས་སྐུ་ཀུན་ཏུ་བཟང་པོ་ཟེར་གི་ལབ་རེད། ཀུན་ཏུ་བཟང་པོ་ཆོས་སྐུ་ལ་ཡང་དེ་ནས་ཆོས་སྐུ་ཡི་ཆོས་སྐུ། ཆོས་སྐུ་ཡི་ལོངས་སྐུ། ཆོས་སྐུ་ཡི་སྤྲུལ་སྐུ་ཟེར་འཆད་རྒྱུ་གི་དབང་དུ་བཏང་ཡིན་ན། དེ་ཆོས་སྐུ་ཀུན་ཏུ་བཟང་པོ། ཆོས་སྐུ་ཡི་ལོངས་སྐུ་རྡོ་རྗེ་འཆང་། ཆོས་སྐུ་གི་སྤྲུལ་སྐུ་རྡོ་རྗེ་སེམས་དཔའམ་དེ་ནས་ཀར་པ་འོད་དཔག་མེད་ཟེར་དེ་འདྲ་ཞིག་འགྲེལ་རྒྱུ་འདུག་བ། ཡང་ལོངས་སྐུ་གི་དེ་ནས་ཆོས་སྐུ་ཟེར། ལོངས་སྐུ་གི་ལོངས་སྐུ། ལོངས་སྐུ་གི་སྤྲུལ་སྐུ་ཟེར་ན། ལོངས་སྐུ་གི་ཆོས་སྐུ་ཟེར་མཁན་དེ་རྡོ་རྗེ་འཆང་། ལོངས་སྐུའི་དེ་ནས་སྤྲུལ་སྐུ་ཟེར་མཁན་རྡོ་རྗེ་སེམས་དཔའ། ལོངས་སྐུ་གི་སྤྲུལ་སྐུ་ཟེར་ན་དེ་ནས་སྤྱན་རས་གཟིགས་ལ་སོགས་པ་དེ་དེ་འདྲ་བྱས་ནས་ཡང་སྦྱར་ན་ཡང་འགྲིག་གི། ད་དེ་འདྲ་བྱས་ད་སྤྲུལ་སྐུ་གི་ཆོས་སྐུ་ཟེར་ན་འོད་དཔག་མེད། སྤྲུལ་སྐུ་གི་དེ་ནས་ལོངས་སྐུ་ཟེར་ན་སྤྱན་རས་གཟིགས། སྤྲུལ་སྐུ་གི་སྤྲུལ་སྐུ་ཟེར་ན་གུ་རུ་རིན་པོ་ཆེ། ཨ་ཏུ་བྱས་ན་ཡང་དེ་ད་དེ་འདྲ་བྱས་ནས་འདྲ་པར་དབྱེ་བ་དུམ་དེ་འདྲ་ཞིག་བཤད་པ་ཡིན་ན་ཡང་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་ཟེར་རྡོ་རྗེ་འཆང་དེ་དང་ཀུན་ཏུ་བཟང་པོ་གཉིས་ལ་ཁྱད་པར་ཡོད་རྒྱུ་བྱས་ན་དེ་འདྲ་བཤད་ན་ཡང་བཤད་ཆོག་དགོས་ས་འདུག་ཡིན་ན་ཡང་། ཨ་ཡ་དེ་ནས་ཅིག་ཀུན་ཏུ་བཟང་པོ་ཟེར་གི་དེ་རྙིང་མ་གི་ཅིག་ཆོས་སྐུ་བྱས། ཨ་ཡ་རྡོ་རྗེ་འཆང་ཟེར་དེ་ག་བཀའ་བརྒྱུད་ཀྱི་བྱས། ཨ་ཡ་དེ་ནས་ཤཱཀྱ་ཐུབ་པ་བྱས་ན་དགེ་ལུགས་བྱས། ད་དེ་འདྲ་བྱས་ན་ཏོག་ཙམ་ཅིག་འགྲིག་གི་འོང་གི་བཟོ་འདྲ་ཅིག་མི་འདུག་ན། དེ་ཡིན་དུས་གང་ད་དེ་ང་རང་གི་བསམ་ཚུལ་སྐད་ཆ་རེད་ད། ཡ་ཡ་དེ་ཡིན་དུས་ག་ཞེ་པོ་ཞེ་པོ་བཤད་གི་མ་རེད་ད། ད་བླ་མ་ཟེར་མཚོ་སྐྱེས་རྡོ་རྗེ་འཆང་དང་ཟེར། རྡོ་རྗེ་འཆང་ཟེར་དེ་གང་ལ་སངས་རྒྱས་ཀྱི་མིང་རེད། དེ་ཡིན་དུས་རྡོ་རྗེ་འཆང་གཉིས་སུ་མེད་པའི་གི་ཞབས་ལ་སུ་ཡིས་ཕྱག་འཚལ་ན། སྐྱབས་རྗེ་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ། སུ་ལ་ཕྱག་འཚལ་ན། འོ་ཡ་ཁོང་རང་གི་རྩ་བའི་བླ་མ་དང་དབྱེར་གཉིས་སུ་མ་མཆིས་པའི་གི་དེ་ནས་གུ་རུ་མཚོ་སྐྱེས་རྡོ་རྗེ་ལ་དེ་ཕྱག་འཚལ་བ་ཡིན་གསུངས་རེད། ད་ཕྱག་ལ་ཡང་མང་པོ་ཞིག་ཡོད་རེད། ད་ཕྱག་ལ་དབྱེ་བ་བཤད་ན་ཕྱག་ལ་དཔེ་དབྱེ་བ་མང་པོ་ཞིག་ད་དེ་དབྱེ་བ་མང་པོ་ཚོ་མ་བཤད་ན་དགའ་རེད། དེ་ཡིན་དུས་གང་ལ་ད་བྱེ་བྲག་གི་ཕྱག་འཚལ་རྒྱུ་དེ་གང་ལ་ཁོང་རང་གི་རྩ་བའི་བླ་མ་འགྱུར་མེད་ངེས་བརྟན་དབང་པོ་དངོས་ལ་དེ་ནས་ཕྱག་འཚལ་བ་རེད་འདུག་ ཡ། ཡ། ད་འདི་ནས་ཕྱག་འཚལ་བ་དེ་དེ་ནས་ཀྱི་བསྟན་བཅོས་བྱེད་པོའི་སྟོན་པ་ལ་མཆོད་པར་བརྗོད་པ་འབྲེལ་མེད་མིན། བསྟན་བཅོས་ཉིད་དང་བསྟན་པ་ལ་དེ་དོན་བསྐྱེད་པར་བྱ་ཅེའོ། རྣམ་བཤད་རིགས་པ་ན་དེ་གསུངས་པ། ད་དེ་ཚོ་ཐམས་ཅད་འགྲེལ་བ་མ་བརྒྱབ་ན་དགའ་ས་རེད། མང་པོ་ཅིག་བརྒྱབ་ན་དུས་ཚོད་མང་པོ་འགོར་འགྲོ་ས་རེད། དེ་ལྟ་བུ་རེད། ཡ། ད་དོན་དག་དེ་རེད། སྟོང་ཉིད་ཞི་བའི་དབྱིངས་ལས་མ་གཡོས་བཞིན། སྙིང་རྗེ་སྒྱུ་མའི་གར་གྱིས་སྲིད་པ་འཛིན། མཐའ་ལ་མི་གནས་ཟུང་འཇུག་རྡོ་རྗེ་ཅན། ཁྱབ་བདག་དྲིན་ཆེན་བླ་མར་ཕྱག་བགྱིའོ་གསུངས། ད་ཁོང་རང་གི་རྩ་བའི་ལ་འགྱུར་མེད་ངེས་དོན་དབང་པོ། འགྱུར་མེད་ངེས་དོན་དབང་པོ་དེ་ནི་ཁོང་རང་གི་གཏེར་གསར་དང་ད་བཀའ་གཏེར་ཐམས་ཅད་ཀྱི་དེ་བླ་མ། དེ་ནས་དེ་ཡང་བདུད་འཇོམས་གླིང་པ་གི་དེ་ནས་སློབ་མ་དངོས་སློབ་རྩ་ཆེ་ཤོས་ཅིག་རེད། ཡ། དེ་ནས་འགྱུར་མེད་ངེས་དོན་དབང་པོ་དེ་ཁོང་རང་གི་དེ་ནས་ད་ང་རང་ཚོ་ལུང་ཟིན་གྱི་སྐྱེ་བོ་13་ནང་ནས་གཅིག་ཁོང་རེད། དེ་ཡིན་དུས་ད་དེ་ཁོང་རང་གི་རྩ་བའི་བླ་མ་ཡིན་དུས་དེ་ལ་ཕྱག་འཚལ་བ་རེད། སྟོང་ཉིད་ཞི་བའི་དབྱིངས་ལས་མ་གཡོས་ཤིང་། སྟོང་ཉིད་ཟེར་དུས་གང་འདིའི་མེད་དགག་སྟོང་རྐྱང་འདྲ་བོ་ཅིག་ད་བདེན་སྟོང་ཐ་མལ་པ་ལྟ་བུ་མ་རེད། འདིའི་དེ་ནས་རྣམ་གྲངས་མ་ཡིན་པའི་དོན་དམ་ཆེན་པོ། འོ་ཡ། དེ་ལྟ་བུ་ལ་སྟོང་ཉིད་ཟེར་མཁན་དེ་ང་རང་ཚོ་དབུ་མ་རྒྱན་ནང་ལ་སྐྱེ་ལ་སོགས་པས་བཀག་པའི་ཕྱིར་སྐྱེ་བ་མེད་པ་མེད་ཅིང་དེ་ནས་འགག་མེད་པ་ཡིན་ནས་ཅིག་གསུངས་ཡོད་བ། འོ་དེ་རེད། རྣམ་གྲངས་མ་ཡིན་པའི་དོན་དམ་ཆེན་པོ་སྟོང་ཉིད་ཟེར། དེའི་སྟོང་ཉིད་ཀྱི་རང་མདངས་དེ་ཡེ་ནས་སྙིང་རྗེ་ཆེན་པོ་དང་། སྟོང་ཉིད་ཀྱི་རང་མདངས་དེ་ཡེ་ནས་ཡང་དེ་ནས་འོ་ཡ་དེ་ནས་ག་རེ་བར་ང་རང་ཚོ་ཡིན་ན་དེ་ནས་བདེ་སྟོང་གི་རང་བཞིན་ཅན་ཅིག་རེད་འདོད་རེད། འོ་ཡ། སྟོང་ཉིད་ཞི་བའི་དབྱིངས་ལས་མ་གཡོས་བཞིན་ཟེར། སྤྲོས་པ་ཐམས་ཞི་བ་ཟེར་དུས་ཀ་རྣམ་པར་རྟོག་པ་ཐམས་ཅད་སྐྱེ་ལ་སོགས་པ་མེད་པའི་ཕྱིར་སྐྱེ་བ་མེད་པ་སོགས་མེད་དེའི་ངོ་བོ་དེའི་ཟེར་གྱི་སྒྲ་མི་འཕྲད་ཟེར་མཁན་འདྲ་བོ་དང་། ཡང་ན་དབུ་མ་དེ་ང་རང་ཚོ་རྩ་བ་ཤེས་རབ་ནང་ལ་འགག་པ་མེད་པ་སྐྱེ་མེད་པ་ཆད་པ་མེད་པ་རྟག་མེད་པ་འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མིན་དོན་སྤྲོས་པ་ཉེར་ཞི་རྫོགས་པའི་སངས་རྒྱས་དམ་པ་དེ་ལ་ཕྱག་འཚལ་ལོ་གསུངས་མཁན་ནང་བཞིན་ཅིག་གི་མཐའ་བཞི་མཐའ་བརྒྱད་སྒྲོ་འདོགས་32་དང་བྲལ་བའི་ལ་ཞི་བའི་དབྱིངས་ཟེར། ཞི་བའི་དབྱིངས་ལས་མ་གཡོས་བཞིན། འདི་དབྱིངས་ཟེར་མཁན་དེ་མདོ་མཚན་ཉིད་ཐེག་པ་ལྟར་དུ་ན་དབྱིངས་ཟེར་མཁན་སྟོང་ཉིད་ལ་གོ་རེད་དེ། འདིའི་སྐབས་སུ་དབྱིངས་ཟེར་མཁན་དེ་རང་བྱུང་གི་ཡེ་ཤེས་ལ་གོ་དགོས་རེད། ད་ལྟ་མི་མང་པོ་ཅིག་གིས་མགོ་མ་ཚོས་ནས་ཆོས་དབྱིངས་མཛོད་ཟེར་དུས་སྒང་ལ་ཅིག་སྟོང་པ་ཁ་རྐྱང་བཤད་བསྡད་མཁན་རེད་སྣང་བ་ཤར་འདུག་ད་དེ་འདྲ་མ་རེད། ཆོས་དབྱིངས་མཛོད་ཟེར་ནས་ཆོས་དབྱིངས་ཟེར་མཁན་དེ་རང་བྱུང་གི་ཡེ་ཤེས་རེད། ཨོ་ཡ། ད་དེ་ལས་དེ་སྐུ་ལྔ་གསུང་ལྔ་ཐུགས་ལྔ་ཡོན་ཏན་ལྔ་ལ་སོགས་པའི་འབྲས་ཆོས་25་ཐམས་ཅད་འཕྲོས་གཞི་དེ་ལ་བརྟེན་ནས་འཕྲོས་པ་ཡིན་དུས་སྒང་ལ་ཆོས་དབྱིངས་མཛོད་ཟེར་མཁན་ཟེར་བའི་རྒྱུ་མཚན་དེ་ཡང་དེ་ང་རང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཆོས་དབྱིངས་མཛོད་ཟེར་དེ་དེ་ཡིན་དུས་དབྱིངས་ཟེར་མཁན་དེ་རྙིང་མ་ཚོ་ལ་གོ་རྒྱུ་རིང་པོ་ཞེ་པོ་ཅིག་ཡོད་རེད། ད་དབྱིངས་ཟེར་མཁན་དེ་ཆོས་ཀྱི་དབྱིངས་སུ་མཉམ་པར་བརྡལ་ཟེར་མཁན་དེ། ཆོས་ཀྱི་དབྱིངས་སུ་དེ་ནས་ག་རེ་བ་ང་རང་ཚོ་ཅིག་རྫོགས་རིམ་གྱི་གནས་སྐབས་སུ་བ་ཆོས་དབྱིངས་ནང་ལ་ཅིག་ཐིམ་ཟེར་དུས་སྒང་ལ་ཆོས་དབྱིངས་གཅིག་གང་མེད་སྟོང་པ་ཅིག་ནང་ལ་ཡར་བརྡལ་འགྲོ་རྒྱུ་དེ་མ་ཡིན་པ། རང་བྱུང་གི་རིག་པ་གི་ཀློང་དུ་བརྡལ་རྒྱུ་དེ་ལ་དབྱིངས་ཟེར་གོ་རེད། ད་དེ་ཡིན་དུས་ཞི་བའི་དབྱིངས་ལས་ཟེར། ད་དབྱིངས་དེ་ལྟ་བུའི་གི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་དམ་རང་བྱུང་གི་ཡེ་ཤེས་དེ་ལས་མ་གཡོས་བཞིན་དུ་ཟེར་ན་མ་གཡོས་ཟེར་ན་དེ་ལས་མ་འདས་བཞིན་དུ་སྙིང་རྗེ་སྒྱུ་མའི་གར་གྱིས་སྲིད་པ་འཛིན་ཟེར་ན་བ་རེད། ད་དེ་གི་རང་མདངས་དེ་སྙིང་རྗེ་རེད། སྙིང་རྗེ་དེ་གི་དེ་ནི་སྒྱུ་མའི་གར་གྱིས་ཟེར། ད་སྙིང་རྗེ་གི་རང་མདངས་དེ་གི་དེ་སྒྱུ་མའི་གར་ཟེར་དུས་སྒང་ལ་ང་རང་ཚོ་སྤྲུལ་པའི་སྐུ་ཟེར་མཁན་འདྲ་སངས་རྒྱས་དང་དེ་ཚོ་ཐམས་ཅད་ཤ་ཁྲག་གདོས་བཅས་ཀྱི་ཤ་ཁྲག་ལྟ་བུ་གི་དེ་ལྟ་བུ་ཅིག་ལ་བསམ་བློ་བཏང་ན་དེ་ནི་བླ་མ་ལ་ཐ་མལ་གྱི་འདུ་ཤེས་ཆགས་འགྲོ་རེད། དེ་ཕན་ཐོགས་མ་རེད། དེ་ཡིན་དུས་སྒང་བླ་མའི་གི་སྐུ་དེ་དེ་ནི་ག་རེ་ཡེ་ཤེས་ཀྱི་རང་གཟུགས། ཨོ་ཡ། སྒྱུ་མའི་རྣམ་པར་འཕྲུལ་བ་དེ་ལྟ་བུ་ཅིག་ལ་དེ་ནི་གོ་དགོས་རྒྱུ་དེ་དེ་སྔོན་མཐར་ཐུག་གི་གོ་རྒྱུ་དེ་དེ་རེད། སྙིང་རྗེ་སྒྱུ་མའི་གར་གྱིས་སྲིད་པ་འཛིན་ཟེར་ལབ་པ། ད་སྙིང་རྗེ་ང་རང་ཚོ་གི་འདི་ཡེ་ཤེས་སྐུ་སྦྱོང་ནང་ལ་མ་རེད། མ་བཅོས་སྤྲོས་མེད་བྱང་ཆུབ་སྙིང་པོ་ཅིར་ཡང་སྣང་བ་བདེ་ཆེན་གཡུང་དྲུང་ལྷ་ཟེར་ང་རང་ཚོ་ཨོ་ཡ་དོན་གྱི་བཤགས་པ་ནང་དེ་གསུངས་པ་ནང་བཞིན་ཅིག་གི་སྙིང་རྗེ་སྒྱུ་མའི་གར་གྱིས་སྲིད་པ་འཛིན་གསུངས་པ་རེད། ད་དེ་ཡང་གཞན་དོན་འབའ་ཞིག་ལ་བལྟས་པའི་སྒོ་ནས་སྤྲུལ་པ་སྐྱེ་རེད་མ་གཏོགས་ཀྱི་ཁོང་རང་གི་དོན་དག་ག་གེ་ཡོད་མ་རེད། དེ་ཡིན་དུས་སྒང་ལ་དབུ་མ་རྒྱན་ནང་ལ་ཅི་གསུངས་འདུག་ཟེར་ན། དེ་ལྟར་མ་རྟོགས་སེམས་ཅན་ལ། སྙིང་རྗེ་ཉིད་ནི་རབ་ཏུ་སྐྱེས། གསུངས་ཀྱི་གསུངས་དེ་འདྲ་གསུངས། ད་དབུ་མ་འཇུག་པ་ནང་ལ་དེ་དང་དེ་བཞིན་པའི་ལུང་མང་པོ་ཡོད་རེད། རྩ་ཤེས་ནང་ལ་དེ་དང་དེ་བཞིན་པའི་ལུང་མང་པོ་ཡོད་རེད། ད་འདི་ལུང་ཐམས་ཅད་ངས་དྲན་གྱི་ཡང་མི་འདུག་ལ། ད་འདིར་ཉི་མ་རྒྱལ་མཚན་འདྲ་བོ་དང་སྟོབས་རྒྱལ་འདྲ་བོ་བྲིས་བྲིས་བྱས་བྱས་ན་ལུང་ད་ཅིག་དྲན་འོང་གི་རེད། ད་དུས་ཚོད་མང་པོ་འགོར་འགྲོ་ས་རེད། དེ་ཡིན་དུས་སྒང་ལ་ད་དེ་ཚོ་གཡུག་ཞོག་དེ་ཡིན་དུས་སྒང་ལ་སྙིང་རྗེ་སྒྱུ་མའི་གར་གྱིས་སྲིད་པ་འཛིན་གསུངས་རེད། ཨོ་ཡ། དེ་ཡིན་དུས་གར་གྱིས་ཟེར་དུས་སྒང་གར་ཟེར་དུས་སྒང་ལ་ངོ་བོ་མེད་པ། དཔེར་ན་ཀློང་ཆེན་འདི་གང་ཟེར། ཐེག་ཆེན་ཚུལ་འཇུག་ནང་ལ་རོང་ཟོམ་མ་ཧཱ་པཎྜི་ཏས་གང་གསུངས་འདུག་ཟེར་བ་ཅིན། ནིར་མ་ཀ་ཞེས་པ་དེ་སྤྲུལ་པའི་སྐུ་སྟེ་ངོ་བོ་ཉིད་མེད་པའོ་གསུངས་འདུག་ཐེག་ཆེན་ཚུལ་འཇུག་ནང་ལ་སྤྲུལ་སྐུ་ཟེར་མཁན་ནི་ངོ་བོ་མེད་དགོས། ད་དེང་སང་སྤྲུལ་སྐུ་ཐམས་ཅད་བྱེད་རྒྱུ་མང་ང་ཅིག་དང་ལས་རྒྱུ་མང་ང་ཅིག་དང་། འཁྲུག་པ་ཚ་ཅིག་དང་། དེ་འདྲ་མང་པོ་ཅིག་དེ་གང་དེ་ནིར་མ་ཀ་དེ་མ་ཡིན་མཁན་འདྲ་བོ་ཅིག་འདུག་ཞེས་དངོས་གནས་བྱས་ན་ནིར་མ་ཀ་ཡིན་དགོས་རེད། སྤྲུལ་སྐུ་ཟེར་མཁན་དེ་ངོ་བོ་ཉིད་མེད་པ། ཨོ་ཡ། དེ་ངོ་བོ་ཉིད་མེད་ཟེར་ཏེ་སྒྱུ་མའི་གར་ཡིན་ཟེར། ད་དོན་དག་ཁོ་དེ་མར་བཤད་ན་སྒྱུ་མའི་གར་ཟེར་མཁན་དེ་དེ་ནི་དཔེ་མིག་གི་དེ་ནི་གར་པར་སྤྲུལ་པའི་སྐུ་དེ་ལྟ་བུ་ཡིན་དགོས་རེད་དེ། ད་དེང་སང་སྤྲུལ་པའི་སྐུ་ཐམས་ཅད་དེ་ཨོ་ ཡ་དེ་ནས་ཀིར་པར་ད་སྤྲུལ་སྐུ་གཅིག་པོ་མ་རེད། མཁན་པོ་ཚོ་ཡང་དེ་འདྲ་བོ་ཅིག་རེད་འདུག་དགེ་བཤེས་ཚོ་ཡང་དེ་འདྲ་བོ་ཅིག་ཡིན་ས་རེད། ད་ང་རང་ཚོ་འདྲ་སེ་འདྲ་སེ་འདྲ་ཁ་རྐྱང་མ་གཏོགས་ད་དུས་སྙིགས་མ་ལ་སྣོད་ནང་ལ་དེ་གང་འདྲ་ཅིག་ཁོ་ཅིག་ཡོད་དེ་ནང་བཞིན་གྱི་དེ་ནས་གཟུགས་བརྙན་ཤར་ཟླ་བའི་གི་གཟུགས་བརྙན་ཤར་རྒྱུ་མ་གཏོགས་ཀྱི་སྣོད་གཙང་མ་མེད་དུས་གང་ལ་ཅིག་དེ་བཅུད་དེ་ཡག་པོ་ཅིག་འོང་རྒྱུ་ཡོད་མ་རེད་པ། ད་དེ་འདྲ་ཡིན་འགྲོ་དེ་ག་ལ་བལྟས་ན་ཡང་དེ་འདྲ་འདྲ་ཅིག་རེད། ལྷག་པར་དུ་ཡང་མཁན་པོ་ཆོས་སྐྱོང་རིན་པོ་ཆེ་བཀའ་བཀྱོན་གནང་ནས་ང་ཚོ་ང་ལ་སྤྲུལ་སྐུ་མིང་དེ་ཐབས་ཆག་ཅིག་ཡོད་རེད། སྤྲུལ་སྐུ་མིང་ཐབས་ཆག་ཡོད་རེད་དེ་ངས་ལོ་གཉིས་གསུམ་བར་མཁན་པོ་ཆོས་སྐྱོང་ཁོང་དེའི་མིང་དེ་གསང་ཡིན། སྤྲུལ་སྐུ་མིག་རེད་ཟེར་བ་མ་རེད། མཁན་པོ་ཆོས་སྐྱོང་གཅིག་བཀའ་བཀྱོན་ཅིག་གནང་གི་རེད་ཟེར་ན་བཀའ་བཀྱོན་ཅིག་གནང་གི་རེད། ཁྱེད་རང་ཚོ་ཐམས་ཅད་ཅིག་དངོས་གནས་གཞན་དང་མ་འདྲ་བའི་སྙིང་རྗེ་དང་གཞན་དང་བའི་གི་རྣམ་དཔྱོད་དང་གཞན་དང་མ་འདྲ་བའི་ཅིག་དངོས་གནས་ཅིག་ཡོད་ན་དད་པ་དང་དག་སྣང་ཡོད་ན་སྤྲུལ་པའི་སྐུ་རེད་མ་གཏོགས་ཀྱི། ཨ་ཡ་འདི་ལས་དང་ཉོན་མོངས་པས་སྐྱེས་པའི་སྤྲུལ་སྐུ་ཡིན་ན་ཁྱི་ཡང་སྤྲུལ་སྐུ་རེད། བྱ་ཡང་སྤྲུལ་སྐུ་རེད། མ་གི་མགོ་དང་ར་མ་ནག་པོ་དེ་ཡང་སྤྲུལ་སྐུ་རེད། ལས་ཉོན་གྱི་སྤྲུལ་སྐུ་རེད། གཅིག་ཁར་གཅིག་ཧ་ལས་རྒྱུ་མེད་རེད་ཟེར་ནས་བཀའ་བཀྱོན་གནང་གི་རེད། ད་དེ་ཡིན་དུས་གང་ལ་དཔེ་ལོ་གཉིས་གསུམ་བར་དུ་དཔེ་གསང་ཁ་འདྲ་བྱེད་ཁ་ཅིག་ཡིན། དེ་ལོ་གཉིས་གསུམ་ནས་དེ་ཁོ་ཅིག་ཡ་གི་ནས་རྫོགས་ཆེན་ནས་མར་གྲྭ་པ་སླེབས་མཁན་འདྲ་མཁན་པོ་ཟླ་ཟེར་རིན་པོ་ཆེ་སློབ་མ་དེ་སླེབས་ཐམས་ཅད་ང་ལ་སྤྲུལ་སྐུ་སྤྲུལ་སྐུ་ལབ་དུས་གང་ལ། དེ་ནས་ཅིག་གསང་ས་ཅིག་རག་མ་སོང་སྟེ་དེ་ནས་ང་རང་འདྲ་བའི་ནད་ནས་མར་ནད་ཐར་དེ་གི་འདྲ་ང་ལ་བཀའ་བཀྱོན་འདྲ་དམིགས་བསལ་གྱི་ཅང་གནང་མི་འདུག་དེ་མ་གཏོགས་སྟོད་འབོག་སེར་པོ་གོན་ཡིན་འདུག་དགེ་བཤེས་ཡིན་མཁན་པོ་ཡིན་ཟེར་ཅིག་ཐུར་སླེབས་ཉན་མ་རེད་མ་གཏོགས་སྟོད་འབོག་སེར་པོ་ཅིག་གོན་ནས་སྤྲུལ་སྐུ་དང་དགེ་བཤེས་ཀྱི་མིང་ཅིག་ཁྱེར་སླེབས་ཚར་ཕན་ཆོད། དེ་ནས་ཁོ་རང་ཉི་མ་ལྔ་དྲུག་ཅིག་ཚར་ཚར་རེད། དེ་ཁོ་རང་ངོ་ལངས་ཏེ་བཀའ་བཀྱོན་གནང་། ད་ང་ཚོ་ད་འདིར་ཆོབ་ཆོབ་ཡོབ་ཡོབ་བྱས་ནས་བཀའ་བཀྱོན་འདིར་ད་མིག་འདིར་དེ་ནས་བཀའ་བཀྱོན་འདིར་བཀའ་བཀྱོན་ཕ་གིར་དེ་ནས་སེམས་མི་ཕོད་རེད་བ། ཞེད་སྣང་གིས་ད་ཡང་ཁོ་ཕོག་འདྲ་འོང་ཡང་ཁོ་ང་ལ་ལང་ཤེད་དཔུང་ཤེད་འདྲ་བྱེད་འོང་བསམ་མ། མཁན་པོ་ཆོས་སྐྱབས་དེ་ཕ་གི་དོན་ཕ་གི་ཤབ་རྒྱག་མ་དེ་ཟེར་ནས་ཕ་གི་ང་ཤ་རྒྱག་པོ་རེད། ཤབ་རྒྱག་མ་དེ་རྒྱ་གར་བླ་མ་ཤབ་རྒྱག་མ་དེ་དེ་ཏིག་ཅིག་ཅིག་རེད་ཟེར་དེ་གསུངས་རེད། ད་དེ་དེ་བཀའ་དྲིན་ཆེ་བོ་དཔེ་མེད་ཀྱི་དེ་བསླབ་བྱ་ཚོ་གི་དེང་སང་ང་ཚོ་ལ་སེམས་ལ་ཅིག་ཞུ་ཕན་དེ་འདུག་འོ་ཡ་ད་དེང་སང་དུས་ཚོད་ད་དེ་འདྲ་ཟེར་ས་ཡང་ཡོད་མ་རེད་ལ། དེ་འདྲ་ཟེར་བ་ཡིན་ན་ཡང་དེ་ནས་ཀར་ཆོས་ཁྲིད་ནང་ལ་ཨ་ཟེར་མཁན་དེ་འདྲ་ཐོན་འོང་གི་རེད། དེ་ཡིན་དུས་སྙིང་རྗེ་སྒྱུ་མའི་གར་གྱིས་སྤྲུལ་པ་འཛིན། ད་སྤྲུལ་སྐུ་ཟེར་མཁན་དེ་ནིར་མ་ཀ་ཞེས་བྱ་བ་དེ་ངོ་བོ་ཉིད་མེད་པའོ་གསུངས། རོང་ཟོམ་གྱིས་གསུངས་པ་ནང་བཞིན་བྱེད་ཀྱི་དེ་ནི་སྙིང་རྗེའི་སྒོ་ནས་འཁྲུངས་པ་ཡིན་གསུངས། ད་འདི་ཚོ་དངོས་གནས་འགྱུར་མེད་ངེས་བརྟན་དབང་པོ་ཚོ་དངོས་གནས་ཀྱི་དེ་ནི་སྙིང་རྗེའི་གར་ནས་འཁྲུངས་པ་རེད་བ། མཐའ་ལ་མི་གནས་ཟུང་འཇུག་རྡོ་རྗེ་འཆང་། མཐའ་ལ་མི་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པ། ཞི་བ་ཕྱོགས་གཅིག་གི་མཐའ་ལ་མི་གནས། དེ་ནས་སྲིད་པ་འཁོར་བའི་མཐའ་ལ་མི་གནས། ཟུང་འཇུག་རྡོ་རྗེ་ཅན། ད་ཟུང་འཇུག་ཟེར་ན་ཟུང་འཇུག་རེད། གཉིས་སུ་མེད་པའི་དོན་རེད། ད་ཟུང་འཇུག་ལ་མང་པོ་ཡོད་རེད། ད་ཟུང་འཇུག་ལ་དབྱེ་བ་མང་པོ་ཅིག་བཤད་རྒྱུ་རེད། དེ་རྡོ་རྗེ་ཅན་ཟེར་ན་ནི་རྡོ་རྗེ་ཟེར་ན་ནི་གཉིས་སུ་མེད་པའི་དོན་ལ་རྡོ་རྗེ་རེད། རྡོ་རྗེ་ནི་དེ་ཁོ་རང་གི་མར་རེ་བ་རྒྱས་བཤད་ན་རྡོ་རྗེ་ཆོས་བདུན་ཟེར་གྱི་རེད། མི་ཕྱེད་པ་མི་ཤིགས་པ་བརྟན་པ་བྲལ་བ་ཐམས་ཅད་དུ་ཐོགས་པ་མེད་པ་ཟེར་མཁན་ད་རྒྱུད་བླ་མ་དེ་རྡོ་རྗེ་ཆོས་བདུན་སྒོ་ནས་བཤད་དགོས་ཡོད་རེད། དེ་ལྟ་བུའི་གི་རྡོ་རྗེ་ཅན་ཟེར་ན། ཅན་ལྡན་འཆང་ཟེར་མཁན་དེ་ཐམས་ཅད་བདག་སྒྲ་རེད། དེ་ཡིན་དུས་གང་ལ་དེ་གཉིས་སུ་མེད་པའི་ཡེ་ཤེས་ཀྱི་དེ་ནས་མངའ་བའམ་འཆང་བ་དེ་ལ་རྡོ་རྗེ་ཅན་ཟེར་ལབ་རེད། ཡ་ད་མགྱོགས་འགྲོ་འོ་ཟེར་ཏེ་དལ་བུར་གསུངས་རོགས་ཟེར་ཡང་རྡོ་རྗེ་ཁྲིད་བྱ་ཐུབ། འོ་ཡ་ག་ལེ་ཅི་བདེ་བ་ཟེར། རྡོ་རྗེ་ཅན་ཁྱབ་བདག་དྲིན་ཆེན་བླ་མར་ཕྱག་བགྱིའོ་ཟེར། ད་ཁྱབ་བདག་ཟེར་དུས་ཁྱབ་བདག་ཟེར་དཀྱིལ་འཁོར་གྱི་དེ་ནས་གཙོ་བོ་དེ་ལ་དེ་ནས་ཁྱབ་བདག་ཟེར་རེད། ད་འདི་གཙོ་བོ་ང་རང་ཚོ་རིགས་ཀྱི་ཁྱབ་བདག་ཟེར་དུས་གང་ལ་ད་རྡོ་རྗེ་སེམས་དཔའ་ཡིན་དུས་གང་གཙོ་བོ་རྡོ་རྗེ་ཟེར་ཏེ་རྡོ་རྗེ་སེམས་དཔའི་གང་ལ་ཞི་བ་40་42་ཁྲག་འཐུང་54་གྱི་ལྷ་ཚོགས་ཐམས་ཅད་ཀྱི་གཙོ་བོ་དེ་རྡོ་རྗེ་སེམས་དཔའ་ཡིན་དུས་གང་ལ་རྡོ་རྗེ་སེམས་དཔའ་ལ་ཁྱབ་བདག་ཟེར་བ་རེད། དེ་ནས་དཀྱིལ་འཁོར་གྱི་ཁྱབ་བདག་ཟེར་དབང་གི་ཁྱབ་བདག་ནི་རྩ་བའི་བླ་མ་རེད། འོ་དེ་ཡིན་དུས་གང་ད་དེ་ཚོ་ཐམས་ཅད་ཀྱི་བདག་ལ་ཁྱབ་བདག་དྲིན་ཆེན་བླ་མར་ཕྱག་བགྱིའོ་ཟེར། དྲིན་ཆེན་ཟེར་ད་དྲིན་ཆེ་སྟངས་མང་པོ་བརྗོད་རེད། ང་རང་ཚོ་ནི་བཀའ་དྲིན་གཉིས་ལྡན་བཀའ་དྲིན་གསུམ་ལྡན་བཀའ་དྲིན་གཅིག་ལྡན་ཟེར་མཁན་གྱི་བཀའ་བཏང་བ་ད། དབང་བསྐུར་རྒྱུད་བཤད་མན་ངག་བསྟན་མཁན་བླ་མ་དེ་བཀའ་དྲིན་གསུམ་ལྡན། དབང་བསྐུར་མཁན་བླ་མ་དེ་བཀའ་དྲིན་གཅིག་ལྡན། རྒྱུད་བཤད་མཁན་བླ་མ་དེ་བཀའ་དྲིན་གཉིས་ལྡན། མན་ངག་བསྟན་མཁན་བླ་མ་དེ་བཀའ་དྲིན་གསུམ་ལྡན། འོ་ད་བཀའ་དྲིན་གསུམ་ལྡན་ཟེར་ད། ད་རུང་ཡིན་འདི་བཀའ་དྲིན་འདི་ལ་བཤད་ན་ད་དཔེ་མང་པོ་བཤད་རྒྱུ་ཡོད་རེད། ད་ཡ་དེ་ག་རེ་བྱས་བཤད་ན་འགྲིག་གི་རེད། དེ་ཡིན་དུས་བཀའ་དྲིན་ཁྱབ་བདག་དྲིན་ཆེན་བླ་མར་ཕྱག་བགྱི་འདུད་ཟེར། ད་བླ་མ་ཞེས་པ་ནི་རྒྱ་གར་སྐད་ལ་ན་མོ་གུ་རུ་ཝེ་ཟེར། བླ་མ་ལ་ཕྱག་འཚལ་ལོ་ཟེར། གུ་རུ་ཟེར་ན་ཁུར་གྱིས་ལྕི་བ། བསྐྱེད་རྫོགས་ཀྱི་ཁུར་ཡོན་ཏན་གྱི་ཁུར་གྱིས་ལྕི་བ་དེ་བླ་མ་ཟེར་བ་རེད། ཕྱག་བགྱིའོ་ཟེར། ད་ཕྱག་འདི་ལ་ཡང་ལྟ་བའི་གི་ཕྱག་དང་སྒོ་གསུམ་གྱི་ཕྱག་དང་ལུས་ཀྱི་ཕྱག་དང་ངག་གི་ཕྱག་དང་ད་ཕྱག་ལ་དབྱེ་བ་ཕྱེ་ན་ཕྱག་མང་པོ་ཅིག་ཡོད་ས་རེད། དེ་ལྟ་བུའི་གི་དེ་ནས་རབ་ལྟ་བ་དེ་ནས་ཁུར་པར་ངེས་པའི་གི་ཕྱག་རེད། དེ་ཡིན་དུས་གང་ཕྱག་བགྱིའོ། སུ་ཡི་ཕྱག་བགྱིས་ན་འཇིགས་བྲལ་ཡེ་ཤེས་རྡོ་རྗེ་གིས། སུ་ལ་ཕྱག་འཚལ་ན། འོ་དེ་ནས་ཁུར་ད་འགྱུར་མེད་ངེས་དོན་དབང་པོ་གཙོ་བོར་གྱུར་པའི་ཁོང་རང་གི་རྩ་བའི་བླ་མ་རྣམས་ལ་རེད། ཡ་ད་དེ་དེ་ནས་མཆོད་པར་བརྗོད་པ་རེད། ད་མཆོད་པར་བརྗོད་པ་བསྟན་བཅོས་ཀྱི་རྩོམ་པ་པོ་གིས་མཆོད་པར་བརྗོད་འོང་དུས་གང་ལ། དེ་ནི་ང་ནི་གི་དེ་ནི་ཁོ་ར་རྒྱུད་ལ་བྱིན་རླབས་འཇུག་པ་དང་། འོ་ཡ་དེ་ནི་ཁོ་ར་པར་ང་རང་ཚོ་ཡིན་ན་ཅིག་བསམ་པ་མཐར་ཕྱིན་པ་ལ་སོགས་པའི་གི་དགོས་པ་དུ་མ་ཅིག་ཡོད་ཟེར། དེ་ནི་རྣམ་བཤད་རིགས་པ་ཚོགས་ནང་དང་ད་དེ་འདྲ་གི་དེ་མདོ་ཡི་གི་ཚིག་ནང་དེ་འདྲ་མང་པོ་གསུངས་བཞག་པ་རེད། དེ་རེད། ད་གཉིས་པ་དེ་ཚིག་ཤོ་ལོ་ཀ་གཉིས་ཀྱིས་བསྟན་གྱི་འདུག་ད་དེ་མ་རེད་འདོན་བཞག་གོ། ད་ཚིག་ཤོ་ལོ་ཀ་གཉིས་ཀྱི་ནང་ལ་དེ་ནས་ཁོ་ར་རྩོམ་པར་དམ་བཅའ་བ་ཅིག་དང་། འོ་ཡ་དེ་ནས་རྩོམ་པའི་གི་ཚུལ་དང་གཉིས་ཡོད་མཁན་འདྲ་བོ་ཅིག་འདུག་ཡ། ཀུན་རྨོངས་ཉེས་བརྒྱའི་མུན་རུམ་ཆེན་པ་ལས། འཇིགས་རུང་ངན་འགྲོའི་གཡང་སར་མངོན་ཕྱོགས་པའི། ཐར་འདོད་མགྲོན་པོ་གང་དག་བདེ་མྱུར་དུ། ཞི་བའི་དགའ་ཚལ་མཆོག་དེར་དབུགས་དབྱུང་ཕྱིར་ཟེར་ལབ་རེད། ད་དེ་རྩོམ་དགོས་པའི་རྒྱུ་མཚན་འདྲ་བོ་རེད་དོ། ཟབ་དོན་ལམ་བཟང་རབ་གསལ་སྣང་བྱེད་ཀྱི། ལེགས་བཤད་རིན་ཆེན་སྒྲོན་མེ་འདིར་སྤོར་ན། བརྩམས་པ་མཐར་ཕྱིན། བརྩམས་པ་མཐར་ཕྱིན་འབྲེལ་ཚད་དོན་དང་ལྡན། མཐའ་ཡས་འགྲོ་བ་ཕན་བཀའ་དྲིན་སྩོལ་ཟེར་དུས་གང་ད་གནང་བ་ཞུ་བ་དང་བརྩམ་པར་དམ་བཅའ་བ་གཉིས་དེ་རེད་འདུག་ད་ཡང་ད་འདི་འདྲ་ཅིག་མ་འདུག་ན། ད་ཀུན་རྨོངས་ཉེས་བརྒྱའི་མུན་རུམ་ཆེན་པ་ལས་ཟེར། ད་ཀུན་རྨོངས་ཟེར་མཁན་དེ་མ་རིག་པ་རེད། ཀུན་ཏུ་རྨོངས་པ། ལུས་ལ་ལུས་དབང་བྱིན་བཞིན་དུ། གཏི་མུག་ཀུན་ལ་གནས་པར་འགྱུར་ཟེར་མཁན་འདྲ་བོ་ང་རང་ཚོ་གི་དབུ་མ་བཞི་བརྒྱ་པ་ནང་ལ་དེ་གསུངས་པ་ནང་བཞིན་རེད། དེ་ད་གཏི་མུག་ཟེར་མཁན་དེ་ཉོན་མོངས་ཐམས་ཅད་ཀྱི་རྩ་བ་རེད། ལྷག་པར་དུ་ང་རང་ཚོ་གི་རྫོགས་པ་ཆེན་པོ། ཨོ་ཡ། དེ་ཡིན་དུས་གང་ལ་ཀུན་བཟང་སྨོན་ལམ་ཚང་ནང་ལ་མ་རིག་པ་གཉིས་ཡོད་པ། ཨོ་ཡ། དེ་ཡིན་དུས་གང་ལ་ལྷན་ཅིག་སྐྱེས་པའི་མ་རིག་པ་དང་ཀུན་ཏུ་བརྟགས་པའི་མ་རིག་པ་ཟེར་རྣམ་པ་གཉིས་ཡོད་རེད། ད་རུང་དེའི་ནང་ལ་འཇིགས་མེད་གླིང་པའི་གི་ད་ལྟ་ཡོན་ཏན་མཛོད་ཀྱི་དེ་ནས་འགྲེལ་བ་མཁན་པོ་ཡོན་དགའ་རིན་པོ་ཆེའི་འགྲེལ་བ་ལ་བདག་ཏུ་རྟོག་པའི་གི་མ་རིག་པ་ཅིག་དང་ལྷན་ཅིག་སྐྱེས་པའི་མ་རིག་པ་དང་ཀུན་ཏུ་བརྟགས་པའི་མ་རིག་པ་ཟེར་མ་རིག་པ་དེ་ལ་གསུམ་དབྱེ་ནས་གསུངས་བཞག་པ་རེད། ཨོ་ད་དེ་ཡིན་དུས་ཀུན་རྨོངས་ཟེར་མཁན་དེ་དེ་རེད། ད་དེ་ཁམས་གསུམ་འཁོར་བའི་གི་རྩ་བ་སྡུག་ཤོས་དེ་དེ་རེད། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། དབུ་མ་འཇུག་པ་དེ་གསུངས་ཡིན་ན། དབུ་མ་ང་རང་ཚོ་གི་རྩ་འདི་ནང་ལ་ཚད་མ་རྣམ་འགྲེལ་ནང་ལ་བདག་ཡོད་ན་ནི་གཞན་དུ་སྐྱེ། བདག་གཞན་གཞན་ལས་ཆགས་དང་སྡང་། སྲིད་པའི་འཁོར་བ་རྒྱུན་མར་འཕྱན་ཡིན་ན་ཅིག་གསུངས་ཡོད་རེད། དེ་ཡིན་དུས་གང་ལ་འདི་ཀུན་རྨོངས་ཟེར་མཁན་དེ་ཁམས་གསུམ་འཁོར་བའི་ཉེས་བརྒྱ་ལབ་རེད། ཉེས་པ་མང་པོ་ལབ་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་100་ཐམ་པ་གི་གྲངས་ཀ་རྒྱག་རྒྱུ་གལ་སྲིད་མ་རེད། ཉེས་བརྒྱ་ཟེར་དུས་གང་འདི་ང་རང་མང་པོ་ཞེ་པོ་ཅིག་ཡོད་པ། ད་དེ་སྐོར་སྐྱོན་ཁ་རྐྱང་དེ་ཟེར་དེ་ལ་འདི་མང་ཚིག་གི་བཤད་པ་རེད། ཉེས་བརྒྱ། མུན་རུམ་ཆེན་པ་ལས་ཟེར། ད་མུན་རུམ་ཟེར་མཁན་དེ་གང་ལ་ཟེར་ན་ནག་ཁུང་ནང་ནས་ནག་ཁུང་དེ་ལ་མུན་རུམ་ཟེར་རེད། སྤྱིར་མུན་པ་ཟེར་མཁན་དེ་ནག་པོ་རེད་བ། མུན་རུམ་ཟེར་ལབ་དུས་གང་དཔེ་མི་གི་ནག་པོ་ནང་ནས་ནག་པོ་ལ་དེ་ནི་མུན་རུམ་ཟེར་ད་རེད། མུན་རུམ་ཆེན་པ་ལས་ཟེར། ད་ཁམས་གསུམ་འཁོར་བ་མཐའ་མེད་དུ་འཁྱམས་ནས་དམྱལ་བ་ཡི་དྭགས་དུད་འགྲོ་མི་དང་ལྷ་དང་ལྷ་མ་ཡིན་ལ་སོགས་པའི་གི་གནས། ཨོ་ཡ། ད་དེ་ཚོ་ལ་དེ་ནི་ཆེན་པ་ལས། འཇིགས་རུང་ངན་འགྲོའི་གཡང་སར་མངོན་ཕྱོགས་པའི་ཟེར། ད་ང་རང་ཚོ་ཐམས་ཅད་ད་དངོས་གནས་ཀྱི་བསམ་པ་བསམ་རྒྱུ་བསམ་སོང་ན་ཡང་ཆོས་བསམ་ན་ཡང་དེ་བྱེད་རྒྱུ་མི་དགེ་བ་ཁ་རྐྱང་སྒྲུབ་ནས་བསྡད་བསྡད་ཡོད་རེད་བ། འཇིགས་མེད་གླིང་པའི་གི་ད་ལྟ་མགུར་ནང་ལ་གསུངས་པ་ནང་བཞིན་བསམ་པ་ཆོས་སོགས་རོ་རྐང་པ་སྡིག་ཕྱོགས་སུ་འཁྱོར་སོང་གསུང་མཁན་འདྲ་བོ། ང་ད་དེ་ཡིན་དུས་གང་འཇིགས་རུང་གི་དེ་ནས་ངན་འགྲོའི་གཡང་སར་མངོན་ཕྱོགས་པའི་ཟེར། མངོན་ཕྱོགས་ད་དེ་རུ་ཁ་གཏད་ནས་འགྲོ་གི་འདུག་ལབ་རེད། དཔེར་ན་གཡང་ས་ཆེ་བོ་ཅིག་མི་ཞ་ར་ཅིག་གཡང་ས་ཅིག་ལ་ཁ་གཏད་ནས་འགྲོ་གི་ན་སྟོབས་སུ་ལྷུང་གི་རེད་བ། ལྷུང་ནས་ཤི་གི་རེད་བ། ཨོ་ད་དེ་ཟེར་མཁན་ནི་ང་རང་ཚོ་སྙིང་རྗེ། མི་ཞ་ར་དེ་ནས་འཁོར་བ་གཡང་ཆེན་པོ་ལ་ཁ་གཏད་ནས་འགྲོ་མཁན་འདྲ་བོ་ཅིག་རེད། དེ་ནི་མངོན་ཕྱོགས་པ་ཟེར་ས་དེ་ཟེར་རེད། དེ་ཡིན་དུས་གང་ངན་འགྲོ་ཟེར་ཏེ་ངན་སོང་གི་གནས་ཀྱི་གཡང་སར་མངོན་པར་ཕྱོགས་པའི། ཐར་འདོད་མགྲོན་པོ་གང་དག་བདེ་མྱུར་དུ་ཟེར། ད་ཅིག་ཆོས་སྒྲུབ་འདོད་མེད་མཁན་ཚོ་ལ་བྱེད་རྒྱུ་ཅི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་ཀུན་དགའ་བོ་ལ་གསུང་མཁན། ཀུན་དགའ་བོ་འཁོར་བ་ལ་བརྟེན་སེམས་ཅན་གྱི་སྡུག་བསྔལ་མཐོང་ནས་ངུས་པ་རེད་དེ། བཅོམ་ལྡན་འདས་ཀྱིས་མྱ་ངན་མ་བྱེད་ཀུན་མ་གོ་ཟེར་གསུངས་རེད། ངས་ནི་ཁྱོད་ལ་ཐར་པའི་ལམ་གྱི་ཐར་པ་རང་ལ་རག་གི་བཤགས་པར་བགྱི་ཤེས་པར་བགྱི་གསུངས་རེད། ཅིག་བྱེད་བཏང་རྒྱུ་ཅིག་མི་འདུག་ལབ་རེད། ཁོ་རང་ཁོ་རང་ཅིག་བསམ་བློ་བཏང་ནས་ཅིག་མ་བྱེད་རོགས། མ་བྱེད་ན་ངས་ནི་ཁྱོད་ལ་ལམ་བསྟན་རེད། ལམ་ལ་ཁྱོད་རང་མ་འགྲོ་ནས་ཁྱོད་རང་ཚུར་རྒྱ་བྱུང་སོང་བ་ང་ལ་བྱེད་བཏང་རྒྱུ་ཅང་མི་འདུག་གསུངས་རེད། དེ་ཟེར་མཁན་ནང་བཞིན་ཅིག་གིས་ད་དངོས་གནས་ཐར་པ་དོན་གཉེར་ཡོད་ན། ཨོ་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་འདོད་ཀྱི་བློ་ཡོད་མཁན་ཅིག་ཡིན་ན་དེ་ནི་དེ་ལ་བརྟེན་དགོས་རེད་པ། ད་ཨོ་ཡ་དེ་ལམ་ཅིག་བསྟེན་དགོས་རེད་མ་གཏོགས་མ་བསྟེན་ན་ཁོ་ཅིག་འགྲོ་འདོད་ཡོད་མཁན་གྱི་མི་ཅིག་ཡིན་ན་ཡང་སླེབས་ཀྱི་མ་རེད། དཔེར་ན་ང་རང་ཚོའི་མདང་ཚོ་ཨེ་ཌེ་རེ་སི་མ་རེད་པས། ད་ཨེ་ཌེ་རེ་སི་ཟེར་ནས་ཅིག་ཟེར་གྱི་རེད་པ། ཐད་ཀ་ན་ཟེར་བ་རེད་ནེ་པ་ལི་སྐད་ཆ་ཡིན་ན། ཨོ་ཡ་དེ་ཐད་ཀ་དང་འདྲ་བོ་ཅིག་ཧ་མ་གོ་ན་ས་ཆ་ག་བར་འགྲོ་ཐུར་སླེབས་ཐུབ་ཀྱི་མ་རེད་པ། དཔེ་དེ་ནང་བཞིན་འགྲོ་འདོད་ཡོད་མཁན་ཅིག་ལ་ད་འགྲོ་ས་དེ་ཧ་གོ་དགོས་རེད། འགྲོ་སྟངས་དེ་ཧ་གོ་དགོས་རེད། ཨོ་ཡ་དེ་ཡིན་དུས་གང་ལ་ད་ཁོང་གི་བདུད་འཇོམས་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་འདི་གསུང་རྒྱུ་དོན་དག་ཅན་ཙང་ཐར་པ་ཐམས་ཅད་མཁྱེན་པ་དོན་དུ་གཉེར་བ་དང་ཐར་པ་ཐམས་ཅད་མཁྱེན་པ་ལ་ཕྱོགས་པའི་གང་ཟག་ཅིག་ལ་དེ་ཁོང་གིས་འདི་ལམ་དེ་གསུང་གི་ཡིན་གསུངས་རེད། དེ་ཡིན་དུས་གང་ལ་འཇིགས་རུང་ངན་འགྲོའི་གཡང་སར་མངོན་ཕྱོགས་པའི། ཐར་འདོད་མགྲོན་པོ་གང་དག་བདེ་མྱུར་དུ་ཟེར། ད་ཐར་བར་འདོད་མཁན་ལ་ཁོང་གིས་འདི་གི་དེ་ནས་ཐར་ལམ་སྣང་སྒྲོན་འདི་ཁོང་གིས་གསུང་གི་ཡིན་གསུངས་རེད། ཐར་འདོད་ཟེར་མགྲོན་པོ་གང་དག་ཟེར་མགྲོན་པོ་ཟེར་ད་འགྲོ་མཁན་ཟེར་བ། ཨོ་ཡ་དེ་ཡིན་ཏེ་གང་དག་བདེ་མྱུར་དུ་ཟེར། ད་དེ་ཡང་ལམ་དེ་བདེ་བོ་ཡིན་པ། ལམ་བདེ་བོ་ཡིན་པ། ང་ཚོ་ཐའེ་ཝན་ཚོ་ལ་ཡིན་ན། ཀའོ་ཐེ་ཡིན་ན་ཅིག་ཟེར་མི་འདུག་ད་རྒྱ་གར་གྱི་ནས་དབྱིན་ཇི་གི་གང་ཟེར་དོ་ཧའི་ཝེ་ཡིན་ན་ཅིག་ཟེར། ཧོ་ཧའི། ང་དེ་ཡིན་དུས་གང་དེའི་དེ་ནི་ནང་བཞིན་ལམ་བདེ་བོ་ཡིན་པ། ལམ་མགྱོགས་པ་འགྲོ་རྒྱུ་ཡིན་པ། བདེ་མྱུར་དུ། ཞི་བའི་དགའ་ཚལ་མཆོག་ཏུ་དབུགས་དབྱུང་ཕྱིར་གསུངས་རེད། ད་ཞི་བའི་གི་དགའ་ཚལ་ཟེར་དུས་སྒང་ལ་ང་རང་ཚོ་མདོ་སྡུད་པ་ནང་ལ་ཐེག་པ་འདི་ནི་མཁའ་འདྲ་གཞལ་མེད་ཁང་ཆེན་ཏེ། བདེ་སྐྱིད་མངོན་པར་མཐོང་བྱེད་ཕྱིར། དེ་གང་བྱུང་ནས་སེམས་ཅན་ཐམས་ཅད་མྱ་ངན་འདའ་ཡིན་ན་ཅིག་གསུངས་པ། འོ་དེ་ཡིན་དུས་སྒང་ད་ཞི་བའི་གི་གནས་ཟེར་དེ་སྐྱིད་པོ་ཡིན་པ་བདེ་བོ་ཡིན་པ་དེ་ནི་ཡངས་པོ་ཡིན་པ་ཟབ་པོ་ད་དཔེ་མི་གི་ཡོན་ཏན་མང་པོ་ཅིག་མདོ་སྡུད་པ་ནང་གསུངས་པ་ནང་བཞིན་ཅིག་དེ་ལྟ་བུའི་ཞི་བའི་དགའ་ཚལ་ཟེར། ད་དགའ་ཚལ་ཟེར་མཁན་དེ་ང་ཚོ་ནེ་པ་ལི་སྐད་ད་ཡིན་ཏེ་ཅི་ཟེར་རོ། ད་ནེ་པ་ལི་སྐད་ལ་དགའ་ཚལ་གང་ཟེར། ད་དབྱིན་ཇི་སྐད་ཡིན་ན་པཱག་ཟེར་མཁན་རེད། འོ་ཡ། དེ་ལྟ་བུའི་གི་ཞི་བ་དེ་ནི་དགའ་ཚལ་ལ་དཔེ་བཞག་པ་རེད། ཕྱོགས་དེར་དབུགས་དབྱུང་བ་ཁྱེར་བ་ཁྱེར། དབུགས་དབྱུང་ཟེར་དུས་སྒང་ད་དེ་ལ་སྐྱེ་རྒྱུ་གི་སྤྲོ་བ་སྐྱེ་རྒྱུ་དང་དེ་གི་དེ་ནི་སྐྱེ་རྒྱུ་ལ་ཨ་ཙི་ཆོས་སྒྲུབ་རྒྱུ་ལ་དངོས་གནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་འདི་རྩ་ལ་བལྟས་ན་མགྱོགས་པོ་སླེབས་འགྲོ་ས་རེད་བ། མདོ་མཚན་ཉིད་ཐེག་པའི་བསྐལ་པ་གྲངས་མེད་གསུམ་ལ་སོགས་པ་དང་སྐྱེ་བ་16་ལ་སོགས་པ་མི་དགོས་པ། བདེ་བ་དང་མྱུར་པོ་བྱས་ནས་སངས་རྒྱས་ས་རེད་བསམ་རྒྱུ་གི་ད་མི་ལ་ང་རང་ནེ་པ་ལི་སྐད་བྱས་ན་ཨ་སོ་སན་ཡིན་ནི་ཅིག་ཟེར་གི་འདུག་བ། ཨོ་ཡ་ཅིག་ཨ་སོ་སན་ཟེར་གིན་འདྲ་བོ། ཨོ་ཡ་ང་ཚོ་ཡི་གི་དེ་ནས་བོད་པ་སྐད་བྱས་ན་དབུགས་དབྱུང་། དབུགས་དབྱུང་བ། ཨ་ཡ་དེ་ལྟ་བུ་གི་དེ་ནས་སྒོ་ནས་དབུགས་དབྱུང་བར་བྱ་བའི་ཆེད་དུ་ད་ཁོང་གི་སེམས་གསོའི་འདྲ་བོ་དབུགས་དབྱུང་བྱེད་པའི་ཆེད་དུ། ཟབ་དོན་ལམ་བཟང་རབ་གསལ་སྣང་བྱེད་ཀྱིས་གསུངས་རེད། དེ་ནི་ཟབ་པ་དང་གསང་བ་ད་གིན་ལབ་ཚར་སོང་། ཟབ་དོན་ནི་བཤད་ཚར་རེད། ད་ཟབ་པོ་དེ་རྫོགས་པ་ཆེན་པོའི་དོན་རེད། ད་རྡོག་རྡོག་པར་བཤད་བྱས་ན་ཟབ་དོན་ཟེར་རྫོགས་པ་ཆེན་པོའི་དོན། ལམ་བཟང་པོ་ཟེར་དུས་སྒང་ད་སྔོན་འགྲོ་དེ་དཔེ་མི་གི་ལམ་ཡག་པོ་རེད། རྩ་ནས་རང་གི་ང་ཚོར་ཉེན་ཁ་མེད་པ། ལམ་ཡང་དག་པ། ལམ་འདི་དེ་ནི་ཁོ་རང་ང་རང་ཚོ་ཡིན་ན། དེ་ནི་ཁོ་རང་པར་བརྟན་པོ། ཨོ་ཡ། རྨང་གཞི་བརྟན་པོ་གི་ཁང་པ་ནང་བཞིན་ད་མདང་དགོང་ས་འགུལ་བརྒྱབ་སོང་ཨ། ས་འགུལ་བརྒྱབ་སོང་། ས་འགུལ་གཡུག་གཡུག་ཅིག་བརྒྱབ་སོང་། ཨོ་དེ་ཡིན་དུས་སྒང་ད་ང་ཚོ་ཐོག་ས་བཞི་ཐོག་དེ་ཡིན་དུས་སྒང་ལ་དགའ་སྦྱིན་གཡུག་བྱུང་ད། ཨོ་ཡ་དེ་ཡིན་དུས་ད་རྨང་འདི་བརྟན་པོ་བྱོས་ན་ཞེ་པོ་ཞེ་པོ་ཅིག་གཡུག་ན་ཡ་ཅིག་ཞེད་སྣང་ཞེ་པོ་མི་འདུག་ཨ། ད་རྨང་འདི་བརྟན་པོ་ཅིག་མེད་པ་བྱོས་དེ་ནི་བྱ་རབ་བྱ་རབ་འགྲོ་བཞག་རེད། དེ་དཔེ་ས་གར་ད་ང་རང་ཚོ་འདི་བལ་ཡུལ་གྱི་ས་ཆ་དེ་ཡང་ས་འགུལ་ཐོག་ལ་བསྡད་བསྡད་ཡོད་རེད་ཟེར། ད་མདང་དགོང་ནི་གཞིས་ཀ་རྩེ་ཕྱོགས་རེད་འདུག་ད་ང་རང་ཚོ་གཙང་པཎ་ཆེན་གྱི་ཕྱོགས་ལ་ཡིན་ས་རེད། དེ་ནི་ད་མི་དགའ་རོགས་ཅིག་མི་90་གོ་གྲངས་ཅིག་ཤི་ཟིན་པའི་སྐད་ཆ་འདུག་དཔེ་མི་གི་ད་སེམས་སྐྱོ་བོ་རེད། ཨོ་ཡ་དེ་ཡིན་དུས་ད་དེ་ཚོ་ཐམས་ཅད་གཙོ་བོ་དེ་ཁང་པ་བརྟན་པོ་མེད་མཁན་ཀྱང་མང་པོ་ཞིག་འགྲོ་གི་འདུག་ཨ། ཨོ་ཡ་དེ་ནི་ཁང་པ་ཡག་པོ་ཡོད་ན་ཤི་གི་མ་རེད། དེ་ནང་བཞིན་ཅིག་གི་ཁང་པ་ཡག་པོ་ཅིག་ཟེར་མཁན་དེ་རྨང་བརྟན་པོ་ཅིག་དགོས་རེད། ང་རང་ཚོ་ཡང་ཟབ་དོན་ལམ་བཟང་ཟེར་རྒྱུ་དེ་གང་རེད་ཟེར་བ་ཅིན་རྫོགས་པ་ཆེན་པོའི་གནས་ལུགས་སྒོམ་རྒྱུ་ད་བསམ་གྱི་ཡོད་རེད་བ། ཌ་རུ་དཀྲོག་མཁན་ཚོ་ཡིན་ན་གནས་ལུགས་ཀྱི་དོན་སྒོམ་བསམ་གྱི་རེད། སྔོན་འགྲོ་འབུམ་ལྔ་རྒྱལ་གྱི་ཡིན་ན་གནས་ལུགས་ཀྱི་དོན་དེ་ཨེ་ཐོབ་ན་བསམ་གྱི་ཡོད་རེད། ཨོ་ཡ་དེ་ནི་དཔེ་ཆ་ལྟ་མཁན་ཚོ་ཡིན་ན་མཐར་ཐུག་སངས་རྒྱས་ཀྱི་དོན་དགོངས་པ་ཨེ་རྟོགས་བསམ་གྱི་ཡོད་རེད། ད་སུ་དང་སུ་ཡིན་ན་འདྲ། ཨ་ཡ་ང་རང་ཚོ་ཐམས་ཅད་གནས་ལུགས་ཀྱི་དོན་བརྗོད་དེའི་རྟོགས་རྒྱུ་དེ་དང་པོ་ཉེ་ཤོས་ནས་ཆེ་ཉོབ་འགྲོ་རྒྱུ་མི་བྱེད་ནས་གཟབ་གཟབ་བྱས་ནས་རྨང་བརྟན་པོ་ཅིག་སྒོ་ནས་བཞག་དགོས་ཡིན་དུས་དེ་སྔོན་འགྲོ་འགྲོ་བ་རེད། དེ་ཟབ་དོན་ལམ་བཟང་ཟེར་འདི་ལམ་བཟང་པོ་སྔོན་འགྲོ་དེ་ཡག་པོ་ཅིག་ཡོད་ཕན་ཆོད་དངོས་གཞི་དེ་དེ་ནས་ག་འདྲས་བྱས་ན་བརྟན་པོ་དང་ཡག་པོ་ཅིག་ཡོང་གི་རེད། དེ་ཡིན་དུས་དེ་ལམ་ཟབ་ཟེར་ལབ་རེད། ལམ་བཟང་། རབ་གསལ་སྣང་བྱེད་ཀྱིས་ཟེར། རབ་ཏུ་གསལ་བ། ད་ཁོང་གི་དེ་ཁྲིད་ཀ་དེ་དཔེ་གསལ་བོ་ཡིན་ལ། ད་ཀུན་བཟང་བླ་མའི་ཞལ་ལུང་འདྲ་བོ་རེད། ད་དེ་དཔེ་མི་གི་གསལ་བོ་ཡོད་རེད། ཧ་ལས་པ། དངོས་གནས་ཀྱི་གསལ་བོ་གང་མང་ཙམ་རེད། ད་ཅིག་འཛམ་བུ་གླིང་ལ་སྐད་གྲགས་ཆེ་ཤོས་དེ་ཀུན་བཟང་བླ་མའི་ཞལ་ལུང་རེད། གང་མང་ཙམ་གྱི་དེ་ནས་ཞལ་གསལ་བོ་དང་དངོས་གནས་ཀྱི་དེ་ནས་ད་བསམ་གྱིས་མི་ཁྱབ་པ་རེད། ད་དེ་ང་མཁན་པོ་ཆོས་རྒྱལ་རིན་པོ་ཆེ་གསུངས་འདུག་ཀུན་བཟང་བླ་མའི་ཞལ་ལུང་དེ་གཞུང་དེ་དང་འདྲ་བ་མང་པོ་ཡོད་རེད་གསུངས་འདུག་ཨོ་ཡ་རྙིང་མ་ལ་ཡོད་རེད། བཀའ་བརྒྱུད་ལ་ཡོད་རེད། ས་སྐྱ་ལ་ཡོད་རེད། མང་པོ་ཡོད་རེད་དེ། ཀུན་བཟང་བླ་མའི་ཞལ་ལུང་འདྲ་བོ་གི་འགྲོ་དོན་དེ་ཡོད་མ་རེད་གསུངས་འདུག་མེད་པའི་རྒྱུ་མཚན་ཅི་རེད་ཟེར་བ་ཅིན་དེ་ཀུན་བཟང་བླ་མའི་ཞལ་ལུང་དེ་དེ་ནང་བཞིན་འགྲོ་དོན་ཆེན་པོ་ཡོང་གི་རྒྱུ་མཚན་དེ་ཅི་རེད་ཟེར་བ་ཅིན་དཔལ་སྤྲུལ་རིན་པོ་ཆེ་དེ་དངོས་གནས་རྒྱལ་སྲས་ཞི་བ་ལྷ་དངོས་རེད་ཟེར། དཔེ་ཐུགས་བསྐྱེད་རྒྱ་ཆེན་པོ། ཐུགས་བསྐྱེད་རྣམ་པར་དག་པ། དེ་འདྲ་གི་དེ་ནས་རྒྱུ་མཚན་དེ་གི་དེ་བསམ་གྱིས་མི་ཁྱབ་ཀྱི་དེ་ནས་མི་གི་དེ་ང་རང་ཚོ་འགྲོ་དོན་ཆེན་པོ་བྱུང་རེད་ཟེར། དེ་དངོས་གནས་ཡིན་ཡིན་ས་རེད། ཨོ་ཡ་ད་དེ་ལོ་རྒྱུས་མང་པོ་ངས་ནས་ཀུན་བཟང་བླ་མའི་ཞལ་ལུང་སྐོར་ལ་མང་པོ་ཞུས་ཚར་ཡིན། ཨོ་དེ་ཟེར་མཁན་ནང་བཞིན་དེ་རེད་མ་གཏོགས་ད་དངོས་གནས་ཀྱི་འབྲེལ་བ་གི་ཟབ་ལོས་ལྟ་ན་ད་མ་འོངས་པ་འདི་ཡང་འདི་ནང་བཞིན་ཆགས་འགྲོ་ས་རེད། དཔེ་མི་སྲིད་ཀྱི་ཟབ་པོ་ད་ད་ཡིན་ན་ཡང་འདུག་ག་ལ། འདི་སྔོན་འགྲོ་གསུང་མཁན་སུ་ཅང་མི་འདུག་བ། ད་ད་ལྟ་ངས་ཅི་ཧ་གོ་མ་སོང་། ད་ཅི་འབྲུག་ཚོ་ལ་རེ་རེ་གཉིས་རེ་ཡོད་ན་གང་ཤེས། དེ་ནས་ད་རྒྱ་གར་དང་བོད་ཕྱོགས་ལ་རེ་རེ་གཉིས་རེ་ཡོད་མ་གཏོགས་དེ་འདྲ་ཅིག་ཡོངས་གྲགས་ཆེ་བོ་ཅིག་གསུང་བ་ཅིག་གོ་མ་སོང་། ད་སྐྱབས་རྗེ་རིན་པོ་ཆེ་ཞལ་བཞུགས་དུས་སྒང་ལ་ནི་ཁོང་རང་བཞུགས་དུས་སྒང་ལ་དེ་ཚར་ཁ་ཤས་གསུངས་ཡོད་ཀྱི་རེད་མ་གཏོགས་ཞེ་པོ་མི་འདུག་མ་གཏོགས། ད་ང་རང་ཚོ་འདིར་མཁན་པོ་མང་པོ་འདུག་ལྷག་པར་དུ་གཏེར་གསར་ལ་དཔེ་སེམས་ཤུགས་ཡོད་བསྡད་མཁན་གང་མང་ཙམ་དེ་འདྲ་འདུག་སྐོར་དཔེ་གཏེར་གསར་གྱི་བསྟན་པ་སོགས་དེ་ཚོ་ད་འདི་གསུང་དགོས་རེད། ཨོ་ཡ་ཁྱེད་རང་ཚོ་ཡང་ཉམས་ལེན་གནང་། མི་ལ་དེ་གསུང་། འདི་དངོས་གནས་ཀྱི་དེ་ཀུན་བཟང་བླ་མའི་ནང་བཞིན་ཞལ་ལུང་ནང་བཞིན་ཅིག་གི་ས་དར་རྡོ་དར་དེ་བྱེད་ཐུབ་པ་ཅིག་དགོས་རེད། དེ་བྱས་པ་ཡིན་ན་བསྟན་པ་ལ་ཕན་གྱི་རེད། རང་ལ་ཕན་གྱི་རེད། སེམས་ཅན་ལ་ཕན་གྱི་རེད། ཕན་རྒྱུ་ཐམས་ཅད་ཡག་ཤོས་དེ་རེད། དེ་ཡིན་དུས་སྒང་ལ་ད་འདི་དངོས་གནས་ཀྱི་ཅིག་ཁོ་རང་གཟི་བརྗིད་ཆེ་ཆུང་ཅིག་དང་འབྲེལ་ཡག་ཤོས་དེ་ཀུན་བཟང་བླ་མའི་ཞལ་ལུང་དང་དཀར་ན་ཡང་ཅིག་ཧ་ལམ་ཡང་ཅིག་མེད་མཁན་འདྲ་བོ་ཅིག་དེ་འདྲ་རེད། ད་དེ་འདྲ་ལབ་ན་ཡང་སྙིང་ཐིག་པ་ཚོ་ཚིག་པ་ཟ་འགྲོ། ད་འདི་ཧམ་པ་ཆེ་ལ་ཀུན་བཟང་བླ་མའི་ཞལ་ལུང་དང་འབྲེལ་གྱི་འདུག་ཟེར། ད་ཨ་ ད་ཁྱེད་རང་ད་སྔར་སང་ཉིན་ནས་ལྟ་གི་ལྟ་གི་མ་འགྲོ་གི་འགྲོ་གི་བྱེད་དང་ཟེར་ཀྱོག་དེ་དངོས་གནས་རེད་འདུག་མ་རེད་ད་ག་ལེ་ག་ལེ་བལྟས་མཐོང་། ངོ་དེ་ཡིན་མིན་དེ་ང་རང་ཚོ་འོམ་ལོ་རང་ཚོ་ད་ཡ་འོམ་ལོ་ཡར་དཔེ་བྱས་ཟེར་མ་ཟེར་དམར་ཆུང་ངོ་ལོག་དེ་ལས་མ་ལས་ཁྲ་ཆུང་ལག་ལ་ལྟོས་ཟེར་མཁན་འདྲ་ཞིག་ཨོ་སང་ཉིན་མ་ལ་ཅིག་ལྟ་གི་ལྟ་གི་ཅིག་འགྲོ་དང་དངོས་གནས་ཀྱི་འབྲེལ་བ་དེ་ག་འདྲ་ཅིག་འདུག་ཧ་གོ་ཡོད་རེད། བསམ་གྱིས་མི་ཁྱབ་ཡག་པོ་ཡོད་རེད། ཨོ་དེ་དེ་ཡིན་དུས་གང་ལ་དེ་ལྟ་བུ་ཡིན་དུས་གང་ད་དེ་ཚོ་ཐམས་ཅད་དེ་ང་རང་ཚོ་རྗེས་འཇུག་རྣམས་ཀྱི་ཨོ་ཡ་གི་དེ་ནས་ཀིར་པར་ག་འདྲས་ག་འདྲས་ཅིག་ཉམས་ལེན་བྱེད་མི་བྱེད་ད་མ་གཞི་ད་བཤད་ཤེས་མཁན་ད་མང་པོ་ཡོད་རེད། ད་ཉམས་ལེན་བྱེད་མཁན་དེ་མེད། འདི་དེ་ཅིག་ཁོ་ཅིག་ཞེ་པོ་ཞེ་པོ་ང་རང་ཚོ་འབུས་ཐོན་འགྲོ་རྒྱུ་རྒྱུ་མཚན་ཁོ་དེ་རེད་དེ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་གི་འདིར་གཏེར་གསར་ལ་གདམས་པ་ཡིན་མང་ཆེ་འདས་ཡོད་མཁན་གཏེར་གསར་ལ་དད་པ་བྱེད་མཁན་ཏག་ཏག་རེད། དེ་ཡིན་དུས་གང་ལྟར་དེ་ཚོ་ཐམས་ཅད་ཡང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ཞབས་ཕྱི་ཞུ་དགོས་བསམ་ན་དངོས་གནས་ཀྱི་ཞབས་ཏོག་ཡང་དག་པ་དེ་ལུང་སྡེ་སྣོད་གསུམ་ལ་འཆད་ཉན་དང་ལམ་བསླབ་པ་གསུམ་ལ་ཉམས་ལེན་ཟེར་དེ་རེད། ད་འཆད་ཉན་དེ་འདིར་རེད། འདི་ལ་འདུལ་བ་ཡོད་རེད། མདོ་སྡེ་ཡོད་རེད། མངོན་པ་ཡོད་རེད། ཨོ་ཡ། ཚུལ་ཁྲིམས་ཀྱི་བསླབ་པ་ཡོད། བསླབ་པ་བསམ་གཏན་གྱི་བསླབ་པ་ཤེས་རབ་ཀྱི་བསླབ་པ་ཡོད། འདི་ཐམས་ཅད་འདི་ན་འདུས་བཞག་ཡོད་རེད། དེ་འདི་གང་ལྟར་དེ་འདྲའི་བྱས་ནས་ང་ཚོ་ཞབས་ཕྱི་ཞུ་ཐུབ་པ་ཡིན་ན་དེ་ཡག་པོ་རེད། དེ་ཡིན་དུས་གང་རབ་གསལ་སྣང་བྱེད་ཀྱི་འདིར་མཁན་པོ་དང་སློབ་དཔོན་ཚོར་ཞུས་ཡིན་ད། ཁྱེད་ཚོ་འཇིག་རྟེན་པ་ཚོར་ལབ་མ་ཡིན། ལེགས་བཤད་རིན་ཆེན་སྒྲོན་མ་འདིར་སྤོར་ན་གསུངས་ར། ད་ལེགས་བཤད་ཟེར་ལེགས་པར་བཤད་པའི་གི་དེ་ནས་ཁོ་ར་བར་རིན་ཆེན་གྱི་སྒྲོན་མ་ལབ་རེད། སྤྱིར་བཏང་གི་སྒྲོན་མེ་ང་རང་གློག་གི་སྒྲོན་མེ་འདྲ་གློག་འདྲ་བོ་དང་མཆོད་མེ་འདྲ་བོ་དང་གློག་ཤུགས་འདྲ་བོ་དང་སྒྲོན་མེ་སྒྲོན་མེ་རེད་དེ། རིན་ཆེན་སྒྲོན་མེ་ཟེར་དུས་གང་ལྟར་རིན་པོ་ཆེའི་སྒྲོན་མེ་དེ། ད་འདི་རིན་ཆེན་སྒྲོན་མེ་དེར་ཡང་ལོ་རྒྱུས་སྙན་པོ་བཤད་ཀྱི་འདུག་རྒྱུ་ད་དུས་ཚོད་མི་འདུག་མ་གཏོགས་གཞན་སྔོན་རྒྱལ་པོ་གསལ་རྒྱལ་གང་ཟེར་ཟེར་ན། རྒྱལ་པོ་གསལ་རྒྱལ་མ་རེད། རྒྱལ་པོ་གང་རེད་བ། རྒྱལ་པོ་གང་རེད་བ། དེའི་དེ་ནས་ཀིར་པར་ཁྱིམ་བདག་ད་ལྟ་ང་རང་ཚོ་མགོན་མེད་ཟས་སྦྱིན་གྱི་ནང་ལ་ཅིག་འགྲོ་ནས་ལོ་རྒྱུས་ཅིག་འདུག་བཀའ་འགྱུར་ནང་ལ། ད་ཁྱེད་ཚོ་ཐམས་ཅད་དང་བཀའ་འགྱུར་ལུང་ཞུས་དུས་གང་ལ་གོ་ཡོད་འགྲོ། ཨོ་དེ་ནང་འགྲོ་དུས་གང་ལ་ཁོ་གི་མཛོད་ཁང་ནང་ལ་སོང་། ཁོ་གི་དེ་གཞལ་ཡས་ཁང་དུ་རྒྱལ་པོ་ཁོ་རང་ཧ་ལས་སོང་། ནེ་པཱལ་སྐད་ཆ་ཨ་ཏེ་སོང་ནས་ཁོ་ར་བར་གཅིག་སྐོར་གཡས་གཡོན་ཐམས་ཅད་ལ་རིན་པོ་ཆེ་དཀར་སེར་དམར་ལྗང་གི་གཅིག་འོད་ཀྱིས་བསྐྱེད་ནས་ཉིན་མོ་དང་མཚན་མོ་དབྱེ་བར་མེད་དེ་གི་དེ་འདྲའི་རིན་པོ་ཆེ་གི་རེད། ད་དེ་གློག་གི་བཟོ་སྐྱོག་མ་རེད། མཆོད་མེ་སྤར་སྐྱོག་མ་རེད། སྒྲོན་མེ་སྤར་སྐྱོག་མ་རེད། རིན་པོ་ཆེ་ཁོ་རང་གི་ནང་གི་འོད་ཀྱིས་འབར་ནས་ཁོ་ར་པར་དངོས་གནས་ཉིན་མཚན་དབྱེར་མེད་པ་ཅིག་དེ་རེད་བྱུང་། དེ་རྒྱལ་པོ་ཁོ་རང་ཧ་ལས་ནས་འདིའི་མི་དེ་བསོད་ནམས་ཆེ་བོ་ག་འདྲ་ཅིག་ཡིན་ན་ཟེར་རྒྱུ་དེ་འདྲ་བྱུང་འདུག་འོ་ད་དེ་ཚོ་ལ་རིན་ཆེན་སྒྲོན་མེ་ཟེར། ད་དེ་ལོ་རྒྱུས་ཅིག་རིང་སང་ཡོད་རེད། ཡ་ག་འདྲས་བྱས་ནས་རྒྱལ་པོ་སོང་བ་ཡིན་པ་དང་ད་ལོ་རྒྱུས་ཏོག་ཙམ་ཡོད་རེད། བཀའ་འགྱུར་ནང་འདུག་རིན་ཆེན་སྒྲོན་མེ་འདིར་སྤོར་ན། ངས་བཀའ་འགྱུར་ལོ་གཅིག་གི་རིང་ལ་ཉི་མ་རེ་ལ་ལྡེབ་མ་60 60། སྔ་རོག་ལྡེབ་མ་30། དགོང་དག་ལྡེབ་མ་30། དེ་རེ་ཆུ་ཚོད་2་རེ་3་རེ་3་རེ་4་རེ་གི་ཐུན་བྱས་ནས་དེ་འདྲ་ཅིག་ངས་མཇལ་ཡིན། འོ་ཡ་དེ་དཔེ་བཀའ་འགྱུར་དེ་བྱིན་རླབས་ཆེན་པོ་གང་མང་ཙམ་རེད། ལྷག་པར་དུ་ཡང་འདི་རུ་དེ་ནས་བཀའ་འགྱུར་གྱི་ལུང་ཐོབ་སྐྱོབ་སོགས་དང་དེ་ནང་བཞིན་ཅིག་གི་ཅིག་མཁན་པོ་དང་སློབ་དཔོན་ཚོ་ཐམས་ཅད་ཡང་ཅིག་ང་རང་ཚོ་རང་གཞུང་ལྟ་བུ་ཅིག་ལ་མགོ་འཁོར་དུ་མ་བསྡད་པ་སངས་རྒྱས་བཅོམ་ལྡན་འདས་བཀའ་དངོས་གནས་བསམ་གྱིས་མི་ཁྱབ་པའི་གི་བཞུགས་དེ་ཚོ་ཐམས་ཅད་ལ་ལུང་རེ་ཐོབ་མཇལ་ཐུབ་ན་གང་མང་ཙམ་གྱི་ང་རང་ཚོ་སྐལ་བ་བཟང་པོ་ཡོང་གི་རེད་ནོ། ད་དེ་ཚོ་ནང་ལ་ལྟ་གི་ཡིན་ན་དེ་རིན་ཆེན་སྒྲོན་མེ་ཟེར་མཁན་དེ་ལ་ཡང་དེ་ལ་དོན་དག་ཆེ་བོ་ཞིག་འདུག་ལོ་རྒྱུས་སྙན་པོ་ཞིག་འདུག་ལེགས་བཤད་རིན་ཆེན་སྒྲོན་མེ་འདིར་སྤོར་ན་ཟེར། ད་སྒྲོན་མེ་ཡ་སྤར་གི་ཡིན་ལབ་རེད། སྤར་ཤོག་ན་འབར་བ་ལ་གློག་ཡིན་ན་སུའིཆ་ཨོན་བྱས་ན་ཁྲ་ཐིང་ངེ་འབར་གི་རེད་བ། ཨོཕ་བྱས་བྱས་ན་མེད་རེད་བ། ཨོ་ཡ་གློག་གི་སྐད་ཆ་བཤད་ན་སུའིཆ་ཨོན་བྱེད་ཀྱི་ཡིན་ཟེར་ལབ་རེད། ཡང་ན་ང་རང་ཚོ་གི་སྒྲོན་མེ་འདྲ་བོ་ཡིན་ན་མཆོད་མེ་འདྲ་བོ་དང་སྒྲོན་མེ་ཡིན་ན་ད་སྤར་གི་ཡིན་ལབ་རེད། ཨོ་ཡ་སྤོར་ན་ཟེར་ཁོང་གིས་སྤོར་གི་ཡིན་ན། བརྩམས་པ་མཐར་ཕྱིན་ལབ་རེད། ད་ཁོང་གི་འདི་གཞུང་འདི་མགོ་ནས་གཞུག་ཏུ་བར་དུ་མཐར་ཕྱིན་པ་འབྱུང་བར་ཤོག་གསུངས་རེད། ཨོ་ཡ། ད་འདི་ཁུར་ཆེན་པོ་འདི་ནང་ལ་ཡང་ཚད་པ་འདུག་ད། ཡ། ཡ་ཡ་ཡ་ཡ། ད་ཁྱོད་དེ་ནས་མ་འཐེན་དེ་སྒུག་འདུག་དེ། འོ་ཡ། ད་འདི་སྤོར་ན་གསུངས་རེད། བརྩམས་པ་མཐར་ཕྱིན་གསུངས་རེད། ད་ཁོང་གིས་འདི་སྔོན་འགྲོ་གི་དེ་ནི་ཀིར་པ་ར་དེ་བརྩམས་སྐྱོབ་དེ་ཡ་མཐར་ཕྱིན་པ་ཅིག་ཡོང་བ་ཤོག་གསུངས་རེད། འོ་ཡ། བརྩམས་པ་མཐར་ཕྱིན་ཟེར། ད་རང་གི་རྩ་བའི་བླ་མ་ལ་གསོལ་བ་བཏབ་ནས་བསམ་ཚེ་འབྲེལ་ཚད་དོན་དང་ལྡན་ལ་རེད། འདི་སྔོན་འགྲོ་ཐོབ་ཚད་ཐམས་ཅད་དེ་ཡ་ཟངས་མདོག་དཔལ་རི་སྐྱེ་རྒྱུ་གི་དེ་ནི་ང་རང་ཚོ་ཡིན་ན་ད་ས་བོན་འདྲ་བོ་མ་ན་འཇོག་རྒྱུ་གི་དེ་ནི་ཐུགས་བསྐྱེད་གནང་བ་རེད། འབྲེལ་ཚད་དོན་དང་ལྡན་པ་ཟེར་ལ། འབྲེལ་ཚད་འདི་ཆོས་ཞུ་ཚད་ཐམས་ཅད་དེ་མ་འོངས་པའི་དུས་ཟངས་མདོག་དཔལ་རི་རིང་པོ་སྐྱེ་རྒྱུ། འོ་ཡ། དེ་ནི་ད་ལྟ་ཡིན་ན་ཡང་འདིའི་དེ་ནི་སྐོར་ཆོས་ཞུ་བ་ཙམ་ཅིག་ལ་མ་བཞག་ནས་རང་གི་ཆེ་ཐོབ་ཆུང་ཐོབ་ཀྱི་ཉམས་ལེན་བྱས་ནས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་དེ་ནི་དངོས་སུ་ཐོབ་ཐུབ་ན་ད་ཡག་པོ་རེད་དེ། དེ་ན་མིན་ན་ཡང་སེམས་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་གི་ལམ་གྱི་དེ་ནི་ཁར་པར་ང་རང་ཚོ་ཡིན་ན། འོམ་ལོ་རོང་ཟེར་ན་ཆུ་རགས་སྣ་བཅུག་ཟེར་མཁན་བྱུང་བ་ངོ་མ་ཆུ་རགས་ད་ལྟ་ཡུལ་དངོས་མ་ཚར་སོང་ད་ཉུང་ཟད་ཅིག་ཁྱེར་རྒྱུག་རྒྱུག་ཆུ་རགས་སྣ་ཟིན་ཟེར་ཡང་འགོ་སོང་ཆུ་རགས་སྣ་ཟིན། བུ་མོ་ཚོ་སོང་ནས་བ་གི་སྣ་ཟིན་བཀུག་སྟེ་དེ་གཞན་དག་འབྲུ་རྒྱ་བྱས་ལེའང་དེ་ཟེར་མཁན་ནང་བཞིན་བྱེད་ཀྱི་ད་འབྲེལ་བ་ཐོབ་རྒྱུ་གི་དེ་ནི་ཁོར་ང་རང་ཚོ་ཡིན་ན་འབྲེལ་བ་དོན་དང་ལྡན་པའི་གི་དེ་ནི་ཁོར་པར་ཨོ་ཡ་འབྲེལ་ཚད་དོན་དང་ལྡན་པའི་གི་སྒོ་ནས་ད་འདི་ཆོས་དེ་རིང་ཞུ་ཚད་ཐམས་ཅད་ཀྱི་རབ་ཡིན་ན་ཡག་པོ་ཅིག་སྒྲུབ་ཐུབ། དེ་མིན་ན་ཡང་ཐར་པ་ཐམས་ཅད་ཀུན་པའི་གི་སྒྲུབ་རྒྱུ་གི་དེ་ནི་ཆུ་རགས་ཀྱི་སྣ་ཟིན་མཁན་ནང་བཞིན་ཅིག་གི་འབྲེལ་བ་ཐོབ་པ་དེ་འོང་བ་ཤོག་གསུངས་རེད། མཐའ་ཡས་འགྲོ་ལ་ཕན་པའི་བཀའ་དྲིན་སྩོལ་གསུངས་རེད། ད་སེམས་ཅན་ཡང་རིས་སུ་མ་ཆད་ངའི་སྤུན་ཀྱག་ང་རང་ཚོ་ངའི་སྤུན་ཀྱག་ངའི་གཅིག་གཅིག་ངའི་ས་ཆ་ངའི་ཡུལ་རིས་ང་རང་ཚོ་དེ་འདྲ་ཁ་རྐྱང་ཡོད་རེད་བ། འོ་ཡ་དེ་འདྲ་མ་ཡིན་པའི་གི་རིས་སུ་མ་ཆད་པ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་འོ་ཡ་དགྲ་དང་གཉེན་ལ་སོགས་པའི་གི་དབྱེ་བ་མེད་པ་མཐའ་ཡས་པ་ཟེར་ཏེ་ནམ་མཁའ་གར་ཁྱབ་ཀྱི་སེམས་ཅན་ཁྱབ། སེམས་ཅན་གར་ཁྱབ་ཀྱི་ལས་དང་ཉོན་མོངས་པས་ཁྱབ། ལས་དང་ཉོན་མོངས་པས་གར་ཁྱབ་སྡུག་བསྔལ་གྱིས་ཁྱབ། སྡུག་བསྔལ་གྱིས་ཁྱབ་པའི་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད། ཕ་མ་བྱས་པའི་གནས་སྐབས་སུ་དྲིན་ཆེན་པོས་བསྐྱངས་པ་ཤ་སྟག་ཡིན། བདེ་བ་འདོད་ཀྱང་བདེ་བའི་རྒྱུ་དཀར་པོ་དགེ་བ་བཅུ་སྒྲུབ་མི་ཤེས། སྡུག་བསྔལ་མི་དགེ་སྡུག་བསྔལ་གྱི་རྒྱུ་མི་དགེ་བ་བཅུ་དང་མཚམས་མེད་ལྔ་ལ་བསམ་པ་དག་ལ་ཕྱིན་ཅི་ལོག་ཏུ་སོང་ནས་འཁོར་བ་ངན་སོང་དུ་སྐྱེ་བའི་སེམས་ཅན་ཐམས་ཅད་སྙིང་རེ་རྗེ་ཟེར་ནས་དེ་ནི་ད་དཔལ་སྤྲུལ་རིན་པོ་ཆེ་དེ་ཀུན་བཟང་བླ་མའི་ནང་དེ་གསུངས་བཞག་དེ་ངས་འདོན་འདོན་ཡིན་ང་བློར་འགྲོ་འདྲ་དེ་དེ་ཚིག་སོ་ད་ལྟ་དཀར་པ་ཕལ་ཆེར་འདོན་བཏང་ན་བདེ་མོ་ངོ་ལོག་ཅིག་འདུག་བ། འོ་དེ་དཀར་ཀུན་བཟང་བླ་མའི་ཞལ་ལུང་ལ་དེ་ཁོ་རང་མང་པོ་གསུངས་སོང་ཉེ་གི་དེ་ནས་མཁན་པོ་ཟླ་ཟེར་རིན་པོ་ཆེ་ཚོ་དེ་འདྲ་མང་པོ་གསུངས་སོང་ཉེ་གི་ད་ཆ་དེ་ནང་བཞིན་གྱི་དོན་དང་ང་ལ་ཆ་ལྡན་གི་མ་རེད་དེ། འོ་ཁ་ནང་དེ་མ་འདོན་དགོས་བྱས་ན་ཕར་ཁར་སྒྲོལ་མ་འདོན་མཁན་ནང་བཞིན་དར་མ་ཐུ་ནོ་འདྲ། འོ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ད་དེ་དཔེ་མི་གི་དེ་ནས་རྩ་ཆེན་པོ་ཡིན་དུས་གང་མཐའ་ཡས་ཟེར་འགྲོ་ལ་ཕན་པའི་བཀའ་དྲིན་སྩོལ་ཅིག་གསུངས། ད་འདི་སུ་ལ་ཟེར་ན་བླ་མ་དང་དབྱེར་མ་ཕྱེ་བའི་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ནས་དེ་ནས་ད་དེ་ནང་བཞིན་ཅིག་གི་ཁོང་གི་བརྩོན་པ་མཐར་ཕྱིན་པ་ཅིག་དང་བརྩོན་པ་དོན་དང་ལྡན་པ་ཡོང་བ་ཅིག་དེ་ནས་བཀའ་དྲིན་སྩོལ་ཟེར་ཡ། ད་མཆོད་པར་བརྗོད་པ་ཚར་སོང་། བརྩམ་པར་དམ་བཅའ་བ་ཚར་སོང་། ཁེངས་པ་སྐྱུང་བ་ཚར་སོང་། འདི་གི་དེ་ནས་རྩོམ་དགོས་པའི་དགོས་དོན་དེ་དང་བཅས་པ་ཐམས་ཅད་དེ་སོང་སོང་ཟེར། ད་འདི་ནས་མར་སོང་བ་རེད། དེའང་གསུངས་རེད། ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་དོན་དུ་གཉེར་བའི་གི་སྐལ་ལྡན་དག་འོང་བ་ན་ཟེར། ད་བདེན་པ་རེད། ཁྱེད་རང་ཐམས་ཅད་སླེབས་འོང་རེད་བ། ད་ཆོས་ཞུ་མཁན་ཐམས་ཅད་ཕྱོགས་ཕྱོགས་ནས་སླེབས་ཡོང་ན་གསུངས་རེད། དེ་ཡིན་དུས་གང་ད་ལན་ང་ཚོ་འདི་ཆོས་དེ་ལ་ངས་ཆོས་བཤད་ཁྱེད་ཚོ་ཉན་འོང་དགའ་སྣང་དང་སྐད་ཆ་ཞིག་མ་རེད་དེ། དངོས་གནས་དོན་གཉེར་ཆེན་པོ། ས་ཁོར་ཨ་མི་རི་ཀ་ནས་ཐོན་འོང་། ཀེ་ན་ཌ་ནས་ཐོན་འོང་། འོ་ཡ་དེ་ནས་ས་ཁོར་ཨ་སི་ཀྲེ་ལི་ཡ་ནས་ཐོན་འོང་། དེ་ནས་ད་ཧོམ་ལོ་རོང་དོམ་བུ་ག་ས་ག་ནས་ཁ་ཤས་དམིགས་བསལ་གྱི་དེ་ཆོས་ཞུ་རུ་ཡོང་ཡིན་ཟེར་མཁན་དེ་འདྲ་འདུག་ཨ། འོ་ད་དངོས་གནས་དཔེ་མི་གི་ང་ལ་རྩ་ཆེ་ཟེར་གྱི་ཅང་མ་རེད་དེ། ཆོས་འདི་རྩ་ཆེ་བོ་ཡིན་པ་དང་བརྒྱུད་པ་འདི་རྩ་ཆེན་པོ་ཡིན་པ་ལ་བརྟེན་ནས་ཡོང་བ་ཤ་སྟག་རེད། དེ་ཡིན་དུས་གང་ལ་འདི་འོང་བ་ན་ཟེར། འོང་བ་ན་གང་དུ་འཆད་ཉན་བྱེད་པའི་གི་གནས་ཁང་བྱི་དོར་བྱ་ཞིང་ཟེར། ཆོས་སྨྲ་བ་ལ་སེང་གེ་དང་རིན་པོ་ཆེ་ལ་སོགས་པའི་གི་ཁྲི་སྟན་བཟང་པོར་བརྩིགས་གསུངས། ད་ཆོས་ཞུ་སྟངས་གོ་གསུང་གོ་དངོས་གནས་ད་འདི་མན་ངག་ཚུལ་སོང་། གང་དུ་འཆད་ཉན་བྱ་བའི་གནས་ཁང་ཟེར། ད་འདི་ཆོས་འཆད་གནས་ཁང་རེད་བ། ད་འདིར་གུར་ཕུབ་བཞག་ཡོད་རེད། སྙིང་རྗེ་འགྲོ་སོང་མང་པོ་བཏང་ཁོར་དཔེ་མི་གི་ནེ་པ་ལི་སྐད་ཆ་ན་ས་ཛ་ཝཊ་ཡིན་ན་གཅིག་ལ་དཔེ་རྒྱ་ཆེན་པོ་བྱས་ཤག་འདུག་འོ་ད་དེ་ལྟ་བུའི་གི་དེ་ནས་ཆོས་ཉན་པའི་གི་གནས་ཁང་བྱི་དོར་བྱས་སྐད་བརྒྱབ་ནས་དཔེ་གཙང་མ་བཟོས། ད་སང་ཉིན་འདི་ང་རང་ཚོ་སང་ཉིན་ནས་འདི་འདུར་དུ་ཆོས་ཞུ་མཁན་ཐམས་ཅད་ཤོག་གུ་ག་ས་ག་ལ་ཡོད། གད་སྙིགས་གང་ས་གང་ལ་ཇུ་ཏ་གང་ས་ལ་དེ་འདྲ་བྱས་ན་ཉེས་པ་གང་མང་ཙམ་ཡོད་རེད། འདི་ཆོས་ཞུ་བའི་གི་གནས་དེ་གཙང་མ་དགོས་ཀྱི་ཡོད་རེད་གསུངས་རེད། འདི་ཁྱེད་རང་ཚོ་ཐམས་ཅད་ཡང་བྱུང་གསུམ་བྱས་ན་ད་འདི་རྒན་གོག་ཚོ་ད་དེ་འདྲ་ཡོང་རྒྱུ་མ་རེད། ད་ཁྱོག་ཐོང་ན་ཆུང་ཚོ་རོགས་པ་བྱེད་རོགས་བྱེད། འདི་ལ་གད་རྒྱག་རོགས་བྱེད་རོགས་བྱེད། འདི་ཚོ་ལ་དེ་ནི་གཙང་མ་བཟོ་རོགས་བྱེད། རྩ་ནས་མ་བྱུང་ན་ཤོག་གུ་ཞག་ཁ་ཤས་ཀྱིས་གཡུག་བཞག་ཀྱོག་དེ་ཚོ་ཐམས་ཅད་རུག་ནས་ཕར་དེ་ནི་ཌ་སི་བིན་ནང་བླུག་རོགས་བྱེད། དེ་འདྲ་བྱེད་དགོས་འདུག་ཨང་། འདི་གཉེར་པ་ཚོ་དང་འདི་ཚོ་གི་དགེ་བསྐོས་ཚོ་ལ་ཅིག་ངོ་བསྟོད་ངོ་སྲུང་དང་དེ་འདྲ་ཡིན་པའི་མ་ཡིན་པའི་གི་རྒྱུ་ནི་རང་རང་སོ་སོ་ཚོགས་བསགས་སྒྲིབ་སྦྱང་གི་དོན་དག་ལ་དེ་བྱེད་དགོས་འདུག་ཨ་ནི། གང་དུ་འཆད་ཉན་བྱ་བའི་གི་གནས་ཁང་བྱི་དོར་བྱ་ཞིང་ཟེར། གཙང་མ་བཟོས་ལ། ཆོས་སྨྲ་བ་ལ་སེང་གེ་ཁྲི་བརྒྱབ་ཟེར། ད་འདི་ཁྲི་ཆེ་དྲགས་ང་ལ་ད་འདི་ཁྲི་ཆེན་པོ་ཞིག་བརྒྱབ་ཤག་འདུག་ང་ཡ་དེ་ཡིན་དུས་ངས་ཁ་སང་ལབ་ལ་ཡིན། ཁྲི་དེ་རྩ་ནས་མ་བརྒྱབ། ཆུང་ཆུང་ཞིག་བརྒྱབ་ཤག་ཟེར། ད་ཡང་ལ་འོ་ཁྲི་ཆུང་ཆུང་བརྒྱབ་ན་བས་ཡང་རིང་པོ་ཁྱོད་མཐོང་ས་མ་རེད་ཟེར་འདུག་འོ་ཡ་དེ་ཡིན་དུས་གང་ད་ང་མཐོང་ནས་བྱས་བྱིན་རླབས་ཆེ་བཏང་རྒྱུ་དེ་ཆ་མི་འདུག་མ་གཞི་དེ་ང་ཚོ་ཆོས་མང་པོ་ཞུས་རེད་དེ། ཆོས་ཞུ་དུས་གང་བླ་མ་དང་ཁ་ཐུག་མཐོང་ན་ཅིག་སྐྱིད་ད་འདྲ་ཅིག་ད་འོང་གི་ཡོད། ནམ་རྒྱུན་ང་ཚོ་ད་ཅིག་ཆོས་མང་པོ་ཞུས་རེད། དེ་དུས་ཅིག་བླ་མ་རྩ་མཇལ་ས་མེད་ཀི་གསུང་མ་དང་མི་མཇལ་བ་དེ་གང་ཅི་མ་སྐྱིད་སྐྱིད་རེད་འོང་གི་ཡོད། དེ་ཟེར་མཁན་ནང་བཞིན་རེད་དེ། སེང་གེ་དང་ཟེར་རིན་པོ་ཆེ་ལ་སོགས་པའི་གི་ཁྲི་སྟན་བཟང་པོ་བརྩིགས་ཟེར། གདུགས་དང་རྒྱལ་གདུགས་དང་བླ་བྲེ་ཟེར། ད་གདུགས་ནི་གདུགས་རེད། བླ་བྲེ་ཟེར་དུས་གང་དེ་ནི་དེ་ཚོ་དང་བླ་བྲེ་དང་ད་སྤོས་དང་མེ་ཏོག་མར་མེ་ཡི་ཕྲེང་བ་དང་། ད་བླ་མ་ལ་དེ་ནི་ད་ཆོས་གསུང་མཁན་བླ་མ་ལ་དེ་འདྲ་བྱས་ནས་ད་ཁྱེད་ཆོས་ཀྱི་ཆེ་བ་སྒོམ་པར་བྱ་བའི་སྤྱིར་བཏང་གི་སངས་རྒྱས་བཅོམ་ལྡན་འདས་ལ་ཅིག་མཐོ་འདོད་ཆེ་འདོད་ཅང་མེད་རེད་དེ། ཡིན་ན་ཡང་ཤེར་ཕྱིན་གྱི་ཆོས་གསུང་བ་ནས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུང་གི་རེད་ས། རྒྱུ་ནང་དེ་འདྲ་གསུངས་འདུག་ མི་གཞན་དག་རྟེན་བཤམས་མི་བཅུག་གཞན་རྟེན་ཞབས་ཕྱི་སོགས་རྟེན་བཤམས། ཤེར་ཕྱིན་གསུངས་ཉིད་ཀྱི་རྟེན་ཉིད་ཀྱིས་བཤམས་ཏེ་གསུངས་འདུག་དེ་དཔེ་ཁྱད་ཆོས་ཞེ་པོ་རེད་གསུངས། མཁན་པོ་ཟླ་ཟེར་ཆོས་སྐྱབས་རིན་པོ་ཆེ་གིས། ཤེར་ཕྱིན་དེ་གང་གཞན་དག་ཆོས་ཐམས་ཅད་ལ་མི་གཞན་དག་གིས་རྟེན་བཤམས་བཅུག་པ་རེད། ཤེར་ཕྱིན་གསུངས་ཉིད་དེ་གང་རྟེན་དེ་ཡང་གཞན་དག་བསམ། ཁོང་རང་གི་རྟེན་ཁོང་རང་གིས་བཤམས་ནས། དེ་ནས་ཉིད་ཀྱི་རྟེན་ཉིད་ཀྱིས་བཤམས་ཏེ་ཟེར་ཏེ་ང་རང་ཚོས་འདི་ཤེར་ཕྱིན་ནང་དེར་གསུངས་འདུག་དེ་ཚོ་ཐམས་ཅད་དེ་ཆོས་ཀྱི་ཆེ་བ་མངོན་པར་བྱ་བའི་ཆེད་དུ་རེད་ཟེར་ནས་མཁན་པོ་ཆོས་སྐྱབས་རིན་པོ་ཆེ་དེར་གསུངས་འདུག་དེ་དངོས་གནས་ཡིན་ས་རེད་དེ། དེ་ཡིན་དུས་ད་ང་རང་འདི་ཆོས་ཞུ་བའི་གནས་སྐབས་སུ་བླ་མ་ལ་ཅིག་གུས་ཞབས་དང་དེ་རེད་དེ། གཙོ་བོ་ཆོས་ཀྱི་ཆེ་བ་ང་རང་ཚོ་དེ་འདྲ་ཡིན་དུས་སྒང་ལ། མཎྜལ་སོགས་མཆོད་པའི་གི་བཀོད་པ་ཚར་དུ་དངར་བ་སྙིང་རྗེ་བོ། ང་རང་བཀོད་པ་ཁྱད་པར་འཕགས་པའི་ཆོས་ཀུན་གྱི་རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི་གསུངས་པ་ནང་བཞིན་གྱི་གཙང་མ་དགོས་རེད། མཆོད་མེ་ཅིག་སྤར་ན་འདྲ། ཡོན་ཆབ་ཅིག་བཞག་ན་འདྲ། གང་ཡིན་ན་གཏོར་མ་ཅིག་ཡིན་ན་འདྲ། སྙིང་རྗེ་བོ་དགོས་རེད། དེ་ནི་ཚར་དུ་དངར་བ་བཤམས། སྤོས་དང་རོལ་མོས་མདུན་ནས་བསུ་ཟེར། ད་སྟོད་ནས་སྤོས་དང་རོལ་མོས་བླ་མ་ཡར་ཕེབས་འོང་དུས་སྒང་ལ་བསུས་ནས་ཞེ་ས་དང་བསྟི་སྟང་ཟེར། བླ་མ་ལ་ཞེ་ས་རྒྱག་པ་རེད། ཨོ་ཡ། དེ་ཡིན་དུས་སྒང་ཞེ་ས་དང་དེ་བསྟི་སྟང་ཟེར་དུས་སྒང་ལ་ད་ཅིག་དངོས་གནས་ཀྱི་ཞབས་ཕྱི་རེད། ལྡན་པར་བྱ་སྟེ་ཆོས་ཉན་པ་པོ་ཐམས་ཅད་ཀྱང་ལུས་ཀྱི་ཀུན་སྤྱོད་མགོ་དཀྲིས་པ་དང་། ད་ཆོས་ཞུ་མཁན་ཡིན་ས་ཅིག་མགོ་དཀྲིས། ཚོན་བཏགས། ཨོ་ཡ། དེ་ནང་བཞིན་གཅིག་གི་དེ་ནི་ང་རང་ཚོ་ཡིན་ན། ཨོ་ཡ། དེ་འདྲ་བྱས་ན་དེ་ཆོས་ཀྱི་དེ་ནས་ཆེ་བ་དེ་ཡོང་གི་མ་རེད། ང་རང་ཚོ་གི་འདི་རྣམ་བཤད་རིགས་པ་ཚང་ནང་མགོ་བོ་དཀྲིས་པ་སྟག་ལ་མིན་ཟེར་གསུངས་ཡོད་པ། ཨོ་དེ་ཟེར་གི་ནང་བཞིན་གཅིག་གི་འདི་ཀུན་སྤྱོད་དེ་ནས་མགོ་དཀྲིས་པ་དང་མཚོན་ཆ་ཐོགས་པ་དང་། ད་ཁབ་ཤུགས་ཡན་ཆད་ཀྱང་བཏགས་རྒྱུ་མེད་གསུངས་པ་རེད། ཨོ་ཡ། དེ་ནས་མཚོན་ཆ་ཐོགས་པ་དང་མཆིལ་ལྷམ་གོན་པ་ཟེར། ད་ལྷམ་གོན་ནས་ཆོས་ཞུ་དུས་སྒང་ལ་ལྷམ་གོན་ནས། ད་ཕྱི་ལོགས་ནས་ག་རེ་མ་ཕུད་ནས་ནང་ལ་ལྷམ་གོན་ལ་དྲི་མ་ཚ་རེ་ཡར་སླེབས་འོང་ན་དེ་ཉེས་པ་ཆེན་པོ་ཡོད་གསུངས་པ་རེད། མཆིལ་ལྷམ་གོན་པ་སོགས་དང་། ཨོ་ཡ། དེ་ནས་མ་གཞི་ལྕུག་མ་ཅིག་ཆོས་ལྕུག་མ་གོ་མ་གོ་ད་དང་པོ་ཕྱག་འཚལ་སྟངས་དེ་ལ་ཧ་གོ་གི་འདུག་ད། རྩ་ནས་རང་ཆོས་ནས་ཅིག་ཆོས་བྱ་ཞུ་མ་ཕྱག་གོ་ག་ར་གུ་རི་འདྲ་བོ་ཅིག་འདུག་བྱས་ད་ངས་ཀྱང་འདི་འདྲ་བྱས་ད་ངས་ཀྱང་ཕྱག་ཐལ་མོ་སྦྱར་མི་ཤེས་ཀྱང་འདྲ། མ་གི་པུས་མོ་བཙུགས་དུས་སྒང་ལ་ཁོ་རང་རྔ་མོང་དེ་ཉལ་གི་ནང་བཞིན་གང་དགོངས་ངས་དང་པོ་ལག་པ་བྱས་ངས་དེ་ག་དང་པོ་ཁོ་རང་ཆོས་ལྕུག་མ་ཞུ་མ་ཞུ་དེ་ད་གར་ཕྱག་འཚལ་སྟངས་དེ་ག་ཧ་གོ་གི་འདུག་ལྷམ་གོག་ཚོ་གོན་ནས་གོ་ཏྲོག་གོ་ཏྲོག་གོ་ཏྲོག་ནང་འཛུལ་འོང་མཁན་འདྲ་བོ། འོ་དེ་འདྲ་བྱེད་ཀྱི་འདུག་བ། འོ་ཡ། དེ་ཆོས་ཞུས་མ་མྱོང་། དངོས་གནས་ཀྱི་ཆོས་ཅིག་ཞུ་མཁན་མི་དེ་ཀུན་བཟང་བླ་མའི་ཞལ་ལུང་ཐོབ་པའི་མི་ཞིག་དང་པོ་ཕྱག་འཚལ་སྟངས་ཁོ་རང་བོད་ལ་ཅིག་འོ་དེ་ཆོས་དངོས་གནས་ཐོབ་འདུག་ཨ་བསམ་བསམ་འདྲ་ཅིག་ཡོང་གི་རེད། འོ་ཡ། དེ་ནས་གཟུགས་པོ་ཐམས་ཅད་ཀྱི་འདར་འདར་དུ་ནང་བཞིན་སྤྲོ། མཐོ་དམན་མེད་པ་ཡག་པོ་དེ། གནས་གསུམ་དུ་ཐལ་མོ་ཡག་པོ་སྦྱར། ད་དེ་དམིགས་པ་དེ་ཚོ་སྦྲེལ་ཐུབ་ན་ཡག་པོ་རེད། དེ་མིན་ན་ཡང་དེ་འདྲ་དེ་ཆོས་རྩ་ནས་ཐོབ་མ་མྱོང་། དེ་ཆོས་མ་ཐོབ་ན་ག་ཧ་གོ། དེ་ནས་ད་ཨ་ཕ་ཨ་མ་ཡག་པོ་དེ་འདྲ་འོ་ན་ནི་ལྕུག་མ་ལྕུག་མ་མིག་ལམ་བལྟས་ནས་ཏོག་ཙམ་ཧ་གོ་རྒྱུ་ཡོད་རེད། ངོ་མ་དེ་ནི་ང་རང་ཚོ་ཁོང་ནང་བཞིན་དཔལ་སྤྲུལ་རིན་པོ་ཆེ་གི་སྙུང་གཞི་ལུང་རྟོགས་ཀྱི་ཕྱག་འཚལ་ད་སྟེར་ཟེར་གྱི་འདུག་བ། དེ་མཁན་པོ་ཟླ་ཟེར་སྙན་པོ་ཞུ་སོང་རེད། མཁན་རིན་པོ་ཆེ་ཁོང་རང་དེ་ནི་དེ་ཨར་ཀ་ཟུར་དེ་ནི་བལྟས་བསྡད་ཡོད་མཁན་འདྲ་ཞིག་སོང་རེད། ཨ་རོ་ཁྱོད་ཅི་བྱེད་ཀྱི་ཡོད་ཟེར་ལབ་པ་རེད། ཨ་ཁུ་ང་ཁྱེད་ཀྱི་ཕྱག་ག་འདྲ་འཚལ་འདུག་ཕ་རོ་ཟ་དགོས་རྒྱུ། ཁྱོད་ང་དེ་ནས་མི་རྒན་པོ་ལ་ལྐོག་ཉན་བྱེད་དགོས་རྒྱུ་མཚན་ཅི་རེད་ཟེར་ན། ང་ཁྱེད་ཕྱག་ཅི་འདྲ་འཚལ་དང་། མདང་ས་མི་ས་འདུག་ཕྱག་དེ་འཚལ་མི་ཤེས་འདུག་སོང་ཟེར། ཨོ་བདེན་པ་རེད། དོན་གཉེར་བྱས་ནས་ལབ་དགོས། ཤོག་ཤོག་ཤོག་ཕྱག་འདི་འདྲ་འཚལ་དགོས་རེད་ཨ་ཟེར། ད་མདང་ས་སྐད་གྲགས་ཡོད་རེད་ཟེར། ཕྱག་འཚལ་སྟངས་འདི་དེ་སྙུང་གཞི་ལུང་རྟོགས་ཀྱི་ཕྱག་འཚལ་མཁན་ནང་བཞིན་ཡག་པོ་ཞིག་མེད་ཟེར། དེ་དཔལ་སྤྲུལ་རིན་པོ་ཆེ་ཁོང་རང་གི་ཡར་ལངས་ནས་སུ་ལབ་རེད་ཟེར། ད་ཕྱག་འཚལ་སྟངས་དེ་དཀོན་མཆོག་སྣང་བ་མཐའ་ཡས་མཁྱེན། ཨོ་ཡ། ཁོང་རང་ཡར་བཞེངས་ནས་ཕྱག་དེ་འདྲ་འཚལ་དགོས་རེད་ཟེར་ལབ་རེད་ཟེར། ཨོ་དོན་གཉེར་ཅན་ལ་ལབ་དགོས་རེད་ཟེར། ཨོ་དེ་ཟེར་མཁན་ནང་བཞིན་ཅིག་གི་ཀུན་བཟང་བླ་མའི་ཞལ་ལུང་དེ་ཚོ་ཐམས་ཅད་གསུངས་བཞག་ཡོད་རེད། ཨོ་ད་དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་ཐམས་ཅད་ཆོས་ཅུང་མ་ཞུ་དགོས་རེད་མ་གཏོགས་ཀྱི་ཆོས་མ་ཞུས་ན་ཐ་ན་སྡུག་ཤོས་དེ་ལ་ཕྱག་གསུམ་དེ་ཡང་འཚལ་མི་ཤེས་འདྲ་བོ་ཅིག་ལག་པ་ལ་ཕྲེང་བ་དེ་འཁྱེར་མི་ཤེས་པ། ཨོ་ཡ། དེ་འདྲའི་ཕྲེང་བ་ཐམས་ཅད་གདན་འོག་ལ་བཞག་རྐང་པ་འོག་ལ་བཞག་དེ་ནས་ཀར་པར་ཕྲེང་བ་ཚོ་འོ་ཡི་གི་དེ་ནས་ཀར་པར་འགྲངས་པ་ཡིན་མཁན་བྱུང་འདྲ་བོ། དུད་འགྲོ་བཏགས་རྒྱུ་འགྲངས་པ་ཡིན། ཆར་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 འོག་ནས་མར་ཁྲིད། ཨོ་སྣབས་དུག་འཕེལ་ཤོར། ཨོ་ཡ། དེ་ནས་སྣབས་དུག་དང་ཁབ་ལུད་སྣབས་ལུད་དང་ཀུ་ཤོར་ལ་འགྲོ་དེ་ག་འདྲ་བྱས་ན་དེ་འདྲ་དེ་འདྲ་མར་ཕྲེང་བ་ཅིག་ཡིན་ན་ཡང་ད་ཕྲེང་བ་ལ་བཤད་ན་ཡང་མང་པོ་བཤད་རྒྱུར་དགོངས་ཏེ་རྣམ་བཤད་བྱས་ན་ཅིག་བགྲང་སྟངས་ཚུལ་མཛུབ་གུ་གཡས་གཡོན་གཡས་གཡོན་ལ་བགྲང་སྟངས་དང་དེ་འདྲ་མི་འདྲ། གཡས་ལ་བགྲང་རྒྱུ་དང་གཡོན་ལ་བགྲང་། ད་འདི་ཚོ་ཐམས་ཅད་འཇིག་རྟེན་པ་དགོས་རྒྱུ་ཅང་མ་རེད། མཁས་པ་ཚོ་ལ་མང་དགོས་རྒྱུ་ཅང་མི་འདུག་སྟེ། ཡིན་ན་ཡང་དེ་ནས་དེ་ཚོ་ཐམས་ཅད་ཆོས་དེ་ཡིན་གཅིག་མིན་གཅིག་ཐོབ་རྒྱུ་དེ་གལ་ཆེན་པོ་རེད། དེ་ནས་ཆོས་ཅིག་ཐོབ་སོང་ཕར་ཆོས་དེ་ནས་བྱེད་ལུགས་འབྲི་ལུགས་དེ་རང་གི་བྱེད་ཤེས་མི་ཤེས་རང་རང་སོ་སོ་གི་ད་ཁུར་གཞི་རེད། ནེ་པ་ལི་སྐད་ཆ་ཡིན་ན་རང་རང་སོ་རང་མོས་རེད། ཧ་གོ་གི་གོ་གི་བྱེད་ཀྱི་མེད་ཟེར་ན་ཁོ་རང་གི་དེ་རང་མོས་རེད། ད་ཧ་མ་གོ་ནས་སྙིང་རྗེ་དེ་ད་ཅིག་སྡུག་པོ་རེད། ཨོ་དེ་ཡིན་དུས་སྒང་ལ་དེ་ཧ་གོ་བར་བྱེད་པ་ཆོས་ཞུ་དགོས་རེད་གསུངས་རེད། ཡ། སྤོས་དང་མེ་ཏོག་མར་མེ་གི་ཕྲེང་བ་དང་གསེར་དངུལ་གྱི་མཎྜལ་སོགས། ད་རབ་ཡིན་ན་གསེར་དང་དངུལ་གྱི་མཎྜལ་ལ་སོགས་པ་བླ་མ་ལ་མཆོད་ནས་ཆོས་ཞུ། ད་དེ་འདྲ་མེད་ན་འགྲིག་གི་རེད། སེམས་པ་ཡག་པོ་དགོས་རེད་ཡ། སེམས་པ་དེ་ཡག་པོ་ཅིག་མེད་ན་གསེར་དང་དངུལ་གྱི་བག་ཆགས་ག་གེ་ཡོད་མ་རེད། ཨོ་ཡ། སེམས་པ་དེ་ཡག་སོང་ན་དེ་ནས་ཅེ་བྱེ་མ་གི་དེ་ནས་ཁོར་མཎྜལ་ཕུལ་ན་གང་མ་ཚད་བསོད་ནམས་ཆེན་པོ། ནས་རྡོག་མ་བདུན་གཅིག་གི་དེ་ནས་མཆོད་པ་ཕུལ་ན་ཡང་དངོས་གནས་བསམ་གྱིས་མི་ཁྱབ། རྒྱལ་པོ་ང་ལ་ན་ཚོ་དེ་སྔོན་དེ་ནས་ཁོར་པར་སངས་རྒྱས་བཅོམ་ལྡན་འདས་ཕེབས་པ་ནས་ས་ཡི་གི་དེ་ནས་ཁོར་པར་ང་རང་ཚོ་ཡིན་ན་ དེ་གང་ཟེར་ཟེར་ན། ང་ལ་ནུ་མ་རེད། ང་ལ་ནུ་རེད། ང་ལ་ནུ་ཚོ་དེ་ནས་འབྲུ་བརྒྱུད་ནས་སངས་རྒྱས་གང་རེད་བ། སངས་རྒྱས་གང་རེད་བ། ད་དེ་སངས་རྒྱས་དེ་དྲན་པ་མེད། རྣམ་གཟིགས་ཡིན་ན་གང་ཡིན་གཅིག་ཕེབས་འོང་དེ་ག་ཚོད་དེ་བསོད་སྙོམས་ལ་ཕེབས་དུས་གང་ལ་འབྲུ་སྐོར་འབའ་ར་གང་ཅིག་གཏོར། འབྲུ་རྡོག་གསུམ་དེ་དེ་གཙུག་ཏོར་གསུམ་དེ་དེ་མགྲིན་པ་གཅིག་དེ་ལྷུང་བཟེད་ལ་ལྷུང་བའི་གི་རྣམ་པར་དེ་གི་རྒྱལ་པོ་ང་ལ་ནུ་ཟེར་མཁན་གཅིག་གིས་དེ་ནས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གང་ཟེར་གནས་གསུམ་ལ་དེ་ནས་ཁ་ར་ཚངས་པའི་འཇིག་རྟེན་མན་ཆད་ཅིག་དབང་དུ་ཐུབ་མཁན་དེ་འདྲའི་གི་བསོད་ནམས་ཅན་གྱི་རྒྱལ་པོ་ལོ་བརྒྱ་ཕྲག་མང་པོ་བསྡད་མཁན་གྱི་བསོད་ནམས་བྱུང་བ་རེད། དེ་ནད་ཐོག་བདུན་པ་ཅིག་གིས་དེ་འདྲ་བྱུང་བ་རེད། དེ་མི་ཚད་པའི་ཅིག་གིས་དེ་ནི་ང་རང་ཚོ་ཀུན་སློང་རྣམ་པར་དག་སོང་ཕན་ཆོད་ཆོས་རྒྱལ་མྱ་ངན་མེད་ཀྱིས་དེ་ནི་ག་རེ་བར་སྐྱེ་བ་སྔོན་མ་དེ་ལ་ས་སྦ་ར་གང་སྤུ་གུ་རྩེད་མོ་རྩེ་དུས་ས་སྦ་ར་གང་ཞིག་འབྲུ་ཡིན་ཟེར་ནས་ལྷུང་བཟེད་བླུགས་ཤག་གི་དེའི་རྣམ་པར་སྨིན་པའི་གི་དེ་ནི་ཆོས་རྒྱལ་མྱ་ངན་མེད་ཟེར་མཁན་ད་དེང་སང་རྒྱལ་པོ་ཨ་ཤོ་ཀ་ཟེར་ཏེ་སྐད་གྲགས་ཆེ་བོ་འདུག་བ། ད་ཝཱ་ར་ཎ་སི་དང་རྡོ་རྗེ་གདན་ཐམས་ཅད་ཁོང་གིས་བཞེངས་ཀྱག་རེད། ཨོ་དེ་ནི་དེ་ཡིན་དུས་ཀུན་སློང་རྣམ་པར་དག་སོང་ན་ཡིན་གཅིག་མིན་གཅིག་གསེར་དང་དངུལ་དགོས་པ་མ་རེད། ཡང་རང་ལ་རྒྱུ་ཡོད་གི་ཡོད་གི་སེར་སྣ་བྱས་ནས། ཡ་དེ་ནས་ག་རེ་བར་མཁན་པོ་ཟླ་ཟེར་རིན་པོ་ཆེ་ང་ཚོ་ཐམས་ཅད། དེ་ང་དེ་མཁན་པོ་དེ་གི་མིང་དེ་མི་ལབ། ད་མིང་དེ་ལབ་ན་ཡང་འདིར་དེང་སང་གཅིག་ཅན་ལབ་ལ་བལྟས་དེ་འགྲོ། ཡ་དེ་ནས་གི་ཨོ་ད་ང་གང་མང་ཟེར་ར་ཁྱེད་ལ་ཞབས་ཏོག་གང་མང་ཟེར་བྱེད་རེད། གནམ་གྲུ་གླ་ཆ་ཐམས་ཅད་ང་རང་སྤྲད། ག་རི་གླ་ཆ་ཐམས་ཅད་ང་སྤྲད་འགྲོ་རེད། ཁྱེད་ལ་དེ་ནང་བཞིན་ཞབས་ཕྱི་ཐོབ་གི་མ་རེད་ལབ་རེད། ཁྱེད་རང་འགྲིག་འདི་འགྲིག་དང་པོ་ཁྱོད་རང་ཡོད་མཁན་སྒོར་མོ་5000་དེ་ཡང་ཐམས་ཅད་མཆོད་མེ་ཕུལ། མཆོད་པ་ཕུལ་དང་། དེ་ནས་ཁྱོད་ག་རི་རྣམ་གྲངས་ངས་སྟེར་གོ། ཁྱོད་ཀྱི་དེ་གནམ་གྲུ་གླ་ཆ་ངས་སྤྲད་གོ། དེ་ཁྱོད་རང་ཨམ་ཕྲག་ནང་ལ་གཏོང་སྟངས་རེད། དེ་དུས་5000་ཟེར་དེ་དཔེ་ཆེན་པོ་རེད་བ། ད་ལྟ་རེད་5000་ཟེར་དེ་གང་ཟ་ཁང་གི་ཇ་ཁ་ལག་ཐོག་ནས་གཅིག་རེད་འདུག་ལྕུག་མ་ཆུ་ཁ་སོགས་ཀྱི་ད་ཅིག་ཅིག་ཁ་རོ་མེད་མཁན་ཅིག་གི་ཟླ་གཅིག་གི་འགྲོ་སོང་ཚང་གི་མ་རེད། སྒོར་མོ་5000། ཨོ་ཡ་དེ་ཅིག་གཏོང་དང་དེ་ངས་ཁྱོད་ལ་སྤྲད་གོ་གསུངས་རེད། ཁྱོད་ཀྱང་ནང་བཞིན་སྤྱོད་འཇུག་ཆོ་ག་དེ་བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། ཁྱོད་ཞབས་འདྲེན་མགོ་སྐོར་མ་རེད་ཁྱོད། ཧ་ཧ་ཡིན་ན་ཅིག་ཟེར་དུས། ཨོ་དེ་ཟེར་ཡིན་ན་བཞིན་ཅིག་གི་དེ་འདྲ་རེད་དེ། ང་རང་ཚོ་ཐམས་ཅད་རང་ལ་རྒྱུ་ནོར་ལོངས་སྤྱོད་ཡོད་གི་ཡོད་གི་དཀོན་མཆོག་ལ་མཆོད་པ་མ་ཕུལ། ངན་སློང་ལ་སྦྱིན་པ་མ་བཏང་ན་དེ་དེའི་རྫུན་རྒྱག་མཁན་དང་གཅིག་པ་ཆགས་རེད། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས་ཟེར་གི་དངོས་གནས་རང་ལ་མེད་ན། ཨོ་ཡ་དེ་ནས་ཐ་ལ་སྦ་ར་གང་ཅིག་ཅིག་སེམས་རྣམ་པར་དག་པ་གི་ཡར་གཏོར་བཞག་ན་ཡང་དེ་ཡང་དེ་ནས་དགེ་བ་བསམ་གྱིས་མི་ཁྱབ་པ་ཆགས་འདུག་རེད། དེ་ཡིན་དུས་གང་ལ་དབུལ་མོ་གྲོང་འཇུག་གི་ཆུ་གཉིས་ཆུ་མིག་གཅིག་བར་དུ་30་རྩ་གསུམ་གྱི་ལྷ་ལ་སྐྱེ་བའི་ལོ་རྒྱུས་དང་། ཨོ་ཡ་དེ་ཡིན་དུས་གང་ལ་རྒན་མོ་མཛེ་ན་མཁན་ཅིག་གིས་ཐུག་པ་དེ་ནས་ཁོ་ར་པར་འབྲས་ཐུག་ཕོར་བ་གང་ཕོར་ནས། ང་རང་ཚོ་འོད་སྲུང་ཆེན་པོ་ལ་ཉན་ཐོས་འོད་སྲུང་ཆེན་པོ་ལ་ཐུག་པ་ཕོར་བ་གང་ཕབ་ནས་དེ་ནས་ཁོ་ར་30་རྩ་གསུམ་ལྷ་ལ་སྐྱེ་བའི་ལོ་རྒྱུས་བཀའ་འགྱུར་ནང་འདུག་བ། ཨོ་ཡ་དེ་དེ་འདྲ་དེ་སེམས་པ་རྣམ་པར་དག་པ་རེད། ཡང་རང་ལ་ཡོད་བཞིན་དུ་དཀོན་མཆོག་ལ་མཆོད་པ་མ་ཕུལ་ན་དེ་བསྲེ་རག་ཟེར། དེ་ལ་དགའ་གི་མ་རེད། དེ་ནི་དཀོན་མཆོག་ལ་མཆོད་པ་ཉི་མ་གཅིག་ནི་རྫོགས་འགྲོ་གི་རེད། ཉི་མ་གཅིག་ནི་ཁོ་ཅི་ཤི་ནས་ནི་གཡུག་འགྲོ་རྒྱུ་མ་གཏོགས་ཡོད་མ་རེད། དེ་ཁོ་རང་མིག་གིས་མཐོང་རྒྱུ་རེད། དེ་རིང་ཁོ་རང་འཛམ་བུ་གླིང་གི་ཕྱུག་པོ་ག་འདྲ་ཅིག་རྫིག་པོ་ག་འདྲ་ཅིག་ནི་གཡུག་མ་འགྲོ་རྒྱུ་ཡོད་མ་རེད། དེ་ནི་ཀུན་མཁྱེན་ཀློང་ཆེན་རིན་པོ་ཆེ་གིས་སྒྱུ་མའི་ནོར་ལ་སྙིང་པོ་ལོན་པར་བྱ་ཟེར་དུས་གང་རྒྱུ་ལ་སྙིང་པོ་ཡོད་མ་རེད། ཁོ་སྒྱུ་མ་གི་མིག་འཕྲུལ་ནང་བཞིན་དེ་རིང་རང་གི་རེད། སང་ཉིན་མེད་རེད། སྔོན་མ་ང་མཁན་པོ་ཆོས་རྒྱལ་རིན་པོ་ཆེ་སྐུ་མདུན་ལ་ད་ངས་འདི་ད་འདི་ངས་ལོ་གཅིག་ཁྱེད་ཀྱི་སྒོར་གྱི་ཞལ་ཞིག་འདུག་ད་དེ་རིང་བཤད་སྟངས་འདི་ལ་ལྟ་དུས་གང་ལ། སྔོན་མ་དེ་ནས་ཐོན་དར་ཅིག་མཁན་པོ་ཆོས་རྒྱལ་ཕུལ་འདུག་བ། དཔེ་ཐོན་རྒྱལ་ཡག་པོ། མཁན་རིན་པོ་ཆེ་བདག་པོ་རྒྱག་གི་མ་རེད། ཐམས་ཅད་ཁོ་རང་ཕུལ་རྒྱག་ཐོན་མི་གནང་བཞག་རེད། ཅིག་བདག་པོ་གཅིག་ག་མི་རྒྱག་རེད་ཨ། རྒྱུ་ནོར་ལོངས་སྤྱོད་གསེར་དངུལ་ཚུན་ཆད་ཀྱར་གསེར་ཀི་ལོ་གཅིག་བོར་བཞག་ན་ཏིག་ཏིག་ཏིག་མ་གནང་བཞག་རེད། དེ་ཐོ་དར་དེ་ཁོང་ལ་ཕུལ་རེད་ཟེར། ད་དུས་ཚོད་བླ་མ་རྩ་ཆེ་བོ་ཞིག་རེད། ད་འདི་བླ་མ་དེ་མཚན་དེ་ངས་བརྗེད་མ་སོང་། གསེར་རྟ་ཆོ་ག་བླ་མ་ཅིག་གིས། དེ་ནས་ད་རུ་དེ་དཔེ་རྩ་ཆེན་པོ་བརྩི་གི་རེད། ང་ཚོ་ནང་བཞིན་དེ་ཤིང་དར་ཐབས་ཆག་དེ་མ་རེད་ད། ཁོང་ཚོ་ཐོན་དར། དེ་དེ་ཐོག་ལ་བྱུ་རུ་ད་ལ་དུ་ལ་འདི་གི་འདི་གི་ཟེར་བོང་ཨོ་ལག་བཏགས་རྒྱུ་དེ་འདྲ་དང་དེ་འདྲ་དྲུག་ཅུ་དེ་ད་དང་ས་རང་འདྲ་འདིར་འབུམ་གཅིག་ཁ་ཤས་གནས་གི་ཡོད་འགྲོ། དེ་ཡག་པོ་དེ། དེ་ཁོང་འདི་ཐོབ་ཐོབ་པར་ག་ད་རུ་ག་འདུག་སྟེ་སྙིང་རྗེ། ང་འདི་ཐོབ་ཐོབ་པ་ད་རུ་དེ་བལྟས་ན་ང་སྙིང་རྗེ་འདུག་གསུངས་ཟེར། ཅི་རེད་ཟེར་ལབ་དེ་ཞམ་ཆོས་ཁྲི་ནང་ལ་གསུངས་དེ་དུས་ག་དེ་གསུངས་ཟེར། འདི་ཐོབ་པ་ད་རུ་དེ་སྐད་གྲགས་ཞུ་བ་རེད། ད་ཁོ་རང་ལུང་པ་རུ་འདི་ཐོབ་ར་ཅིག་བླ་མ་གཅིག་གི་ད་རུ་འདྲ་ཅིག་ཟེར་ནས་སྐད་གྲགས་ཞུ་བ་རེད། སྙིང་རྗེ་བླ་མ་དེ་ཤི་ནས་ཡང་གཅིག་གཅིག་གཅིག་ལ་ཕུལ་སོང་ཟེར། དེ་ཁོང་དགུང་ལོ་ཆུང་སའི་སྒང་ལ་རེད། ད་ཁོང་དེ་དགུང་ལོ་70་དེ་འདྲ། དེ་ཕུར་འདི་ཐོན་དར་དེ་བླ་མ་གསུམ་གྱི་ལག་པ་ལ་གྱུར། ད་དེ་དེ་རིང་ངའི་ལག་པ་ལ་འདི་ས་ཆ་སླེབས་ཏེ་སྙིང་རྗེ། ང་འདི་ད་རུ་དེ་ལ་བལྟས་ན་སྙིང་རྗེ་རེད། བདག་པོ་གསུམ་ཞིག་སྐོར་ར་བརྒྱབ་ཚར་སོང་ཟེར། འོ་ཡ་ད་དེ་འདྲ་རེད། ཅ་ལག་ཟེར་མཁན་དེ། གཅིག་གི་ལག་པ་ལ་གཅིག་འགྲོ། གཅིག་གི་ལག་པ་ལ་གཅིག་འགྲོ། གཅིག་འགྲོ། ཉི་མ་གཅིག་ལྕགས་བཞག་གི་རེད། ཉི་མ་གཅིག་མེས་ཚིག་འགྲོ། ཉི་མ་གཅིག་ཆུ་འགྲོ། གཅིག་གི་སྙིང་པོ་མ་རེད། རྒྱུ་ཐམས་ཅད་དེ་ནང་བཞིན་རེད། ཨོ་ཡ་ཀཏ་མན་ཌུ་གི་ས་ཆ་ཐམས་ཅད་དེ་རེད། དེ་རིང་ཁོས་ར་ཇི་སི་ཊར་བྱས། ཟླ་ལྔ་དྲུག་ཡང་མི་ཤེས་ན་ཡིན། དེ་སུ་ཡིན་སུ་ཡིན། ན་ནིང་ཞིང་དེ་ལ་ལ་པུར་ཙ་དེ་བདག་པོ་བདུན་ཡིན་ནི་གཅིག་འདུག་ཟེར། དེ་ཐམས་ཅད་ངའི་ཡིན་ངའི་ཡིན་བསམ་ག་ཅིག་ག་གཅིག་གིས་ཀྱང་རག་པ་མ་རེད། ད་དེ་འདྲ་རེད། དེ་ཡིན་དུས་རྒྱུ་ནོར་ལོངས་སྤྱོད་ཟེར་མཁན་དེ་ཡང་སྒྱུ་མའི་ནོར་ལ་སྙིང་པོ་ལོན་པར་བྱ་ཟེར། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་ལ་ང་རང་ཚོ་ཡིད་ཆེས་བྱས་ནས། ཨོ་ཡ་དེ་རང་གི་རྒྱུ་ནོར་ལོངས་སྤྱོད་ལ་གཅིག་དངོས་གནས་དཀོན་མཆོག་ལ་མཆོད་པ་ངན་སློང་བ་བརྗེ་བ་བྱས་ནས་དཀར་པོའི་བསོད་ནམས་བསགས་ནས། རང་ལ་ཕན་ཐོགས་ཅིག་བྱུང་ན་ནི་སྒྱུ་མའི་ནོར་ལ་སྙིང་པོ་ལོན་མ་གཏོགས། དེ་མ་གཏོགས་ཕྱུག་པོ་100་ཡིན་ཟེར་ན་འདྲ། མཐོན་པོ་1000་ཡིན་ཟེར་ན་སྙིང་པོ་ཁབ་ཀྱི་རྩེ་ཙམ་ཡོད་མ་རེད། ཨོ་ཡ་ད་དེ་དེ་རེད། དེ་ཡིན་དུས་གང་ལ་གསེར་དངུལ་གྱི་ཟེར་མཎྜལ་སོགས་མཆོད་པའི་གི་བཀོད་པ་ཚར་དུ་དངར་བ། རང་ལ་རྒྱུ་མེད་ན་དགོས་མ་རེད་ཨ། རེ་རེ་ད་ང་ཅིག་རྒྱུ་མི་འདུག་མ་གཏོགས་རྒྱུ་དེ་འོ་ན་ད་ང་ཞེ་པོ་ཅིག་ག་བྱེད་རྒྱུ། ང་ཚོ་ལུང་པ་ཡར་དེ་ལག་པ་དེ་རིང་ཕུ་ལུང་དེ་ཐུང་ཟེར་ག་བྱེད་ཅིག་ལག་པ་དེ་ཞེ་པོ་ཅིག་དེ་ནང་བཞིན་ཕུ་ལུང་རིང་པོ་བྱས་ན་ཁོས་ཞེ་པོ་བག་ཆགས་བཞག་རྒྱུ་ཟེར། ལག་པ་རིང་མ་རེད་ཕུ་ལུང་དེ་རིང་འོ་ན་ཅི་ག་ཕན་ཐོགས། སེར་སྣ་དེ་ལས་ཆེ་ཟེར་ཅིག་ཁོ་རང་ཉིན་མཚན་མེད་པའི་གི་འདམ་ཅིག་འདམ་དེ་ཅི་ག་ཕན་ཐོགས་ཀྱི་ཡོད་མ་རེད། ཆོས་སྒྲུབ་ཀྱི་ལ་ལག་པ་གང་ཟེར་ཕུ་ལུང་རིང་དགོས་མ་རེད། རྗེ་བཙུན་མི་ལ་རྒྱུ་གཅིག་ག་མེད་རེད། ཀློང་ཆེན་རབ་འབྱམས་རྒྱུ་གཅིག་ག་ཡོད་མ་རེད། ཨོ་ཡ་བླ་མ་སྐྱེས་ཆེན་དམ་པ་ཚོ་རྒྱུ་ཡོད་པའི་ལོ་རྒྱུས་གཅིག་ག་མ་རེད། ཁྱེད་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་རྒྱུ་ཏག་ཏག་རེད་དོ་རེད། ཨོ་ཡ་རྒྱུ་མཚན་ཡིན་དུས་གང་ལ་ཆོས་སྒྲུབ་རྒྱུ་ལ་རྒྱུ་བསགས་དགོས་མ་རེད་ཨ། ཆོས་སྒྲུབ་རྒྱུ་ལ་རྒྱུ་སྒྲུབ་དགོས་མ་རེད། རང་གི་སེམས་རྣམ་པར་དག་པ་བྱེད་པ་ནི་ཆོས་རེད་དེ། ལྷག་པར་དུ་ཡང་དགེ་སློང་ཚོ་ཡིན་ན་དེ་སྡོམ་པ་ཡག་པོ་ཅིག་སྲུང་བྱས་ན་དངོས་གནས་ཆོས་རྣམ་པར་དག་པ་དེ་རེད། ཨོ་ཡ་སྦྱིན་པ་བརྒྱ་ཐམ་པ་ལས་ཚུལ་ཁྲིམས་གཅིག་སྲུང་སྐྱོབ་དེ་རྩ་ཆེ་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་འདྲ་ཡིན་དུས་ང་རང་ཚོ་ཧ་གོ་དགོས་གང་ལ་ཟེར་ན་ཆོས་སྒྲུབ་རྒྱུ་དེ་ལ་རྒྱུ་བསགས་དགོས་ཡོད་ཟེར་གིན་དེ་ནོར་བ་རེད་ཨ། ཁྱེད་རང་ཚོ་ཐམས་ཅད་ང་རྒྱུ་འོ་ན་ཚོགས་བཏང་ཡ་ཚོགས་བཏང་རྒྱུ་ལ་ལྷག་ཟེར་གི་རང་གི་ཕྱག་དང་མ་ཎི་ཡག་པོ་ཅིག་ཐོན་དང་ཕྱག་ཚོགས་བསགས་རྒྱུ་ལ་དེ་དྲག་རེད། དེ་ཡིན་དུས་གང་ལ་ཆོས་ཟེར་མཁན་དེ་བྱེད་དོ་ཡག་པོ་དེ་ཤེས་དགོས་རེད་མ་གཏོགས་ཀུན་སློང་རྣམ་པར་དག་པ་ང་རང་དེ། དེ་ཡིན་དུས་གང་ཀུན་སློང་རྣམ་པར་མ་དག་པ་ཅིག་གསེར་དང་དངུལ་ཕུལ་ན་ཡང་ཅང་ཕན་ཐོགས་ཡོད་མ་རེད། ཀུན་སློང་དག་སོང་ཕན་ཆད་ན་ས་དང་ཆུ་ལ་སོགས་པའི་མཆོད་པ་ཕུལ་ན་ཡང་དེ་བསམ་གྱིས་མི་ཁྱབ་དགེ་བ་ཆེན་པོ་རེད། དེ་ཡིན་དུས་གང་ལ། ཡང་ཁྱེད་ཚོས་བསམ་ཨོ་ད་འདི་ཅིག་ཆོས་གསུང་མཁན་བླ་མ་ལ་གསེར་དང་དངུལ་གྱི་མཎྜལ། ང་ལ་གསེར་དང་དངུལ་འབྲེལ་མེད། ལག་པ་ནི་རིང་སོང་ཕུ་ལུང་ཐུང་སོང་ཞེ་པོ་ཅིག་བྱེད་དང་ཟེར་གྱི་དེ་དེ་དགོས་མ་རེད། དེ་ཡིན་དུས་གང་ལ་ཡང་རང་ལ་ཅིག་དངོས་གནས་འབྱོར་བ་དང་ཕུན་སུམ་ཡོད་པ་ཡིན་ན་དངོས་གནས་ཀྱི་ཅིག་དཀོན་མཆོག་ལ་མཆོད་པ་ཕུལ། ངེད་རང་ད་དེ་ཡང་བརྒྱ་ཆ་100་ནས་ཐམས་ཅད་བྱེད་མ་ཐུབ་ན་དཔེར་ན་བརྒྱ་ཆ་ནས་1%་འདྲ་བོ་སྒོར་མོ་100་ཡོད་ན་དེ་ནང་ལ་དེ་ད་ནེ་པ་ལི་གི་ཨ་ཁྲ་ན་འདྲ་བོ། རྒྱ་གར་སྐད་ཆ་ན་ཨ་ཁྲ་ན་ཅ་ར་ན་འདྲ་བོ་དེ་འདྲ་ཅིག་དཀོན་མཆོག་ལ་མཆོད་པ་ཕུལ། ངན་སློང་སྦྱིན་པ་བཏང་ན་དེ་ཡང་དཔེ་མི་ཡག་པོ་རེད། ཨོ་ཡ་ད་དེ་འདྲ་རྩ་ནས་མ་ཅིག་དམ་ཅིག་སྡོམ་དེ་དང་ཨོ་དེ་ང་རང་ཚོ་ཡི་དྭགས་སྐྱེ་རྒྱུ་གི་རྒྱུ་ཅིག་མ་གཏོགས་གི་ཕྱུག་པོ་ཆེ་པོ་ཐམས་ཅད་མང་ཆེ་དེ་ཡི་དྭགས་སྐྱེ་འགྲོ་རེད། ཨོ་དེའི་ཐོག་ལ་དེ་ནི་ད་རུང་གི་བསེ་རག་གི་ཡུལ་ལ་སྐྱེ་གི་རེད་ཟེར། བསེ་རག་ཟེར་མཁན་དེ་རང་ལ་བེད་སྤྱོད་བྱེད་རྒྱུ་དེ་མེད་རྒྱུ་བདག་པོ་རྒྱབ་བསྡད་དེ་གི་རེད་ཟེར། ད་ན་ནིང་ཞིག་ནས་ཅིག་བུམ་པ་ཅིག་ལ་སྦྲུལ་ཅིག་འཁྲིལ་ནས་བསྡད་འདུག་ཟེར་མཁན་བྱུང་། ཅ་ལག་ཅིག་གི་ཐོག་ལ་གཡུ་ཡིན་ན་སུས་ཅིག་ནས་ཅིག་སྡིག་པ་ར་ཙ་ཅིག་བཀབ་བསྡད་འདུག་ཟེར་གི་དེ་འདྲ་ལོ་རྒྱུས་དེ་འདྲ་འདུག་ཨོ་ཧའི་དེ་ཕྱུག་པོ་ཐམས་ཅད་དེ་འདྲ་སྐྱེ་འགྲོ་རེད། ཨོ་ད་ཡང་དངོས་གནས་ཕྱུག་པོ་ང་རང་ཚོ་ནས་འོམ་ལོ་རོང་སྐད་ཆ་ན་སྦག་ཚོ་ར་དེ་འདྲ་དེ་འདྲ་འོ་ན་ནི་ཡང་དེ་གི་རྒྱུ་ནོར་ལོངས་སྤྱོད་དེ་གི་བསོད་ནམས་ཀྱི་ཚོགས་བསགས་ནས་རྒྱལ་པོ་མགོན་མེད་ཟས་སྦྱིན་འདྲ་བོ་དང་། ཨོ་ཡང་དེ་ནས་ཁོ་དེ་འདྲ་བསམ་གྱིས་མི་ཁྱབ་པའི་གི་དེ་འདྲ་ཁོ་རང་ཚོགས་མཆོད་པ་དང་སངས་རྒྱས་ལ་མཆོད་པ་ཏག་ཏག་ཕུལ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པའི་ལོ་རྒྱུས་ཡང་བཤད་ཀྱི་ཡོད་རེད། དཔེར་ན་ཛམ་བྷ་ལ་གི་ལོ་རྒྱུས་འདྲ་བོ། ཨོ་ཡ་དེ་ནས་ཛམ་བྷ་ལ་ཟེར་མཁན་ཞིག་འདུག་བ། གནོད་སྦྱིན་ཛམ་བྷ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་བསྙེན་བཀུར་མང་པོ་བྱས་ནས་དེ་ནས་དགྲ་བཅོམ་པའི་གོ་འཕང་ཐོབ་པའི་བཀའ་འགྱུར་ནང་གསུངས་པ་ནང་བཞིན་བྱེད་ཀྱི། ཨོ་དེ་འདྲ་རེད་དེ་རེད། ཨོ་ཡ་ད་དེ་ཡིན་དེ་ད་དེ་ཚོ་ཐམས་ཡང་ལབ་ནས་མ་གཏོགས་ཡང་ཁྱེད་ཚོ་ཨོ་རྒྱུ་མེད་ན་ཡང་ཆོས་བྱེད་ཀྱི་མི་འདུག་ཡང་ལག་པ་དེ་ཕུ་ལུང་དེ་རིང་པོ་རང་འདུག་མ་གཏོགས་རྩ་ནས་འགྲིག་གི་མི་འདུག་ཡང་དེ་འདྲ་བསམ་མོ། གསེར་དངུལ་གྱི་མཎྜལ་སོགས་མཆོད་པའི་གི་བཀོད་པ་ཚར་དུ་དངར་བ་བཤམས། ཚར་དུ་དངར་བ་ཟེར་སྙིང་རྗེ་བོ་ཡག་པོ། མཆོད་མེ་ཀོང་ཆུང་གང་མ་མེད་ན་གཙང་མ་ཡག་པོ། ཨོ་ཡ་ཡོན་ཆབ་ཏིང་གང་མ་དང་མེད་ན་ཡང་མ་ཕོ་བ་མ་ཐོས་པ་མ་འབུར་བ་དེ་འདྲ་དགོས་རེད། ཀུན་བཟང་བླ་མའི་ཞལ་ལུང་གསུངས་ཡོད་ན་ཅིག་ང་རང་ཚོ་ཇ་འཐུང་བའི་ཚོད་ཅིག་དགོས་རེད་གསུངས་འདུག་ཨོ་ཡ་དེ་ནི་དཔེ་མི་མང་པོ་བླུགས་བཞག་ན་ལུས་ཕྲ་དེ་ཡག་པོ་མ་རེད། ང་རང་ཚོ་ལུང་པའི་གི་ཇ་ཁ་ཐོན་ན་བརྙས་བཅོས་ཡིན། ཆང་ཁ་མ་ན་བརྙས་བཅོས་ཡིན་ཟེར་འདུག་ཇ་ཁ་ཐོན་ན་ཆང་ཁ་ཐོན་ན་ཅི་ཡང་རྟེན་འབྲེལ་ཡིན་ཟེར། ཆང་དེ་བོད་ན་ཡང་ཅིག་སྐྱོན་མེད་ལ་དེ་ཆང་མང་པོ་ཐེབས་པོ་ཚིག་གི་ཡིན་འགྲོ་ཡིན་རྒྱུ་ད། ཆང་ཁ་ཐོན་ན་དེ་ཡག་པོ་རེད་ཟེར། རྟེན་འབྲེལ་རེད་ཟེར། ཇ་ཁ་ཐོན་ན་མཉམ་འགྲོ་ཡིན་ཟེར་འདུག་ཨོ་དེ་ཟེར་གི་ནི་ཇ་དང་ཆང་ཡིན་ན་ཏག་ཏག་ཅིག་ཁོ་རང་བླུགས་ཚོད་ཅིག་གི་ཇ་ཡིན་ན་དེ་ནི་ཁོ་ར་པར་མ་ཐུ་བ་མ་ཕོ་ན་ཡོན་ཆབ་ཡིན་ན་དེ་འདྲ་ཅིག་ཨོ་ཡ་དེ་ནི་ཡོན་ཆབ་བསྒྲིགས་ན་ཡང་དེ་ནི་ཚར་ལ་དངར་བ་ཡག་པོ་བསྒྲིག་དགོས་རེད་གསུངས་རེད། ཨོ་ད་དེ་ཚོ་ཐམས་ཅད་ད་དགོངས་དག་སྐད་སྒྱུར་རྣམ་པ་གཉིས་འོ་བརྒྱལ་ཡོད་རེད། ངས་དཔེ་མགྱོགས་འགྲོ་གི་འདྲ་ག་ན་རྒྱུ་དེ་དཔེ་ཉེ་ལང་ཤོར་ནས། ཉི་མ་རྒྱལ་མཚན་ཡི་གེ་ཆེ་དག་ཅིག་དལ་བུར་གསུང་རོགས་ཟེར་ལབ་འདུག་སྟེ་དེ་གི་མཐོང་རོགས་མི་བྱེད་འདུག་སྐད་ཆ་དཔེ་བློ་ཡངས་སོང་། ཡ་ད་ཁྱེད་རྣམ་པ་ཐམས་ཅད་དོན་དག་རྡོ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 ག་བསྒྱུར་བྱས་ན་འགྲིག་གི་རེད། ད་ཅི་མང་པོ་མང་པོ་འོང་གི་མ་རེད། ད་ང་རང་འདི་ནས་བཤད་རྒྱུ་གོ་ནས་འདི་འོང་གི་མི་འདུག་མ་གཞི་འདི་རུ་དེང་སང་ཊེག་ནི་ཀལ་ཡག་པོ་དེ་རེད་འདུག་བ། སྐད་ཆེ་སེ་བརྒྱབ་ནས་ཀྲིང་ཀྲིང་ཀྲིང་སྐད་རྒྱག་མཁན་ཟེར་ཅིག་དགོས་ས་རེད། སང་ཉིན་ང་ལ་གློག་དམར་འཚུབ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 ་འབར་མཁན་བྱུང་ན་དེ་ལམ་སང་དེ་འདི་ཡི་གེ་ཁོ་དེ་ཅིག་དུས་དུས་མཐོང་གི་མི་འདུག་ང་ལ། གསེར་དངུལ་གྱི་མཎྜལ་སོགས་མཆོད་པའི་བཀོད་པ་ཚར་དུ་དངར་བ་བཤམས། སྤོས་དང་རོལ་མོས་ཟེར། མདུན་བསུས་ཟེར། ད་འདི་མདུན་བསུས་དེ་ནི་བླ་མ་ཕེབས་འོང་དུས་གང་ལ་དེ་འདྲ་གི་སྔུན་བསུ་བྱེད་དགོས་རེད་གསུངས་སོ། ཞེ་ས་དང་བསྟི་སྟང་ལྡན་པར་བྱ་ཟེར། ཆོས་གསུང་མཁན་བླ་མ་ལ་གུས་ཞབས་དགོས་རེད་གསུངས་རེད། ཆོས་ཉན་པ་པོ་ཐམས་ཅད་ཀྱང་ད་ལྟ་ལ་ང་ལ་ནི་གུས་ཞབས་ཆེ་དྲགས་ནས་ང་རང་མི་ལ་ཡོན་ཏན་མེད་པ་ལ་ད་དེ་ཚོ་བྱེད་ནི་མ་བྱེད་ལབ་ན་ནི་ཉན་གི་མི་འདུག་ང་དེ་ཡིན་དུས་གང་ལ་ད་དཔེ་ཅིག་ཆེ་དྲགས་སོང་སྟེ། ཨོ་མ་རྩ་ཁོ་རང་ནི་ཡིན་ན་དངོས་གནས་ཀྱི་བླ་མ་ཚད་དང་ལྡན་པ་ཅིག་ཡིན་ན་དེ་འདྲ་གི་དེ་ནས་ཆོས་གསུང་བའི་གནས་སྐབས་སུ་དེ་ནས་བསྟི་སྟང་དང་ཨོ་ཡ་དེ་ནས་ཞེ་ས་དང་བསྟི་སྟང་ལ་སོགས་བྱས་ན་བསོད་ནམས་དཔག་ཏུ་མེད་པར་བསགས་པ་རེད། ཨོ་ཡ་དེ་ཡིན་དུས་གང་ད་འདི་བླ་མའི་ལོ་རྒྱུས་སང་ཉིན་མ་གི་གསུང་གི་རེད། ད་ཡང་མང་པོ་མང་པོ་ལབ་རྒྱུ་མེད་རེད་མ་གཏོགས་སྔོན་མ་མདོ་རེ་གོང་ལ་ཨ་ཁུ་རིན་པོ་ཆེ་གསུང་གི་འདུག་ཨ་ཁུ་ཚངས་པ་རིན་པོ་ཆེ་གསུང་གི་འདུག་དེ་ནས་བླ་མ་གི་ཕ་གི་ཀུན་བཟང་བླ་མའི་ཞལ་ལུང་གི་བླ་མ་བསྟེན་པ་ནང་དེ་བླ་མ་རྩ་ཆེ་རོ་བླ་མ་ལ་གཅིག་ཅིག་དེ་མདོ་རེ་གོང་གི་ དེ་ང་ཚོ་དབུ་མཛད་དེ་གང་ཟག་ད་ལྟ་ང་རང་ཚོ་ནོར་རྒྱས་ཀྱི་ཕ་ཡུལ་རེད། འོ་ཡ་དེ་དེ་བས་ཀྱང་གི་ལབ་རེད་ཟེར། འོ་ད་ལོ་གསེར་རྟ་རིན་པོ་ཆེ་ལ་འབུལ་བ་ཅུང་ཆེ་ཡ་ཅིག་དགོས་ཅིག་འདུག་བླ་མ་དང་བླ་མ་གསུང་གྲགས་ཟེར་དེ་ཟེར་ན་ཡང་ཁྱེད་ཀྱང་ཡང་འདུག་ལབ། ད་དེར་ཡང་རིན་པོ་ཆེ་གི་དེ་བླ་མ་མུག་མུག་ལབ་འདུག་འབུལ་བ་ཅིག་མ་ཆེ་དགོས་ཡོད་ཟེར་གོང་དེ་འདྲ་སྐད་ཆ་མ་རེད། ད་ཡིན་ན་མི་འདི་སྐད་ཆ་དེ་བཤད་ཆེ་སོང་བ་ཅིག་གོ་བ་གོ་ལོག་གོ་རྒྱུ་དེ་འདྲ་ཡོད་ས་འདུག་བ། ཨ་ཡ་དེ་ནས་ཆོས་ཉན་པ་པོ་ཐམས་ཅད་ཀྱིས་ཀྱང་གསུངས་རེད། ཀྱང་ལུས་ཀྱི་ཀུན་སྤྱོད་མགོ་དཀྲི་བ་མ་བྱ། ཞྭ་མོ་གོན་བསྡད་མཁན་འདྲ་བོ་དང་། ཨོ་ཡ་དེ་ནས་ཀིར་པར་ཅིག་མཛེས་མཛེས་ཡག་ཡག་ཅིག་དཔེར་ན་ཁྱེད་རང་ནམ་རྒྱུན་གོས་ལག་གང་གོན་དེ་ནང་བཞིན་དེ་གཙང་མ་ཡག་པོ་ཅིག་གོན་ན་འགྲིག་གི་རེད་མ་གཏོགས་ང་ཆོས་ཞུ་དགོས་ཟེར་བའི་རྒྱན་ཆ་བཏང་སང་དེ་འདྲ་ཡང་ཡོང་རྒྱུ་མ་རེད། དེ་ཡང་ཡག་པོ་མ་རེད། ཨོ་ཡ། ད་དེ་ལ་ཡང་ལོ་རྒྱུས་སྙན་པོ་ཞིག་བཤད་རྒྱུ་ཡོད་རེད། ད་དེ་ལོ་རྒྱུས་དེ་མདོ་གི་ནང་ལོ་རྒྱུས་སྙན་པོ་བཤད་ཀྱི་འདུག་ད་ཡིན་ན་དེ་ད་ལྟ་དེ་རིང་ཚར་ས་མ་རེད། དེ་རེད། ད་སང་ཉིན་གནངས་ཉིན་མར་བཤད་རྒྱུ་ཡོང་གི་རེད། ཡང་དཔེ་གོས་ལག་ཟུར་བོ་ཅིག་ཞེ་པོ་ཅིག་ཉམ་ཆུང་ཡིན་མདོག་ལ་ཟུར་བོ་ཀིར་དྲི་མ་ཚ་ཚར་དེ་འདྲ་གོན་རྒྱུ་ཡོད་མ་རེད། རང་ལ་ག་རེ་དགོས་པ་དེ་གཙང་མ་ཡག་པོ་ཅིག་དགོས། རྐང་པ་ལག་པ་ཐམས་ཅད་ཡན་ལག་བཞི་གིས་ཁྲུས་བྱས་ནས་སོ་དེ་ཆོས་ཞུ་རྒྱུ་དེ་གལ་ཆེན་པོ་རེད། ང་ཡ་དེ་ཡིན་དུས་གང་ལ་དེ་ཡིན་དུས་ཀུན་སྤྱོད་མགོ་དཀྲི་བ་དང་མཚོན་ཐོགས་པ་ཟེར། ད་གྲི་དང་མེ་མདའ་བཏགས་བསྡད་མཁན་འདྲ་བོ། འོ་དེ་འདྲའི་ཆོས་བྱས་ན་ཆོས་ཐོབ་གི་མ་རེད། མདང་ཙམ་ཨིན་ཊར་ནེཊ་ནང་ཆོས་ཐོབ་ས་རེད་པས། ད་དེ་འདི་ཚོ་ཐམས་ཅད་ལྡན་དགོས་ཡོད་རེད། འོ་ཡ་འདིར་མངོན་སུམ་བསྡད་མཁན་ཚོ་ཐམས་ཅད་དེ་འདྲ་མེད་དུས་གང་ལ་ཨིན་ཊར་ནེཊ་ནང་ལ་ཆོས་དེ་ནི་ལའིབ་ནང་ལ་ཆོས་ལྟ་མཁན་ཚོ་ཐམས་ཅད་རྐང་པ་རྩ་འདུག་ཉལ་ནི་དེ་འགྲོ། རེ་རེ་ཆབ་ཁང་ལ་སྦྱིན་པ་བཏང་གི་བཏང་གི་མོ་བེལ་ནང་ཉན་ག་ཞིག་དེ་འདྲ་འོང་གི་རེད་པས། དེ་བསམ་བློ་བཏང་འོང་གི་མ་རེད་པ། འོ་ཡ་དེ་དེ་འདྲ་རེད། དེ་ཡིན་དུས་མཚོན་ཆ་ཐོགས་པ་དང་མཆིལ་ལྷམ་གོན་པ་སོགས་དང་། ངག་གི་ཅ་ཅོ་བདའ་བ། སྐད་ཆ་བཤད་གི་བཤད་གི། འོ་ཡ་དེ་ནས་ཁ་ཤགས་སྐྱེལ་གི་སྐྱེལ་གི། འོ་དེ་འདྲ་བྱས་ན་འོང་གི་མ་རེད། ཡིད་ཀྱིས་ཟེར་ད་ཡིད་ཀྱིས་འཆད་པ་པོ་ལ་སྐྱོན་རྟོག་པ་དང་། བླ་མ་འདི་བྱས་གི་ཆོས་བཤད་ཀ་བྱས་གི་རིགས་ནི་ང་མཐོ་བ་ཡིན། ཁོ་ནི་འཁྱམ་པོ་རེད་བསམ་མཁན་འདྲ་བོ་དང་། འོ་ཡ། འདི་ཡ་གི་བླ་མ་ཆོས་བཤད་ཀ་བྱས་རྒྱུ་ནི་ང་ཆེ་བས་རོ་ཁོ་ནི་སྤྲང་ལོང་རེད་བསམ་མཁན་འདྲ་བོ་དང་། འོ་བླ་མ་ཁ་ཅིག་ཆོས་བཤད་ཀ་བྱས་དཔེ་ཆ་ནི་ང་མཁས་བསམ་འདི་འདིར་འདིར་བསམ་མཁན་མང་པོ་ཡོད་འགྲོ། དགེ་བཤེས་དང་སློབ་དཔོན་མཁན་པོ་ཚོས་འདི་ཁོ་ཡ་ཤ་ཀ་སྙིང་རྗེ་ཁོ་ཡོད་འོམ་ལོ་རང་ས་མཚམས་ཐོན་འོང་རྒྱུ་ཅི་བཤད་གི་རེད། ཨ་ཡ་ཁོ་རང་དང་ཁྲིད་རྒྱུན་ལོང་རྒྱུ་མ་ཐུབ་ནས་ང་གཅིག་འདིར་ཞུས་དེ་མ་གཏོགས་ཁོ་ལས་ད་ང་བཟང་ང་རེད་བསམ་མཁན་དེ་འདྲའང་ཡོད་འགྲོ། ཡང་ཁ་ཤས་སྒོམ་ཆེན་དེ་རུ་འདིར་དཔེ་སྐྲ་རིང་པོ་དེ་འདྲ་དཔེ་དེ་རྫིག་པོ་དེ་འདྲ་འདུག་ཨ་སྐྱག་པ་ཁོ་མཚམས་བཅད་བསྡད་མ་མཚམས་ནི་ང་ནི་ལོ་གསུམ་བཞི་ལྔ་རེད་དེ་ང་དྲག་ཡིན་བསམ་གི་དེ་འདྲ་ཡོད་མདོག་ཁ་བོ་རེད། ཨོ་དེ་བྱུང་སོང་པ་ཆོས་དེ་ཆོས་མི་ཐོབ་རེད། ད་ཁོང་དོན་ན་ཨོ་ཡ་དེ་ཆོས་ཐོབ་རྒྱུ་དེ་ལ་རྒྱུ་རྐྱེན་མང་པོ་ཅིག་ཚང་དགོས་རེད་ད། དབང་ཐོབ་རྒྱུ་ལ་ཡང་རྒྱུ་རྐྱེན་མང་པོ་ཅིག་ཚང་དགོས་རེད། དེ་མ་གཏོགས་དབང་ཐོབ་གི་མ་རེད། ད་མདང་ས་ཨིན་ཊར་ནེཊ་ལ་ཆོས་ཐོབ་འདུག་ཟེར་མཁན་འདྲ་བོ་དང་། ཨོ་ཡ་ཅིག་ཅིག་འདྲ་མི་འདྲ་དབང་རྫས་མགོ་ལ་བཞག་མ་དགོས་དབང་ཐོབ་ཅིག་ཅིག་ད་ཅིག་ཆོས་ཀྱི་འདི་ནང་བཞིན་གྱི་ང་རང་ཚོ་གི་དེ་ནས་ཆོས་ཉན་པའི་ཚུལ་དང་ཀུན་སློང་དང་ཀུན་སྤྱོད་གང་ཡང་མ་ཡིན་པ་ལ་དབང་ཐོབ་དེ་ལུང་ཐོབ་དེ་མང་པོ་ལབ་ནས་བསྡད་དེ་གིན་སྐད་ཆ་མང་པོ་འདུག་སྟེ། ད་དེ་མི་དངོས་གནས་ཅིག་ཁོ་རང་ཚོ་བསམ་གྱིས་མི་ཁྱབ་ཀྱི་ཅིག་ཁོ་རང་དགོས་པ་རྒྱུ་མཚན་འདྲ་བོ་དེ་འདྲ་ཡོད་དེ་གིན་དང་ནུས་པ་ཡོད་དེ་གིན་འདྲ་ཡིན་ན་ནི་ང་ཅག་ལ་ཟེར་མི་ཤེས་མ་གཏོགས་དེ་ང་ཚོ་ནང་བཞིན་བལྟས་ན་ད་དེ་འདྲ་ཅིག་འོང་ཐབས་དཀའ་ལས་ཁག་པོ་འདུག་འོ་ཡ་དེ་ཡིན་དུས་གང་ཡིད་ཀྱིས་འཆད་པ་པོ་ལ་སྐྱོན་རྟོག་བརྙས་སེམས་ཟེར། བརྙས་སེམས་ཟེར་བརྙས་བཅོས་བྱས་ནས་རིགས་ནི་ང་མཐོ་བ་ཡིན། རྒྱུ་ནི་ང་ཆེ་ཡིན། ཤེས་པ་ཡོན་ཏན་ནི་ང་ཆེ་བ་ཡིན་བསམ་ནས་ཟེར་སོགས། ཆོས་བརྒྱད་དང་ཟེར། ད་འདི་ཆོས་བརྒྱད་ཟེར་དེ་གང་ལ་རྙེད་པ་དང་གྲགས་པ་འདོད་པ་བཞི་དང་མི་སྙན་པ་དང་མ་ཐོབ་པ་དང་བཞི་མ་པ་ནི་བརྒྱད་ཟེར་ཡོད། ད་འདི་སང་ཉིན་ནས་མང་གི་ཐོན་འོང་རེད། དེ་ཡིན་དུས་བརྒྱད་དང་ཉོན་མོངས་པའི་ཀུན་ནས་སློང་བ་ཐམས་ཅད་སྤངས་ལ་ཟེར། ད་དེ་འདྲ་གི་སྟེང་ཀུན་སློང་ངན་པ་ཐམས་ཅད་སྤངས་ནས་ལུས་དྲང་པོར་ལག་པོ་ཐལ་མོ་སྦྱར། ལུས་དྲང་པོ་བསྡད་དགོས་རེད། སྒལ་ཚིགས་དེ་དྲང་པོ་བསྡད་དགོས་རེད། སྒོམ་རྒྱག་རྒྱུ་ཟེར་མཁན་གཙོ་བོ་སྒལ་ཚིགས་རེད། སྒལ་ཚིགས་ནང་ལ་རྩ་ནང་རྩ་དེ་དྲང་སོང་ན་སྒལ་ཚིགས་དྲང་པོ་བྱུང་ན་རྩ་དེ་དྲང་འགྲོ། རྩ་དེ་དྲང་ན་རླུང་དྲང་། རླུང་དྲང་ན་སེམས་དྲང་གི་རེད་གསུངས་འདུག་དེ་ཡིན་དུས་ཀ་སྒལ་ཚིགས་ཡར་དྲང་དགོས་རེད། འདི་ར་ཅེས་བསྡད་ནས། ཨོ་ཡ་དེ་ནི་ད་ལྟ་ཁ་སང་ན་ནིང་ཞིག་ནས་རྒྱ་མི་གིས་དེ་འདྲ་ཅིག་དེ་ཨ་མོ་ཟེར་མཁན་ཅིག་གནས་མཁན་ཅིག་འདུག་དེ་ཟེར་གི་འདུག་ང་རང་ཚོ་གཟུགས་པོ་དེ་དྲང་པོ་བསྡད་དེ་ན་ཚ་ཕལ་ཆེར་80%ན་གི་མ་རེད་ཟེར་གི་འདུག་ང་ཚོ་རྐུབ་བཀྱག་བསྡད་དུས་གང་འདི་འདྲ་བསྡད་དེ་ག་འདྲ་འདི་འདྲ་དེ་རྒྱབ་གཉེར་བཅུག་དེ་ག་རྐང་པ་བརྐྱངས་དང་དེ་བསྡད་དུས་གང་ལ་དེ་ང་ཚོ་མི་ལ་ན་ཚ་མང་པོ་ཞུགས་གི་རེད། རྩ་དེ་དྲང་པོ་བསྡད་དེ་ན་དཔེ་མི་གི་དེ་ནས་ན་ཚ་མི་ཞུགས་གི་ཡག་པོ་ཞུགས། ད་ཁོ་ལ་བཤད་རྒྱུ་ཞེ་པོ་ཅིག་འདུག་དེ་ཡིན་པའི་རྒྱུ་མཚན་ཡང་འདུག་ག་འདྲ་རེད་ཟེར་བ་ཅིན་ང་རང་ཚོ་གི་དེ་ནས་ཆམ་པ་དེ་འདྲ་ཕོག་དེ་ནས་གློ་ནད་དེ་འདྲ་ན་ན་བྲང་ཁོག་འདི་འདྲ་ཅིག་ཁོ་ཅེ་ནེ་ལི་ནས་ཅིག་ཟེར་རོ། ད་ང་ཚོ་རྩ་གི་དེ་འདུག་འདུག་ནས་ནས་དེ་ཀུན་ནས་གི་དེ་ནས་ཆམ་པ་དྲག་འགྲོ་མཁན་འདྲ་བོ་དང་། ང་རང་ཚོ་གློ་ནད་ཚོ་དྲག་འགྲོ་མཁན་འདྲ་བོ་དང་ཟུག་གཟེར་འཇོམས་འགྲོ་མཁན་དེ་འདྲ་འདུག་བ། ནི་ག་འདྲ་ཅིག་ཡོང་གི་རེད་ཟེར་དྲིས་དུས་གང་ལ་ང་རང་ཚོ་གཟུགས་པོ་ཐམས་ཅད་དཔེ་རང་བཞིན་གྱི་ཡག་པོ་ཡོད་རེད། དེ་ཚུར་མ་འདྲ་ན་ག་རི་གི་ང་རང་ཚོ་པེ་སི་དེ་ལུས་ཆགས་འགྲོ། རེ་རེ་ལུས་ཆགས། རེ་རེ་ཡར་འབུར་འབུར་ཐོན། རེ་རེ་ཕར་སོང་དེ་ནི་ག་རི་སྐད་རྒྱག་མཁན་འདྲ་ཞིག་འདུག་ཨོ་ད་ཊའིཊ་བྱེད་དགོས་འདུག་ཟེར་གི་འདུག་ཁ་ཤས་དེ་ནི་ཙེ་འཛེར་བུད་འགྲོ་མཁན་འདྲ་ཅིག་འདུག་དེ་ཟེར་མཁན་ནང་བཞིན་ང་རང་ཚོ་གི་འདི་རྩིབ་མ་དང་སྒལ་ཚིགས་ཐམས་ཅད་དེ་སྙོམས་པོ་མ་བྱུང་ན་ལུས་ལ་ན་ཚ་མང་པོ་ན་རེད་ཟེར། གློ་བ་མཆིན་པ་དྲག་པོ་ཐམས་ཅད་ཀྱི་ལ་རྩ་ཐམས་ཅད་དེ་རྩ་ཐམས་ཅད་ལག་པ་ལ་ཡོད་རེད་ཟེར། ལག་མཐིལ་ལ་རྐང་མཐིལ་ལ་ཡོད་རེད་ཟེར། དེ་ཚོ་ཐམས་ཅད་གནས་རྒྱུ་དང་སྒལ་ཚིགས་ལ་གནས་ན་ཕན་འགྲོ། དེ་དྭངས་གཙང་དངོས་གནས་ཀྱི་ཕྱི་རྒྱལ་ལུང་པ་ཚོ་དང་དེ་ཚོ་ལ་ད་ཤི་རྒྱ་མི་གི་ཨམ་མོ་དེ་སྐད་གྲགས་ཞེ་པོ་ཞེ་པོ་འདུག་བ། དངོས་ཡོད་ད་དེ་ཚོ་ཐམས་ཅད་དངོས་གནས་བདེན་བདེན་པ་རེད། གཙོ་བོ་སྒལ་ཚིགས་དྲང་པོ་བྱེད་རྒྱུ་རེད་ཟེར་ང་ལབ་སོང་། ལས་མ་ཅིག་དགེ་འདུན་ངེད་གཉིས་འགྲོ་ཡིན། དཀོན་མཆོག་སྣང་བ་དེ་གཅིག་སྡུག་པོ་ཅིག་བཏང་སོང་། དགེ་འདུན་ག་བ་འདུག་ཁོ་ར་རྩ་དེ་མ་པ་ཇོ་རོ་ཇོ་རོ་པར་ག་ས་ལ་ཉལ། མགོ་ནས་གཅིག་མནན་གཅིག་མནན་འོང་དུ་ཟེར་ན་དེ་མི་དེ་ལ་ཤུགས་ཆེ་ཡ་ཅིག་རེད། དེ་ཁོ་ར་དགེ་འདུན་ལ་ད་ཨ་ར་ཨ་ར་ཟེར་ར་ག་ཞེ། དངོས་གནས་ཀྱི་ཚིག་དེ་ཚིག་ཐམས་ཅད་བཅག་ནས་ཆོག་ཆོག་རོ་ཟེར་གཅིག་མནན་འོང་དུ་ཟེར་ན། ཨོ་དེ་དངོས་གནས་ཞེ་པོ་ཕན་གི་རེད་ཟེར། དེ་བདེན་པ་ཡིན་ས་རེད། གཙོ་བོ་དེ་ད་ཁོས་ང་ལ་མན་ངག་གང་ལབ་རེད་ཟེར་ན། སྒལ་ཚིགས་དྲང་པོ་བསྡད་དགོས་རེད། ཁྱེད་རང་ཚོ་སྒོམ་རྒྱག་དུས་སྒལ་ཚིགས་དྲང་པོ་བསྡད་དགོས་རེད། དེ་དཔེ་མི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡག་ཤོས་དེ་རེད། དེ་ཡག་པོ་སྒལ་ཚིགས་དྲང་པོ་བསྡད་ན་ན་ཚ་མང་པོ་ཅིག་དྲག་འགྲོ་རེད། ང་ལབ་སོང་ད། འོ་ཡ་དེ་རེད། དེ་ཡིན་དུས་གང་ལ་སྒལ་ཚིགས་དྲང་ཟེར་འདི་འདིར་གསུངས་འདུག་འདི། ལུས་དྲང་པོར་ལག་པ་དང་སྒལ་ཚིགས་ཡར་དྲང་པོ་ཡར་དྲང་འདི་འདྲ་བྱས་བསྡད་དགོས་རེད་གསུངས་རེད། ལག་པ་ཐལ་མོ་སྦྱོར་ལབ་རེད། ད་ལག་པ་ཐལ་མོ་སྦྱར། ཡིད་ཀྱིས་བླ་མ་དང་དམ་པའི་ཆོས་འདི་ལྟ་བུ་རྙེད་པར་དཀའ་ཞིང་ཟེར་རེད། རྙེད་པ་དོན་ཆེན་པོ་དང་ལྡན་པར་ཤེས་པར་རྩེ་གཅིག་ཏུ་རྩེ་གཅིག་དོན་དུ་གཉེར་བའི་གི་བློས་གཞན་དུ་མ་ཡེངས་པར་བྱ། ཨ་ཙི་ཡིད་ཀྱི་སྒོ་ནས་བླ་མ་འདི་སྐུ་མདུན་ཆོས་བརྒྱུད་ང་འདྲ་བ་ཡིན་ན་ཁྱེད་ཁོ་རང་ནས་གདུང་སྲས་རིན་པོ་ཆེ་སྐུ་མདུན་ཁྲིད་རྒྱུན་བཟང་པོ་དེ་འདྲ་ཐོབ་འདུག་བསམ་ནས་བླ་མ་དང་དེ་ཆོས་རྩ་ཆེན་པོ་དངོས་གནས་མཁའ་འགྲོ་སྙིང་ཐིག་འདི་ལྟ་བུ་རེད་བསམ་ནས་རྙེད་པར་དཀའ་ཞིང་ཟེར། ད་འདི་ཚོ་ནི་ཐོབ་རྒྱུ་ལས་སླ་བོ་མ་རེད། དངོས་གནས་ཐོབ་པ་དེ་དོན་ཆེན་པོ་རེད་བསམ་ནས་རྙེད་པ་དོན་ཆེན་པོ་དང་ལྡན་པར་ཤེས་པ་རྩེ་གཅིག་ཟེར་ཏེ་སེམས་མ་ཡེངས་པའི་སྒོ་ནས། འོ་ཡ་དུ་རུ་དེ་ནས་ཀ་ར་ནེ་པ་ལི་སྐད་བྱས་ན་ཀེན་དྲིད་བྱེད་དགོས་རེད་ཟེར་ལབ་རེད། ཨིན་ཇིའི་སྐད་བྱས་ན་ཕོ་ཀ་སི་ཡིན་ན་ཅིག་ཟེར་གི་འདུག་བ། རྩེ་གཅིག་ཏུ་གཉེར་བའི་བློས་གཞན་དུ་མ་ཡེངས་པར་ཟེར། ད་སེམས་མ་ཡེངས་པར་དད་གུས་ཆེན་པོ་སྐྱེས་ཟེར། དད་པ་དང་གུས་པ་ཆེན་པོ་སྐྱེས་ནས་ད་ཉན་དགོས་རེད་གསུངས་རེད། ཨོ་ཡ་བག་ཡོད་གཙང་སྦྲ་དང་བཅས་པས་ཟེར་ཏེ། ད་བག་ཡོད་བྱེད་ཟེར་ཅིག་དངོས་གནས་ཀྱི་ཆོས་ཞུ་དུས་གང་ལུད་པ་བླུག་མཁན་ཅང་སྐད་ཆ་བཤད་མཁན་ཅང་གཏུག་དྲི་བཏང་མཁན་འདྲ་བོ། ཨོ་ཡ་དེ་འདྲ་འདྲ་མི་འདྲ་བྱེད་མི་ཉན་གསུངས་རེད། ཨོ་ཡ་དེ་ནས་བག་ཡོད་གཙང་སྦྲ་དང་བཅས་པས་བསྟི་སྟང་དང་། བསྟི་སྟང་ཟེར་ན་གུས་ཞབས་རེད། ཅི་འབྱོར་བའི་ཡོན་ཕུལ་ཟེར། ད་རང་ལ་མེད་ན་མེད་རེད། ཡོད་ན་དེ་ནི་ཅིག་དངོས་གནས་ཅིག་ཡོན་འདྲ་བོ་ཡིན་ན་ཡང་སྒོར་མོ་རེ་རེ་གཉིས་རེ་ཨ་ན་ལྗང་བུ་སྤྲང་པོ་ཡིན་ན་ཡང་མཎྜལ་གྱི་ཚུལ་དུ་ཕུལ་ན་དེ་ནི་དཔེ་དགེ་བ་ཚོགས་ཆེན་པོ་རྫོགས་ཀྱི་རེད། ལྷག་པར་དུ་ཡང་བླ་མ་དེ་དབང་བསྐུར་བའི་གནས་སྐབས་སུ་དང་། གཅིག་གིས་ཆོས་གསུང་བའི་གནས་སྐབས་སུ་བླ་མ་བཀུར་སྟི་བྱས་ན་དགེ་བ་ཆེ་ཡིན་གསུངས་འདུག་འོ་དེ་གང་ཡིན་ན་བསམ་སོང་། ང་ཚོ་བོད་པ་མི་དེ་ཐམས་ཅད་ཅིག་མཎྜལ་འདྲ་ཕུལ་རྒྱུ་འདྲ་བོ་དེ་འདྲ་ནི་དབང་བསྐུར་དུས་གང་ལ་གསོལ་ཐབ་འདྲ་རྒྱག་དེ་ཅིག་གང་འདྲ་ཡིན་ཞིབ་དོན་དག་ཁོ་ཚོས་གོ་དགོས་ཀྱི་མ་ངས་ཅིག་གོ་གི་མེད་དེ། གཤམ་ནས་སྒྱུ་འཕྲུལ་འདྲ་བོ་དང་དེ་ཡོན་ཏན་མཛོད་ཟེར་ལྟ་དུས་གང་ཨ་ལས་བོད་པ་དེ་ང་རང་ཚོ་ཨ་ཕ་ཨ་མ་ང་རང་ཚོ་ཨི་བི་མེ་ཚོ་གང་མ་ཙིག་གི་བྱེད་པ་བཟང་པོ་རེད་འདུག་བ། ད་དེ་སྲིད་དེ་དུས་གང་ད་ཅིག་ཧ་གོ་གི་མ་རེད། དོན་དག་ཅིག་ཧ་གོ་གི་མ་རེད། འོ་ད་དབང་ལུང་དུས་གང་ད་དེ་ནི་ཁོར་པར་མཎྜལ་ཕུལ་དགོས་རེད། དབང་བསྐུར་དུས་གང་ལ་དེ་ནི་ཅིག་ཅི་ཟེར་དགོས་རེད། ང་རང་ཚོར་མང་ཇ་བཏང་དགོས་རེད་ཟེར་གྱི་རེད། ད་ད་ང་ཚོ་མི་ཚོ་ཐམས་ཅད་ཅིག་དེ་དོན་དག་ཧ་གོ་གི་མ་རེད། དེ་ཇི་ག་ཅིག་འདུག་དེ་ང་རང་ཚོ་ཕ་མེས་ཀྱི་ལག་རྗེས་རེད་འདུག་ཕ་མ་གི་ཐོག་སུ་དེ་འདྲ་བྱེད་བསྡད་དུས་གང་ལ་འདི་གི་དོན་དག་དེ་ཧ་མ་གོ་བ་བྱས། དོན་དག་ཧ་མ་གོ་ན་བྱེད་ལུགས་འགྲོ་ལུགས་དེ་ང་རང་ཚོ་ཧ་གོ་བསྡད་འདུག་བ། དེ་ང་རང་ཚོ་གཞན་འཇོན་པོ་གི་ཕ་མ་གི་ལག་རྗེས་རེད། ད་ངས་འདུག་ལྟ་ན་འོ་དེ་འདྲ་རེད་འདུག་དེ་ཡིན་དུས་གང་ལ། ཅི་འབྱོར་གྱི་ཡོན་འབུལ་གསུངས་ལ། བདག་པོས་ཀྱིས་བཟུང་བ་དང་མ་བཟུང་བའི་གི་མཆོད་པའི་གི་བྱེ་བྲག་ནམ་མཁའི་དབྱིངས་གང་བ་ས་མང་པོ་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་ཐམས་ཅད་ཆོས་ཀྱི་སྐུ་ཡོན། ཆོས་ཀྱི་སྐུ་ཡོན་ཟེར་སེམས་ཅན་ཐམས་ཅད་ཀྱི་དོན་དུ་དབུལ་ཟེར། ད་དེ་རེད། འབུལ་དགོས་རེད་གསུངས་རེད། ཡ། དེར་འདུས་པའི་གི་སྐྱེ་བོ་ཐམས་ཅད་ལ་ཆགས་སྡང་ཕྲག་དོག་ཟེར། ད་ཆོས་ཞུ་མཁན་གྱི་ལ་ཕྲག་དོག་བྱེད་རྒྱུ་མེད་ལབ། རང་གི་དགྲ་དེ་འདྲ་ཡོད་ན་འདྲ། འོ་ཡ། དེ་ནང་བཞིན་གཅིག་གི་འགྲན་སེམས་ཀྱི་ཕྲག་དོག་བྱེད། ཕྲག་དོག་དེ་འདྲ་སེ་འདྲ་སེ་ལ་ཕྲག་དོག་བྱེད་རྒྱུ་རེད། འོ་ཡ། དེ་ཡིན་དུས་གང་ལ་དེ་ནས་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། ད་ཆོས་འདིར་ཞུས་ནས་སེམས་པ་འདྲ་མི་འདྲ། འོ་ཡ། དེ་ནས་ཆགས་སྡང་ལ་སོང་སོང་བ་དེ་ཕན་ཐོགས་མ་རེད། ད་ཆོས་དེ་དེ་ནས་ཉོན་མོངས་དང་བྲལ་དུག་ཆེན་ལྟ་བུའི་སྐྱོན་གསུངས་མི་དེ། ཉོན་མོངས་དང་བྲལ་དུག་ཆེན་ལྟ་བུའི། ད་སང་ཉིན་མ་གི་གསུང་སླེབས་འོང་གི། དེ་རིང་གཅིག་ཅན་སླེབས་འོང་། སྣོད་ཀྱི་སྐྱོན་ཚང་དྲི་མ་དྲུག་ཟེར་དེ་གང་ལ་ཉོན་མོངས་དང་བྲལ་དུག་ཆེན་ལྟ་བུའི་སྐྱོན་ཟེར་དེ། ཆོས་ཞུ་དུས་གང་ལ་ཞེ་སྡང་དང་ང་རྒྱལ་མེ་ནང་བཞིན་འབར། ཆུ་ནང་བཞིན་ཁོལ་བསྡད་ན། འདོད་ཆགས་ཆུ་ལྟར་དུ་ཁོལ་བ་དང་ཞེ་སྡང་མེ་ལྟར་དུ་འབར་སོང་བ་ཅིག་དེ་ལ་དུག་ཆེན་དང་འབྲེལ་བའི་གི་དེ་ནི་སྐྱོན་ཡོད་རེད། དེ་ལྟ་བུའི་གི་ཟེར་ཆགས་སྡང་དང་ཕྲག་དོག་བྲེ་མོ་ངན་མ་ཟེར། བྲེ་མོ་ཟེར་ན་ཅི་ཟེར་རེད། སྐད་ཆ་བྱ་ར་བྱི་ར་མང་པོ་བཤད་ཟེར་རེད། གཅིག་གཅིག་རེད་རྙོག་རེད། ཚོང་གི་སྐད་ཆ་བཤད་མཁན་ཅུང་འདྲ་གཅིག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 ་ང་རང་ཚོ་ཡིན་ན་གཅིག་རྩེད་མོ་འདྲ་བོ་དང་ང་རང་ཚོ་ཡར་ལུང་པ་ལ་གྲོ་ཤོབ་ཡིན་ན་གཅིག་ཟེར་རྒྱུ་བྱས། དེ་གྲོ་ཤོབ་རྒྱག་མཁན་ཅུང་བྲེ་མོའི་གཏམ་ཟེར་འདི། བྲེ་མོ་དེ་ང་རང་ཚོ་འདི་སྒྲུང་དེབ་ཚོ་ཡ་བྲེ་མོ་རེད་ཟེར་གྱི་འདུག་ད་དེ་ལྟ་བུའི་གི་བྲེ་མོ་ངན་མ་སོགས་མི་བྱ་བར་དག་སྣང་འབའ་ཞིག་མ་གཞི་བླ་མ་སོ་སོ་གི་གསུང་སྟངས་འདྲ་ཞིག་འདུག་མཐའ་གཅིག་ཏུ་ངལ་བ་སེལ་ཆ་མི་འདུག་འདི་ང་ཚོ་མཁན་པོ་ཟླ་ཟེར་རིན་པོ་ཆེ་དེ་གཅིག་སྒྲུང་མང་པོ་བཏང་རྒྱུ། གེ་སར་གྱི་སྒྲུང་ཚོ་ཡག་པོ་མ་རེད། འདི་རྣམ་གཡེང་རེད། ཡག་པོ་མ་རེད་གསུངས་འདུག་མཁན་པོ་ཆོས་སྐྱབས་རིན་པོ་ཆེ་ནི་གེ་སར་གྱི་སྒྲུང་གསུངས་ན་དཔེ་ཐུགས་མཉེས་པོ། ལྷག་པར་དུ་ཡང་ཅིག་འདན་མ་གི་གསུང་སྟངས་ཅིག་དེ་འདྲ་གི་ཁོང་རང་འདན་མ་གི་སྤྲུལ་བ་ཡིན་ཟེར་ཅིག་དེ་འདྲ་ཟེར་གྱི་འདུག་ཅིག་དེ་འདན་མ་གི་སྒྲུང་དེབ་དེ་ན་ཁོང་རང་ཅིག་འདུག་ དངོས་གནས་ཕག་ཤ་རེ་བསད་དགོས་པ་འདྲ་བོ་ཅིག་གནང་གི་རེད། དེ་མིན་ནས་ཅིག་གེ་སར་གྱི་སྒྲུང་ཚོ་ཅིག་ཆོས་ཁྲིད་ནང་ལ་མང་པོ་གསུངས་པ་རེད། དཔེ་ཉམས་དེ་བླ་མ་གི་མཁན་པོ་ཟླ་ཟེར་རིན་པོ་ཆེ་ནི་སྤྱིར་སྒྲུང་ལ་མི་དགའ་རེད་དེ། གེ་སར་གྱི་སྒྲུང་ཚོ་དེ་འདི་ཀར་པར་ཆགས་སྡང་ལངས་རྒྱུ་སྐད་ཆ་འདྲ་བོ་དང་འདི་བྲེ་མོ་གཏམ་བྲིས་ཚིག་གི་འདུག་ད་གང་ཤེས་མི་ཤེས། བླ་མ་རེ་རང་རང་སོ་སོ་གི་ཅིག་དགོངས་པ་རེ་རེ་བ། དེ་དཔེ་ཆ་མཁན་པོ་ཆོས་སྐྱབས་ཚོ་དེ་གཡུ་ཁོག་བྱ་བྲལ་གྱི་ལུགས་སྲོལ་མིན་འགྲོ། གཡུ་ཁོག་བྱ་བྲལ་དེ་བསམ་གྱིས་མི་ཁྱབ་ཀྱི་བླ་མ་ཅིག་རེད་བ། ད་དཀོན་མཆོག་གསུམ་པོ་མཁྱེན། བདུད་རི་རིན་པོ་ཆེ་དང་ད་མཁན་པོ་ཆོས་སྐྱབས་རིན་པོ་ཆེ་སྐོར། དེའི་སྐོར་ཅིག་ལ་བླ་མ་རྩ་ཆེན་པོ་བོད་པ་སྤྲུལ་སྐུ་ལ་སོགས་པ་དེ་འདྲ་བཞུགས་བསྡད་པའི་སྐབས་སུ་རེད། དངོས་གནས་རྫོགས་ཆེན་སྐུ་ཕྲེང་ལྔ་པ་དེ་ནས་གར་བར་ད་ང་རང་ཐུབ་བསྟན་ཆོས་ཀྱི་རྡོ་རྗེ་ཡོད་པའི་སྐབས་འདྲ་ཅིག་རེད་བ། དེའི་སྐབས་ཅིག་ལ་དངོས་གནས་གཡུ་ཁོག་བྱ་བྲལ་ཟེར་ཏེ་བསམ་གྱིས་མི་ཁྱབ། གཡུ་ཁོག་བྱ་བྲལ་དེ་ཡ་མཚན་ཞེ་པོ་ཅིག་རེད། མ་ཎི་ལ་སྐོར་བྱོས་ཟེར། ཁོང་རང་མི་སྐོར། ད་དེ་ཡ་མཚན་ང་རང་ཚོ་མི་མདང་ཙམ་མི་ཚེ་དཔེ་རེད། ཞབས་ཕྱི་ཞིག་དང་དུ་སྐོར་དགོས་ཟེར། ག་ལྟར་གཟིམ་ཐུག་ཐུག་བར་སྐོར་དགོས་ཟེར། ད་མགྱོགས་པ་སྐོར་མི་ཉན་ཟེར། དེ་ཡང་སྐོར་སྟངས་དེ་དཔེ་མཁས་པ་བྱོས་ཟེར། ད་ཡག་པོ་པོ་ཅིག་ག་ད་ག་ད་སྐོར་དགོས་ཟེར། ཁོང་འགྲམ་ལ། སྒྲུང་བཤད་མཁན་བྱོས་ཟེར། གེ་སར་གྱི་སྒྲུང་ཅིག་དེ་གེ་སར་གྱི་སྒྲུང་དེ་རྒྱུན་དུ་བཤད་དགོས་རེད། ཨ་ཙི་དེ་མཁྱེན་ཟེར། དེ་ཨ་ལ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 ་དེ་ཁོང་རང་དུས་དུས་གསན་གྱི་རེད་ཟེར། དུས་དུས་གསན་གྱི་མ་རེད་ཟེར། ཅིག་ཡིན་གཅིག་མིན་གཅིག་ཅིག་དེ་འགྲམ་དེ་ལ་ང་ཚོ་སྒམ་ལུ་བཏང་དེ་ངན་ན་ཅིག་དུ་རུ་ཅིག་བསྒྲགས་དེ་བར་ཟེར། ཡ་མཚན་ཅིག་ལ་དེ་ཅིག་བླ་མ་རྩ་ཆེན་པོ་གཡུ་ཁོག་བྱ་བྲལ་ཟེར་དུས་དེ་ཅིག་བསམ་གྱིས་མི་ཁྱབ། རྒྱལ་བ་ཀློང་ཆེན་རབ་འབྱམས་གཉིས་པ་རེད་ཟེར། དེ་འདྲ་གི་སྐད་ཆ་རེད། དེ་རྟོགས་པ་མཐོན་པོ་རེད། མཁས་པ་ཆེན་པོ་རེད། ཨ་འཛོམས་འབྲུག་པའི་གི་སློབ་མ་དེ་ཅིག་བསམ་གྱིས་མི་ཁྱབ་པ་ཅིག་ཡིན་ས་རེད། བླ་མ་སུ་འདྲ་ཅིག་གི་མདོ་ཁམས་སྨད་ཀྱི་བླ་མ་སུ་འདྲ་ཅིག་ནི་ཁོང་སྐུ་མདུན་ལ་མ་མཇལ་བ་དང་ཁོང་ལ་ཆོས་མ་ཞུ་བ་མེད་རེད་ཟེར། ཞུ་མཁན་ཐམས་ཅད་བླ་མ་ཆེན་པོ་རྡོ་ཐོག་གི་བླ་མ། གདུག་ཐོག་གི་འོག་གི་བླ་མ་ཅིག་ཁྲི་ཐོག་གི་བླ་མ་དང་ཅིག་དཔོན་པོ་སུ་འདྲ་ཡིན་ལབ་ན། ཁོང་གི་ཐུགས་ཀྱི་གཟི་བརྗིད་ཀྱི་གླེང་ཐམས་ཅད་འདར་སི་སི་ཅིག་མ་གཏོགས་མགོ་བཀྱག་ཐུབ་ཀྱི་མེད་ཟེར། དེ་བླ་མ་དེ་ཅིག་ཅི་ཟེར་བ་རེད། ང་ལ་གཟི་བརྗིད་འདྲ་བོ་དེ་འདྲས་གཡུ་ཁོག་བྱ་བྲལ་དེ་དཔེ་མི་རྩ་ཆེན་པོ་རེད། དེ་བཞིན་ནི་ད་ཁོང་རང་ངས་མ་ད་དཔེ་ཉམས་ལེན་བྱེད་རྫོགས་པ་ཆེན་པོ་མངོན་དུ་གྱུར་གྱུར་བླ་མ་རེད། ད་བཤད་ད་མི་དགོས་རེད་བ། དེ་ཅི་ཡང་མཛད་པ་འདྲ་བོ་ཅིག་གང་ཡིན་མཁྱེན་ཟེར། དེ་སྒྲུང་མ་ཉན་ནི་སྒྲུང་བཏང་ནི་གང་ཞིག་ང་ཚོ་རེ་ལམ་སང་ཨོབ་བྱས་ཤག་ཟེར་བ་དེ་འདི་ཅིག་ད་ཁྱོད་ཁ་ཚུམ་སྡོད་ཟེར་ཟེར་རེད། དེ་རང་མ་ཎི་མ་སྐོར་མི་སྐོར་རོགས་བྱས་ནི་ཅི་ཕན་ཐོགས་ཅང་མི་འདུག་དེ་མི་ཞིག་སྐོར་དགོས་སོ་མ་ཎི་དེ་སྐོར་ཏག་ཏག་གཡུ་ཁོག་བྱ་བྲལ་གང་དེ་ཐང་ལོས་འགྲོ་ཁ་ཏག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 ་ཟེར་བས། མགྱོགས་པ་མ་ཡིན་པ་དལ་བ་མ་ཡིན་པ་སིམ་ཁུག་ཁུག་བར་དུ་དེ་མ་ཎི་དེ་སྐོར་དགོས། དེའི་མ་ཎི་སྐོར་ཚར་ནས་ཁོང་སིམ་ཁུག་ཁུག་འདུག་ཟེར་ཏེ་དེ་སྐོར་མཁན་དེ་ག་ལེ་མ་འགྲོ། སྒྲུང་དེ་ཡང་དེ་ཐུར་བཞག་དགོས། དེ་ཡ་མཚན་ཅིག་ལ་དེ་གང་ཚེ་བླ་མ་གི་མཛད་པ་ཟེར་མཁན་བླ་མའི་མཛད་པ་མི་མི་ཤེས། སེང་གེའི་ཉལ་སྟབས་ཁྱི་མི་ཤེས་ཟེར། ད་ང་ཚོ་ཧ་མི་གོ་རེ་ཅིག་དེ་ལ་དོན་དག་ཆེ་བོ་ཅིག་ནི་ཡོད་ཐག་ཆོད་རེད། 100%། ཨོ་ཡ་ད་དེ་འདྲ་རེད། ད་ཡ་དེ་ཚོ་ཐམས་ཅད་ཞོར་དུ་སྐད་ཆ་རེད། ད་ཅི་ཡིན་ཅི་ང་ལ་ཅི་འགྲེལ་བ་རྒྱག་རྒྱུ་ཅང་མི་འདུག་འདི་འདྲ་སྐད་ཆ་འདྲ་བཤད་བཞག་ན་ཁྱེད་རང་ཐམས་ཅད་སྣང་བ་སྐྱིད། ང་རང་སྣང་བ་སྐྱིད། མི་གོ་རྒྱུ་མེད་པ་རང་སྣང་བ་སྐྱིད་པ་ཟེར་ཟེར་ཉི་མ་མི་གཅིག་གིས་ཕག་ལབ་བརྒྱབ་ནས་ཨོ་དེ་ཟེར་མཁན་ནང་བཞིན་གྱི་སོགས་མི་བྱ་བར་དག་སྣང་འབའ་ཞིག་སྦྱང་བ་སོགས་ཀྱི་མདོར་ན་མདོ་རྒྱུད་རིན་པོ་ཆེ་རྣམས་ལས་ཇི་སྐད་དུ་གསུངས་པའི་གི་ཡོན་ཏན་རྒྱུད་ལ་བརྟེན་ཞིང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མི་འབྲལ་བའི་གི་ངང་ནས་ཐོས་པའི་གི་རྣམ་པ་ཚུལ་བཞིན་ལྡན་པའི་གི་མདུན་དུ་འཁོད་པ་ལས་ཟེར། ད་རང་དུ་གླེང་དགོས་རེད་ཟེར། འཆད་པ་པོ་སློབ་དཔོན་རང་ཉིད་ཀྱིས་ཀྱང་གཙང་སྦྲ་ཟེར། ད་འདི་དང་པོ་སློབ་མ་ཀྱང་གཙང་སྦྲ་བྱེད་དགོས་པ་ད་ལོས་ཡིན་ཏེ། བླ་མ་ཁོ་རང་ཡང་གཙང་སྦྲ་བྱེད་དགོས་རེད། ད་བླ་མ་དཔེར་ན་ང་དེ་རིང་ཁྱེད་ཀྱང་ཆོས་བཤད་ག་བྱེད་ཀྱི་ཡོད་རེད་བ། ཆོས་ཤོད་གདོང་ཐོག་བྱེད་ཀྱི་ཡོད་རེད་བ། ཨོ་ཡ་བླ་མ་ཁོ་རང་ཡང་དེ་ནས་ཁོ་དངོས་གནས་ཀྱི་གཙང་སྦྲ། གཟུགས་པོ་གཙང་པ་གོས་གཙང་མ། ཨོ་ཡ་དེ་ནས་ཁོ་ཡོང་དུས་གང་དེ་ལྟ་བུའི་གི་དེ་ནས་ཀུན་སྤྱོད་བླ་མ་ཁོ་རང་ཡིན་ན་ང་རྒྱལ་མེད་པ། ཨོ་དེ་འདྲ་མེད་པའི་འཆད་པ་པོ་སློབ་དཔོན་རང་ཉིད་ཀྱིས་ཀྱང་གཙང་སྦྲ་གཅེས་ཟེར་ཀུན་སྤྱོད། ཨོ་དང་བ་འདྲེས་པ་མི་བསྟེན་ཡོང་དུས་ཨ་ཙི་བླ་མ་དེ་དངོས་གནས་བླ་མ་འདྲ་ཞིག་འདུག་ཨ་བསམ་གྱི་དགོས་རེད་ལབ་པར། བླ་མ་ཁོ་རང་འདིར་ཟོར་བོ། བླ་མ་ཁོ་རང་མ་རབས། བླ་མ་ཁོ་རང་བྱེད་རྒྱུ་རྒོད་པོ། ཨོ་དེ་འདྲ་མེད་པ་ཅིག་དགོས་རེད་ཟེར་དྲན་པར་བྱ་ཞིང་། ང་རྒྱལ་དང་ཁྱད་གསོད་ཟེར། ད་སློབ་མ་དང་འདི་ཚོ་ཐམས་ཅད་ང་དྲང་ཡིན་ད་འདི་ཚོ། མི་ཐམས་ཅད་མ་གི་དབང་བལྟས་ཏེ་ང་ཡ་གི་ཐོག་ད་ང་གང་མ་མཛད་རྩ་ཆེན་པོ་ཡིན། ད་ང་དངོས་གནས་ཀྱི་མི་ཐམས་ཅད་ཀྱིས་ང་ལ་བརྩི་སྟངས་བྱས་ནས་ང་གང་མ་མཛད་ཡིན་བསམ་ན་བླ་མ་ཁོ་རང་གོ་མ་ཆོད་རེད་ལབ། དེ་དུས་ཀྱི་ང་རྒྱལ་ཆེན་པོ། དེ་ནས་མི་ལ་ཁྱད་གསོད་ཆེན་པོ། ཁྱད་གསོད་ཟེར་དུས་གདོང་པ་ལ་བལྟས་ནས་ཁོ་ར་པར་ཁྱོད་ཅིག་མེད་རེད། ཁྱོད་ཡིན་མི་ལ་ཅིག་མདོག་སྡུག་ཅག་ལ་དེ་ནས་ཁྱོད་ཞ་བོ་རེད། འོན་པ་རེད་ཟེར་མཁན་འདྲ་བོ། ལྐུགས་པ་རེད་ཟེར་མཁན་འདྲ་བོ། རིགས་མཐོང་ཆུང་ལ་ཁྱོད་རིགས་ངན་རེད་ཟེར་མཁན་འདྲ་བོ་དང་། ཡོན་ཏན་མེད་ཤེས་རེད་ཁྱོད་ལྐུགས་པ་རེད་ཟེར་མཁན་འདྲ་བོ། དེ་ཚོ་ཁྱད་གསོད་ཀྱི་ཚིག་ཟེར། དེ་འདྲ་ཟེར་རྒྱུ་མེད་རེད་གསུངས་རེད། ང་རྒྱལ་དང་ཁྱད་གསོད། སྙན་གྲགས་དང་ཁྱད་པར་འདོད་པ། རང་སྐད་གྲགས་ཆེ་བོ་གཏོད་རྒྱུ་དོན་དག་ལ་དཔེ་མི་གིས་ཅིག་གང་བྱས་ན་དགའ་འདུག་མིའི་འདུ་ཚོགས་བྱས་ན་དགའ་འདུག་པས། ཁྲི་ཆེན་པོ་བརྒྱབ་ན་དགའ་འདུག་པས། གོས་ཆེན་གོན་ན་དགའ་འདུག་རྙིང་མ་བཀའ་བརྒྱུད་གཉིས་ལ་ཞྭ་མོ་མང་པོ་གོན་རྒྱུ། ཞྭ་མོ་ཁྲ་ཁྲ་པ་པ་ཁྲ་ཁྲ་གོན་ན་དགའ་འདུག་པས། ཨོ་ཡ་དེ་འདྲ་བསམ་ནས། ཨ་ཡ་དེ་ནས་སྙན་གྲགས་དང་ཁྱད་པར་འདོད་པ། བསྙེན་བཀུར་དང་ཟང་ཟིང་ལ་ཆགས་པ་ཟེར། མི་གིས་གུས་ཞབས་བྱེད་ཀྱི་འདུག་དང་མི་འདུག་རྒྱུ་ནོར་ལོངས་སྤྱོད་སུས་མང་སྟེར་གྱི་འདུག་ང་རང་ཚོ་སྔོན་མ་བོད་ཀྱི་ཡང་དཔེ་ཟེར་ལ། བླ་མ་ཕལ་ཆེར་ཕྱུག་པོའི་བུ་ལ་དགའ། མེ་ཏོག་ཕལ་ཆེར་སྤང་གི་ལྡེབས་ལ་སྐྱེས་ཟེར། བླ་མ་ཚོ་ཕྱུག་པོ་ཕྲུ་གུ་དཔེ་དགའ་རེད་ཟེར། ཅིག་འབུལ་བ་རེ་ཐོབ་འོང་བསམ་ཡིན་གྱི་རེད་ཅེ། ཡིན་འབུལ་བ་ད་ཆ་ཐོབ་ཀྱི་མ་རེད། ཕྱུག་པོ་ཟེར་ཕྲུ་གུ་ཐོབ་ཀྱི་མ་རེད། ད་དེ་འདྲ་གི་ཟང་ཟིང་ལ་ཆགས་པའི་གི་བློ་སྤངས་ནས་ཟེར། བྱང་ཆུབ་མཆོག་གི་སེམས་བཟུང་སྟེ། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་ཆོས་སྒྲུབ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དོན་སྒྲུབ་སྙམ་པའི་གི་བློ་དགོས་པ་རེད། སེམས་ཅན་ཐམས་ཅད་ཀྱི་ཆོས་ཀྱི་མིག་རྙེད་པར་བྱ་ཟེར། ད་མིག་ཐམས་ཅད་ནང་ནས་ཆོས་ཀྱི་མིག་དེ་ཡག་ཤོས་རེད། སྤྱིར་བཏང་གི་ང་རང་སྤྱན་ལ་སྤྱན་ལྔ་ཡོད་རེད། ཨོ་ཡ། དེ་ནས་ཤ་ཡི་མིག་དང་། ཨོ་ཡ། ཆོས་ཀྱི་མིག་དང་། ཡེ་ཤེས་ཀྱི་སྤྱན་དང་། ད་སྤྱན་ལ་ལྔ་ཡོད་རེད། ཡེ་ཤེས་ཀྱི་སྤྱན་དང་། ཨོ་ཡ། དེ་དེ་བས་ཀྱི་དེ་ནས་ག་རེ་བར་ང་རང་ཚོ་སྤྱན་ལྔ་ཡོད་རེད། ཨོ་ཡ། དེ་ནང་ནས་ད་ཤི་ནས་མིག་ཡག་ཤོས་དེ་གང་རེད་ཟེར་ན་ཆོས་ཀྱི་མིག་ཨོ་ད་དེ་ཆོས་ཀྱི་མིག་ཟེར་མཁན་དེ་ད་ང་རང་ཚོ་ཡིན་ན་ཆོས་ལ་ཅི་ཟེར། མིག་རྡུལ་མེད་ཅིང་དྲི་མ་མེད་པ་ཟེར། ང་ཚོ་མདོ་ནང་ལ་དེ་འདྲ་གསུངས་ཤིང་། ཤེར་ཕྱིན་ནང་ལ་དེ་ཤེར་ཕྱིན་དང་དབུ་མ་ནང་ལ་དེ་འདྲ་ཡོད་པ། འདིའི་ཆོས་ལ་མིག་རྡུལ་མེད་ཅིང་དྲི་མ་མེད་པ་ཟེར་དུས་གང་ཆོས་ཉིད་ཀྱི་དོན་དངོས་སུ་རིག་པའི་གི་དོན་དེ་རེད། མཐོང་ལམ་གྱི་བདེན་པ་མཐོང་བ་ལ་ཆོས་ཐམས་ཅད་ལ་དེ་ནས་ག་རེ་དྲི། ཨོ་ཡ། དེ་ནས་ཆོས་ཀྱི་མིག་རྡུལ་མེད་ཅིང་དྲི་མ་མེད་པ་ཟེར་མཁན་ད་དེ་རེད། དེ་ཡིན་དུས་ད་དེ་ཆོས་ཀྱི་མིག་དེ་ཐོབ་རྒྱུ་དེ་ཡག་ཤོས་རེད། ཆོས་ཀྱི་མིག་རྙེད་པར་བྱ་བ་ཟེར་ལབ་རེད། ད་བྱུང་སོང་བྱུང་ན་བདེན་པ་དངོས་སུ་མཐོང་བ། དེ་འདྲ་མ་བྱུང་ན་ཡང་དེ་དཀར་ནག་གི་དགེ་སྡིག་ཐམས་ཅད་ཀྱི་དེ་ནས་ང་རང་ཚོ་ཡིན་ན་ཨོ་ཡན་ཆད་ཤེས་པ་དེ་རེད། ཡེ་ཤེས་ཀྱི་སྒྲོན་མེ་འབར་བར་བྱ་ཟེར། ཡེ་ཤེས་ཀྱི་སྒྲོན་མེ་འབར་བར་བྱ་གསུངས་རེད། ཡ། སངས་རྒྱས་ཀྱི་ཆོས་ཡུན་རིང་དུ་གནས་པར་བྱ་སྙམ་དུ་བསམ་ཞིང་། ད་ངས་ཆོས་ཅིག་དེ་ནས་ཞུས་ནས་འདི་ངས་སངས་རྒྱས་ཀྱི་བསྟན་པ་ཡུན་དུ་གནས་པར་བྱ་བའི་ཆེད་དུ་ཐབས་བྱེད་ཀྱི་ཡིན་བསམ་གྱི། རང་ཉིད་ཀུན་བཟང་མཚོ་སྐྱེས་རྡོ་རྗེ་ཡབ་ཡུམ་དུ་གསལ་བའི་གི་སྤྱན་སྔར། ད་ཆོས་བཤད་མཁན་ཁོ་རང་བླ་མ་དེ་ཡང་ཀུན་ཏུ་བཟང་པོ། ཨོ་ཡ། དེ་ནི་ཀུན་བཟང་མཚོ་སྐྱེས་རྡོ་རྗེ་འཆང་ཟེར། རྡོ་རྗེ་འཆང་དང་གཉིས་སུ་མེད་པའི་གི་ཡབ་ཡུམ། ཨོ་ཡ། གུ་རུ་རིན་པོ་ཆེ་དང་མནྡ་ར་བའམ་ཡེ་ཤེས་མཚོ་རྒྱལ་ལ་སོགས་པའི་གསལ་བའི་སྤྱན་སྔར་ལྷ་དང་དྲང་སྲོང་རང་དེ་ཡིན་བསམ། ལྷ་དང་དྲང་སྲོང་རང་གི་བརྒྱུད་པའི་བླ་མ་ཐམས་ཅད་སྤྱན་དྲངས་ནས་རང་ལ་ཐིམ། རང་དང་དབྱེར་མེད་དུ་གྱུར། ཨོ་ཡ། དེ་ནི་ཁོ་ང་རང་ཚོ་གསོལ་བ་བཏབ་དུས་སྒང་ལ་གང་བླ་མ་དང་མགོན་པོ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་འདྲུད་ཟེར་གྱི་ཡོད་བ། ཨོ་ཡ། དེ་ལྟ་བུའི་གི་གསོལ་བ་དང་བླ་མ་དང་དེ་འདྲ་ཐམས་ཅད་རང་ལ་དབྱེར་མེད་དུ་བསྟིམ་ནས་དེ་རང་གི་གསུང་ཡན་ལག་60་དང་ལྡན་པའི་ཆོས་ཀྱི་སྒྲ་ཡིས་འཇིག་རྟེན་ཐམས་ཅད་ཁྱབ། ཨོ་སེམས་ཅན་ཀུན་གྱི་མ་རིག་པའི་མུན་པ་ཐམས་ཅད་བསལ། ཆོས་ཀྱི་སྒོ་གཟུངས་མི་བརྗེད་པའི་གཟུངས་མི་ཟད་པའི་སྤོབས་པ་ཟེར་ལ། ད་གཟུངས་བརྒྱད་སྤོབས་པ་བརྒྱད་ཟེར་ཡོད་རེད། ད་དེ་ཚོ་མང་པོ་ལབ་ན་ཡོད་རེད། ཏིང་ངེ་འཛིན་ཐོབ་པར་མོས་ལ་གསུངས། སེམས་ཅན་ཐམས་ཅད་ལ་ད་དེ་ནང་བཞིན་ཐོབ་པའི་གི་དེ་ནས་མོས་པ་བྱེད་དགོས་རེད་གསུངས། མོས་ལ། གཉིད་རྨུགས་རྣམ་གཡེང་ཟེར། ད་གཉིད་ཤོར་བ་དང་རྨུགས་པ་དང་། ཨོ་ཡ། དེ་ལྟ་བུའི་གི་གཉིད་རྨུགས་རྣམ་གཡེང་དེ་ནས་གཏམ་ལབ་ཟེར། ད་སྐད་ཆ་འདྲ་མིན་པ་ཆོས་བཤད་དུས་ཀྱི་སྐད་ཆ་འདྲ་བ། ད་ད་ན་ངས་ད་འདི་རིང་དྲགས་ཅིག་མཐོང་གི་མི་འདུག་གཞན་ན་ནིང་ཞིག་ནས་ནི་སྐད་ཆ་བཤད་པ་ཧ་གོ། ད་འདི་ནས་རྒྱ་ཆེ་དྲགས་ཧ་གོ་མ་ག་མི་ཚང་མགོ་ནག་རོག་རོག་འདྲ་ཞིག་འདུག་ད་སྐད་ཆ་བཤད་ཀྱི་ཡོད་འགྲོ། ངོ་སྐད་ཆ་བཤད་རྒྱུ་མེད་རེད་མ་གཏོགས་ཀྱི་ཆོས་བཤད་དུས་སྒང་ལ་སྐད་ཆ་དང་འདྲ་མི་འདྲ་མང་པོ་བཤད་ན་ཡག་པོ་མ་རེད། གཅིག་བྱས་མ་ཎི་སྐོར་རྒྱུ་མེད་རེད། གོ་སོང་ང་། ཆོས་བཤད་དུས་སྒང་ལ་མ་ཎི་སྐོར་མཁན་ལ་སོགས་པ་དང་། ཆོས་བཤད་དུས་སྒང་ལ་ཕྲེང་བ་འགུལ་མཁན་འདྲ་བོ་དང་། ཆོས་བཤད་དུས་སྒང་ལ་ཅིག་ཅིག་ཅིག་ཞེ་པོ་སྒོམ་རྒྱག་གི་འོ་རྡོག་རྡོག་བྱེད་མཁན། མིག་བཙུམ་བཙུམ་དུ་སྐྱ་ལོག་ལོག་མ་ལོག་ར་བྱེད་མཁན་འདྲ་བོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། གང་ཟེར་ན་འདི་ཆོས་ཀྱི་སྐྱོན་རེད། འོ་ཡ། དེ་ཡིན་དུས་སྒང་ལ་ཆོས་ཞུ་བའི་གནས་སྐབས་སུ་ག་རེ་བར། འོ་ཡ། རི་དྭགས་ཀྱི་སྒྲ་ལ་ཉན་པ་ལྟ་བུ་ཟེར། ད་ང་ད་སང་ཉིན་ན་ཡང་ཐོན་འོང་རེད། འོ་དེ་འདྲ་དགོས་རེད་མ་གཏོགས་ཆོས་ཞུ་བའི་གནས་སྐབས་སུ་ད་འདི་ཡར་རྒྱུག་མར་རྒྱུག་མང་པོ་བཏང་གི་འདུག་བ། འོ་ཡ། དེ་འདྲ་བཏང་རྒྱུ་མེད་རེད། ད་རྒན་གོག་ཁ་ཤས་ད་ཅི་ནི་ན་ཟ་ན་དེ་ངས་སུ་ད་ཅིག་འགྲོ་གི་འགྲོ་གི་མ་བྱེད་མ་གཏོགས་དེ་འདྲ་ཅི་མི་སོགས་དེ་མ་དེ་ཆོས་འགྲོ་དུས་ཀ་ཡར་ལངས་མར་ལངས། དེ་འདྲ་བྱེད་རྒྱུ་དེ་དེ་ནི་རྩ་ནས་རང་གི་ཆོས་ཀྱི་ལ་མ་གུས་པའི་གི་དེ་རེད། ད་འདི་རུ་གསུངས་འདུག་འདི། མི་གཉིད་རྨུགས་རྣམ་གཡེང་གཏམ་ལབ་ཟེར། བྲེལ་རྨུགས་ཞོགས་ཆེ་ཟེར་དེ་སྒང་ལ་མི་ལ་ཟུར་ཟ་གི་ཤག་པ་ཅན་དེ། མ་གཞི་ད་གིན་ཁོ་རང་ན་ཞོགས་ཆེ་ཟེར་ན་ཅིག་གི་མི་ཁོ་ལ་ཕར་ཅིག་ཆེ་ཟེར་རྒྱུ་ད་ཆ་འདི་རེད་བ། དེ་ནི་ང་རང་ཚོ་འཆམ་ཆ་བཏང་བ་དེ་རེད་དང་། མི་ལ་འཕྱ་སྨོད་བྱེད་པ། མི་ལ་སྨོད་པ་བྱེད་པ་རེད་བ། ཞོགས་ཆེ་ཟེར་མཁན་དེ་ཞོགས་ཟེར་དུས་སྒང་ལ་ང་རང་ཚོ་ནས་ཕར་ཅིག་མི་གི་སྐྱོན་ཚ་རེ་བྲལ་མཁན་འདྲ་བོ་ཟེར་རེད་འདུག་སྟེ། སྤྱིར་བཏང་གི་འདི་ཚིག་ཁོ་རང་གི་ཞོགས་ཆེ་ཟེར་མཁན་དེ་ཟུར་ཟ་གི་སྒོ་ནས་ལབ་ནས་ཅིག་དཔེ་འདྲ་བྱས་ན་འདི་ནས་གནམ་གང་ལ་ཅིག་ལབ་དགོས་ན་བློ་བཟང་ལ་ཅིག་ལབ་ནས། ཅིག་བློ་བཟང་ལ་འདི་ག་གནམ་གང་ལ་གོ་རྒྱུ་བཏང་མཁན་འདྲ་བོ་དེ་འདྲ་དེ་ལ་ཞོགས་ཆེ་ཟེར་རེད། ཨོ་ཡ། ཟུར་ཟ་ཟེར་མཁན་དང་ཞོགས་ཆེ་ཟེར་མཁན་དེ་འདྲ་བོ་འདྲ་བོ་ཞིག་རེད། དེ་ཡིན་དུས་སྒང་ལ་ཞོགས་ཆེ་བརྡ་མི་འཕྲོད་པ་སོགས་ཟེར། དེ་ནས་སུ་བའི་སྐྱོན་ཐམས་ཅད་སྤངས་ཏེ། དེ་ནས་བླ་མ་ཁོ་རང་གི་མི་ལ་འཕྱ་འདོད་སྨོད་འདོད་འདྲ་བོ་དང་དེ་འདྲ་བྱེད་རྒྱུ་མེད། ཆོས་ཞུ་མཁན་ཚོ་ཡིན་ན་ཡང་ཁ་རྩོད་རག་རྩོད་དེ་འདྲ་བྱེད་རྒྱུ་མེད་རེད་ལ། སྤངས་ཏེ། དལ་འབྲེལ་རན་ཞིང་ཟེར། བླ་མས་ཆོས་གསུང་དུས་སྒང་ལ་མགྱོགས་པ་བཤད་རྒྱུ་མ་རེད་ལ། དལ་བུ་དལ་བུ་བཤད་ཀྱི་ན་མི་སྐྱ་གཉིད་བྲོ་རེད། མགྱོགས་པ་མགྱོགས་པ་བཤད་ན་ང་ཚོ་སྐད་སྒྱུར་རྣམ་པ་གཉིས་ཀྱིས་ཡང་བསྒྱུར་མི་ཐུབ་རེད། ད་རིང་པོ་བཤད་དགོས་རེད། ད་ང་ནི་ཉེ་ལང་འདྲ་ཞིག་ཤོར་སོང་ནས་ཅིག་ཅིག་མ་ཅིག་ང་རང་གི་རྒྱུག་ས་འདྲ་ཞིག་རང་ན་འོམ་ལོ་རོང་ལ་རྟ་སྤྲ་སྤྲུ་ཟེར་གྱི་བྱུང་། རྟ་སྤྲ་སྤྲུ་དེ་ཐང་དེ་བ་ཅི་ལ་ལ་ལ་ཡ་ཕ་གི་ཅོག་གི་འགྱེལ་དེ་གི་རེད། དེ་ནང་བཞིན་ཅིག་ང་རང་ཅིག་གོ་ས་ཅིག་ལ་དཔེ་མགྱོགས་པ་ཞེ་པོ་བཤད་དང་ག་ཅིག་ག་ཅིག་མི་གོ་ས་འདྲ་ཅིག་ལ་དེ་ཐོ་ལུ་ཐོ་མི་ལུས་རེད། དེ་མ་ལུས་རང་ལུས་རེད་བ། དེ་ཁོ་ཅིག་བཤད་རྒྱུ་གི་ཁོ་རང་ནུས་པ་ཡོད་མ་རེད་བ། ད་དེ་འདྲ་བོ་རེད། ད་དངོས་གནས་བྱས་ཡིན་ན་དུང་གུ་མཁྱེན་བརྩེ་རིན་པོ་ཆེ་གསུང་མཁན་ནང་བཞིན་ཅིག་དགོས་རེད། དཀོན་མཆོག་སྣང་བ་མཐའ་ཡས་ཀྱི་དགེ་འདུན་ཚོམ་བུ་ཡང་དོན་མེད་པ་ན་རེ་རེ་རེ། ཅིག་དངོས་གནས་ཅིག་འགྲེལ་བ་འདོན་གི་ཅིག་ཡོད་མཁན་འདྲ་བོ་ཅིག་མ་གཏོགས་ཅིག་ཚུར་འགྲེལ་བ་རྒྱག་མཁན་འདྲ་ཅིག་རྩ་ནས་ཡོད་མ་རེད། ད་ཚིག་བདུན་གསོལ་འདེབས་ལ་གསུངས་ན་དེ་ནང་བཞིན་རེད། ཞི་གནས་ལ་གསུངས་ན་དེ་ནང་བཞིན། རྒྱུད་བླ་མ་གང་ཟེར་ཡེ་ཤེས་བླ་མ་གསུངས་ཞུས་རེད། ཡེ་ཤེས་བླ་མ་ནང་དེ་འདྲ་གསུངས་རེད། ཚིག་གསུམ་གནད་བརྡེག་གསུངས་རེད། ཅིག་དངོས་གནས་ཅིག་རྩ་བ་ཐོག་ལ་མ་གསུང་དགོས་རེད། དེ་ཅིག་འགྲེལ་བ་རྒྱག་དང་དེ་དངོས་གནས་ཀྱི་ཅིག་ད་ཁོང་རྣམ་པ་ད་མཁས་པ་གཅིག་པུ་མ་ཡིན་པ་ཅིག་ད་དགོངས་པ་ཀློང་རྡོལ་ཡིན་གྱི་རེད་བ། འོ་ད་དེ་འདྲ་རེད། ད་དེ་ནང་བཞིན་ཅིག་དགོས་ཡོད་ཟེར། ད་ང་ཚོ་ནང་བཞིན་དེ་དུས་བྲེལ་དྲགས་དེ་དུས་རན་དྲགས་ཚེ་རྩ་ནས་རང་གོ་མི་ཆོད་པ་རེད། མ་གཞི་དེ་བླ་མ་འདི་ནང་བཞིན་གསུང་ཐུབ་མཁན་དེ་དཀོན་པོ་རེད་ད། ཡ་ཅིག་དངོས་གནས་ཀྱི་བསམ་གྱིས་མི་ཁྱབ་ཀྱི་དེ་ནས་ཅིག་ཨོ་ཡ་དེ་འདྲ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད། བླ་མ་མཁས་པ་མང་པོ་ཡོད་མཁན་རེད། ཁ་ཤས་ནས་ཡང་དོན་ཡང་དོན་མང་པོ་གསུངས་བསྡད་མཁན། ཁ་ཤས་ཀྱིས་ཚིག་ལྷག་མང་པོ་བཏགས་བསྡད་མཁན། ཁ་ཤས་ནས་རྩ་ནས་འགྲེལ་བཤད་སོང་ན་ཅིག་ཚར་རྒྱུ་མེད་བསྡད་མཁན། ཁ་ཤས་ནས་ཅིག་གཏུམ་དྲགས་ནས་ཕར་ཅིག་ཨ་བྲི་ང་མ་འདྲ་བོ་གསུང་མཁན་ད་འབའ་ཟེར་ས་དང་། ཨོ་དེ་འདྲ་བླ་མ་གི་ཆོས་གསུང་མཁན་དེ་དེ་ནང་བཞིན་ཅིག་གསུང་རྒྱུ་དེ་ཐུན་མོང་མ་ཡིན་པའི་གི་ཅིག་ཁྱད་ཆོས་ཅིག་རེད་བསམ་གྱི་འདུག་དུང་དཀར་མཁྱེན་བརྩེ་རིན་པོ་ཆེ་གིས། ཨོ་ཡ་དེ་ནས་དལ་བྲེལ་རན་ཞིང་། ཨོ་ཡ་དལ་བྲེལ་རན་ཞིང་། འདི་གསལ་དག་སྙན་པ་ཟེར་ཏེ་ལྷོད་ཆགས་པ། གསུང་དུས་གང་ལ་གསལ་བོ་ཡིན་པ། ཕར་ཕྱོགས་ཀྱི་མི་གོ་ཤག་ཤག་ཅིག་གི་སྐད་ཆ་བཤད་ན་དག་པོ་ཡིན་པ། དེ་ནས་སྙན་པོ་གི་དེ་ནས་གསུང་སྟངས་དེ་སྙན་པོ་ཡིན་པའི་དགོས་རེད་ལབ་རེད། དེ་ལྷག་པར་དུ་ཡང་དེ་དབུ་མཛད་ཚོས་དེ་འདྲ་དགོས་འདུག་དབྱངས་ཚོ་ཡིན་ན་གསལ་བོ་ཡིན་པ། སྡོམ་པ་གསལ་བོ་དགོས་རེད། སྡོམ་པ་དག་པོ་དགོས་རེད། ད་དེང་སང་འདི་དབུ་མཛད་ཚོ་ལ་ཕན་ཞེ་པོ་ཐོགས་འདུག་དེ་མི་སྟོང་ཕྲག་མང་པོ་ཅིག་ལ་སྡོམ་པ་སྟོན། རང་སྐད་ཆེ་པོ་རྒྱག་མི་ཐམས་ཅད་གོ་འགྲོ་བ། ཡང་འདི་གི་དབུ་མཛད་ཚོ་ཞབས་འདྲེན་བཞག་རྒྱུ་ལ་ཡང་འདི་ལ་སྡུག་ག་ཅིག་མི་འདུག་དག་པོ་མ་འདུག་ན་འདི་ཐོས་གོ་འོང་ནོར་འཁྱོག་དང་ལམ་སང་གི་ཁ་འོང་དུ། ཨོ་དབུ་མཛད་འདི་སྙིང་རྗེ་སྐད་དེ་ཡག་པོ་དེ་དག་པོ་འདོན་གི་མི་འདུག་ཨ་བསམ་རེད། ད་སྙིང་རྗེ་དེ་སྡོམ་པ་དེ་ཡག་པོ་འདོན་རེད། ཡང་སྐད་དེ་རྩ་ནས་མི་འདུག་དངོས་གནས་སམ་དེ་ས། ད་དབུ་མཛད་ཀྱི་གི་ཞབས་འདྲེན་དེ་ཡང་འདི་གང་ཟེར་དེ་ལོ་སི་པི་ཀར་དེ་གི་བཞག་བཅུག་གི་འདུག་དབུ་མཛད་ཚོ་ལ་ཕན་ཐོགས་དེ་ཡང་འདི་དེ་ནས་ཀིར་པ་ར་དེ་ལོ་སི་པི་ཀར་དེ། ད་བླ་མ་ལ་ཡང་དེ་དང་དེ་བཞིན་དུ་རེད། ཨོ་ཡ་གསལ་བོ་འདོན་གི་ཡོད་མེད་དེ་སྐོར། དག་པོ་ཡོད་མེད་ཀྱི་དེ། སྙན་པོ་ཡོད་མེད་ཀྱི་དེ་སྐོར། ད་དངོས་གནས་བྱས་ན་བླ་མའི་གི་གསུང་ན་གསལ་ལ་དག་དང་སྙན་པ། དབུ་མཛད་ཡིན་ན་གསལ་ལ་དག་ལ་སྙན་པ་ཅིག་དགོས་རེད། དབུ་མཛད་ཅིག་གི་སྡོམ་པ་ཉོ་ཐམས་ཅད་ནོར་འགྲོ་རེད། དབུ་མཛད་ཀྱི་ཏུར་མ་དག་དོན་ན་མི་ཐམས་ཅད་མ་སྐྱིད་ཐང་ཡོང་གི་རེད། ང་ཚོ་གི་དེ་ནས་ཁ་ཤས་དེ་འདྲ་དབུ་མཛད་དེ་དཔེ་སྡོམ་པ་སྙན་པོ་འདོན་གི་རེད། གཅིག་འདོན་དུས་གང་ལ་མ་གིན་དབྱངས་ཁོ་རང་རྒྱག་དུས་གང་ལ་མགོ་ཡི་ཚིག་གཉིས་གསུམ་དེ་དེ་ལ་མ་དག་བྱས་དུས་གང་ལ་ཅིག་མ་སྐྱིད་ལོག་ཨེ་འདྲ་ཆགས་འགྲོ་འདུག་ང་ནི་དང་ཤོས་ཁོ་རང་ལ་ཡ་ཡིན་དགོས་ཅིག་འདོན་འོང་དུས་གང་ལ། ཨོ་ཡ་ད་དེ་འདྲ་རེད། དེ་ཡིན་དུས་གང་ལ་ད་དེ་འདྲ་དགོས་རེད་གསུངས་རེད། ད་དངོས་གནས་ཀྱི་ཡོན་ཏན་ཅིག་ན་གསལ་དག་སྙན་ལ་སོགས་ལྷོད་ཆགས་པ་ཟེར་རེད། ཅིག་བྲེལ་བོ་ཅིག་གི་འདྲེ་ཤུགས་དེ་གི་ན་བཞིན་ང་ནང་བཞིན་མ་ཡིན་པ་གི། ཨོ་ཡ་ཆོས་ཐུན་རིང་ཐུང་འཚམས་པ་ཟེར། ད་ཆོས་ཐུན་རིང་ཐུང་དེ་ང་ཚོ་དཔེ་འཚམས་པོ་ཡོད། ཆུ་ཚོད་1་དང་ཕྱེད་ཀ་ཟེར་ཏེ་རིང་རྒྱུ་མི་འདུག་ཨོ་ཡ་ཐུང་རྒྱུ་མི་འདུག་ཏག་ཏག་རེད་འདུག་དེ་ལྟ་བུའི་གི་རིང་ཐུང་འཚམས་པ་དང་། ཨོ་ཁོང་ཁྲོ་བ་མེད་པའི་གི་ཉན་པ་པོ་རྣམས་ཟེར། ཡིད་མི་སུན་པ་ཟེར། བླ་མ་ཁོ་རང་ཞེ་སྡང་ལངས་དེ་གི་འདྲ་བོ་བཀའ་བཀྱོན་དེ་འདྲ་ཚ་བོ་མ་ཡིན་པ། ཨོ་ཡ་དེ་ཡིན་དུས་གང་མེད་པ་ཉན་པ་པོ་རྣམས་ཡིད་མི་སུན་པར་བྱེད་པ་ཟེར། དེ་དུས་ཡང་ཆོབ་འདྲ་བོ་བླངས། སྙན་པོ་དེ་འདྲ་ཅིག་སྐད་ཆ་དེ་འདྲ་གསུངས། ད་དེ་འདྲ་དཔེ་སྙན་པོ་མཁན་པོ་ཆོས་རྒྱལ་རིན་པོ་ཆེ་དཔེ་ཡག་པོ་གསུངས་རེད། ལོ་རྒྱུས་དེ་འདྲ་གསུངས། གཉིད་འཁྲུལ་རྒྱུ་དེ་རེ་བ་བ་མ་རེད། ཨོ་ཡ་དེ་ལྟ་བུའི་གི་ཡིད་མི་སུན་པའི་གི་བྱ་བ་སོགས་ལ་རེ་སེམས་དེ་ནས་སུན་རྒྱུ་མེད་པ་དེ་འདྲ་ཅིག་གི་དེ་ནས་དེ་འདྲ་དགོས་རེད་གསུངས་རེད། སོགས་ཀྱི་སྒོ་ནས་འདི་སྐད་ཅེས་གདམས་པར་བྱ་སྟེ། ད་ཆོས་གསུང་སྟངས་དེ་ད་འདི་བླ་མ་གི་ཆོས་གསུང་སྟངས་ཁྱེད་ཚོ་གི་ཆོས་ཉན་སྟངས་ཐམས་ཅད་གསལ་ལ་རྒྱས་པ་ཞིག་གསུངས་སོང་། འོ་གསུངས་རེད། ད་འདི་མགོ་ལེན་པར་འོ་ཡ་གསུང་གི་འདྲ་བོ། འོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ། ད་འདི་ཆོས་མགོ་ནས་མཇུག་ཏུ་བར་དུ་འདི་དགོས་རེད་ཨ། འོ་ཡ་མ་གྱུར་ལ་རང་གི་ཨ་ཕ་ཨ་མ་དེ་རྩ་ཆེན་པོ་ཡིན་པའི་གཞིར་བཞག་རེད། རང་གི་ཨ་མ་དེ་ཨ་མ་དེ་དྲིན་ཆེན་པོ་ཡིན་པ་རྩ་སང་ཉིན་གནངས་ཉིན་མ་གི་བྱང་ཆུབ་སེམས་སྒོ་ནས་སླེབས་ཀྱི་རེད་དེ། ཨོ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནས་མན་ངག་བྲལ་བ་བདུན་ལྡན་ཟེར་མཁན་རིགས་དྲུག་གི་སེམས་ཅན་ཐམས་ཅད་ཕ་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཨོ་ཡ་དེ་ནས་ཀུ་ར་ཡིད་འོང་གི་བྱམས་པ། ལྷག་བསམ་རྣམ་དག་མཐར་ཐུག་བླ་མེད་ཀྱི་གོ་འཕང་ལ་འགོད་པ་ཟེར་ནས་མན་ངག་བྲལ་བ་བདུན་ལྡན་ཟེར་མཁན་ཅིག་ཡོད་པ། ཨོ་དེ་དེ་མགོ་ལ་འགྲོ་དགོས་རེད། ད་འདི་མ་གྱུར་ཟེར་རེད། ཀུན་མཁྱེན་འཇིགས་མེད་གླིང་པའི་གི་ཡོན་ཏན་མཛོད་དང་རྣམ་མཁྱེན་ཤིང་རྟ་ནང་དེ་ཁོ་རང་གི་འགྲེལ་བ་ཅིག་ལ་ལྡེབ་མ་ཧ་ལམ་50་60་ཅིག་འདུག་ཨོ་བསམ་གྱིས་མི་ཁྱབ་ཀྱི་བྱིན་རླབས་ཆེན་པོ། ཨོ་ཡ་དེ་ད་མི་འདུག་ག་ཚོད་ད་ལྟ་ཨ་ཕ་ཨ་མ་ལ་ཡག་པོ་མི་བྱེད་རེད། མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པ་ཟེར་མཁན་ཅིག་ཁ་སྟོང་པ་སྐད་ཆ་རེད་མ་གཏོགས་གཅིག་ག་ཨ་ཕ་ཨ་མ་ཐམས་ཅད་ལྟོགས་རི་ལ་བཞག་ཨ་ཕ་ཨ་མ་ལ་སྐོར་ར་རྒྱག་མཁན་མེད། ཨ་ཕ་ཨ་མ་བདག་མེད་ལ་བཏང་། དེ་འདྲ་ཅིག་བྱང་ཆུབ་སེམས་ཀྱི་ཆོས་ཅིག་ག་འདྲ་ཡོང་བ་རེད། ནང་པ་སངས་རྒྱས་ཀྱི་ཆོས་འོང་ཐབས་ཡོད་མ་རེད། གོ་སོང་། ད་ལྟ་འདི་རུ་རྒན་གོག་མང་པོ་ཚོ་འདུག་སང་ཉིན་ང་རང་ཚོ་དེ་ནང་བཞིན་ཁྱོག་ཐོང་ད་ཆུང་ཐམས་ཅད་རྒན་གོག་ཆགས་རྐྱང་ཡོད་མ་རེད། རྒན་གོག་ཆགས་ཉིན་མོ་དེ་ལ་དེ་ད་ལྟ་གི་སྤུ་གུ་ང་རང་ཚོ་ཕ་མ་ལ་ག་འདྲ་བྱེད་དེ་ནང་བཞིན་དེ་ཕྲུ་གུ་རྒྱ་བྱེད་ཀྱི་རེད། དེ་ཡིན་དུས་གང་ལ་ང་རང་ཚོ་བསམ་བློ་ཡག་པོ་བཏང་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྩ་བ་དེ་བྱང་ཆུབ་ཀྱི་སེམས་རེད། བྱང་ཆུབ་སེམས་ཀྱི་རྩ་བ་དེ་ཐོག་མར་རང་གི་ཕ་མ་ཉིད་ལ་བསམ་བློ་བཏང་ནས་འགྲོ་དགོས་རེད། འདིར་ཆོས་བཏང་ཤོག་འགོ་བཙུགས་ཏེ་འོ་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གསུངས་འདུག་ཀུན་བཟང་བླ་མའི་ཞལ་ནང་དེ་ཡོད་རེད། འདི། ཐར་ལམ་སྣང་སྒྲོན་ནང་ལ་འདི་འདུག་བ། སྔོན་འགྲོ་ནང་ལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་དྲངས་ཏེ་ཟེར་ནས་ཡར་དྲངས་ནས། དཔེར་ན་ཆུ་ལ་བསྡད་འགྲོ་གི་ནས་ཆུ་ལ་ཡར་འདམ་ལ་འཛུལ་འགྲོ་དང་འདམ་ལ་ཡར་དྲངས། མར་འོག་ནོག་གི་ལག་པ་ཡར་གཟིར་ནས་འཐེན་པ་ནང་བཞིན་གྱིས་དྲངས་ཏེ་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་གཞག་པར་བྱ་ཟེར། ད་གཞག་པར་བྱ་ཟེར་ན་འདྲ་འགོད་པར་བྱ་ཟེར་ན་གཅིག་པ་རེད། འོ་ཡ། དེའི་ཆེད་དུ་ཟེར་དམ་པ་ཆོས་ཀྱི་བདུད་རྩི་ལེགས་པར། ད་ལྟ་ཡིན་ན་སྔོན་འགྲོ་གི་ཁྲིད་ཀ་འདི་ཟེར་བ་རེད། ལེགས་པར་ནོད་དེ་ཟེར་ན་ཐོབ་པའི་དོན་རེད། ནོད་དེ་ཟེར་ལམ་གྱི་རིམ་པ་ལ་ཟེར། ད་ལམ་གྱི་རིམ་པ། འོ་ཡ། ད་ལྟ་ང་རང་ཚོ་གི་བློ་ལྡོག་རྣམ་བཞི། དེ་ནས་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པའི་རིམ་པ་དེ་ཚོ་ནི་ཟེར་ཡ་གི་བླ་མའི་རྣལ་འབྱོར་བར་དུ་ཚུལ་བཞིན་དུ་བསླབ་པར་བགྱིའོ་སྙམ་པའི་གི་བྱང་ཆུབ་ཀྱི་མཆོག་ཏུ་སེམས་ཐུགས་བསྐྱེད་པ་དང་། ཆོས་གསན་པའི་གི་ཀུན་ཏུ་སྤྱོད་པའང་ཟེར། ད་དང་པོ་དེ་འདྲ་ཅིག་ང་རང་ཚོ་ཆོས་ཉན་མཁན་དང་ཆོས་བཤད་མཁན་མཉམ་གྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད། མ་གྱུར་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཆོས་ཉན་པ་དང་ཆོས་སྒྲུབ་དགོས་སྙམ་པ་དེ་འདྲ་བྱས་ནས། ཆོས་གསན་པའི་གི་ཀུན་ཏུ་སྤྱོད་པའང་ཟེར། ད་སེམས་ཀྱི་ཀུན་སློང་དེར་ཏེ་ལུས་ཀྱི་སྤྱོད་པར། ང་རང་ཚོ་ཀུན་བཟང་བླ་མའི་ནང་ཞལ་ལུང་ནང་ད་མ་འོག་ནས་འདུག་འདུག་རྒྱུ་ད། ཡ་དེ་ནང་བཞིན་གྱི་དེ་ནས་ཀུན་སློང་དང་ཀུན་སྤྱོད་རྣམ་པ་གཉིས་ཟེར། ད་ཀུན་སློང་དེ་དེ་རེད། ད་ཀུན་སྤྱོད་ཟེར་གི་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་མི་འཛིན་པ་ལྔ་ཟེར་གི་ད་དེ་ད་འདི་ནས་མ་གསུངས་ནོ་འདི། ཆོས་གསན་པའི་གི་ཀུན་ཏུ་སྤྱོད་པའང་ཟེར། སྐྱེ་བ་རབས་ཀྱི་རྒྱུ། རབ་ཏུ་དམའ་བའི་སྟན་ལ་འདུག། དུལ་བའི་བག་ནི་རྣམ་པར་བསྐྱེད། དགའ་དང་ལྡན་པའི་མིག་གིས་ལྟ། ཚིག་གི་བདུད་རྩི་འཐུང་བ་བཞིན། རབ་ཏུ་དང་ལ་དྲི་མེད་བློས་ཟེར། ནད་པས་སྨན་པའི་ཚིག་ཉན་ཞིང་ཟེར། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་གསུངས། ད་ཆོས་ཉན་སྟངས་དེ་འདྲ་རེད་གསུངས་རེད། རབ་ཏུ་དམའ་བའི་ས་ལ་སྡོད་ཟེར། ད་བླ་མ་ལས་འོག་དམའ་བ་དེ་ད་ཁྱེད་རང་ཐམས་ཅད་དམའ་འདུག། ད་དེ་ཁོ་ར་དམའ་ནང་ནས་ས་འདི་ནས་མ་འོང་ད་རུང་མི་འོག་ཚོ་ད། དེ་ནི་ད་རྐུབ་བཀྱག་ཁ་ལ་བསྡད་བཞག་ལ་མ་གཏོགས་གཞན་མགོ་མཐོང་ས་མ་རེད། ང་དེ་ཡིན་དུས་གང་རབ་ཏུ་དམའ་བ་ཆགས་ཏེ་འདུག། རབ་ཏུ་དམའ་བའི་ས་ལ་འདུག་ཟེར། ད་འདུག་ན་དཔེ་ཡག་པོ་རེད་འདུག་བ། ཆོས་དང་མཐུན་ཏེ་འདུག། རབ་ཏུ་དམའ་བའི་ས་ལ་འདུག། དུལ་བའི་དཔལ་ནི་རྣམ་པར་བསྐྱེད། དུལ་བའི་དཔལ་ནི་ཉེ་བར་བསྐྱེད་ལབ་རེད། དུལ་བའི་དཔལ་ཟེར་དུས་གང་ལུས་དུལ་བོ། ཞེ་སྡང་ང་རྒྱལ་ཤུགས་ལངས་ཏེ་ངན་དེ་འདྲ་མ་ཡིན་པ། ཨོ་ཡ་སེམས་ཡིན་ན་དུལ་བོ། ཞེ་སྡང་མེད་པ། ང་རྒྱལ་མེད་པ། ཕྲག་དོག་མེད་པ། ཨོ་ཡ་དེ་ལྟ་བུའི་གི་སེམས་ཞེ་སྡང་ང་རྒྱལ་མེད་པའི་སྒོ་ནས་དུལ་བའི་དཔལ་ནི་རྣམ་ཉེ་བར་བསྐྱེད། དགའ་དང་ལྡན་པའི་མིག་གིས་ལྟ་ཟེར། བླ་མ་ལ་ཡར་ཆོས་ཞུ་སར་བཏང་བ་དེ་ག་མིག་ཚོ་ཡར་ཕར་ཡག་པོ་དང་། ཁྲོ་གཉེར་འདྲ་བོ། ཟུར་གསུམ་འདྲ་བོ། དེ་ཇག་པའི་མིག་འདྲ་བོ། རྐུན་མའི་མིག་འདྲ་བོ། ཨོ་ཡ་དེ་དེ་འདྲ་མ་ཡིན་པའི་གི་སྒོ་ནས། ཅིག་རྐུན་མའི་མིག་དང་ཇག་པའི་མིག་དེ་དེ་གང་དེ་ནི་གཏི་མུག་གི་མིག་དེ་གང་རེད། དེ་ལྟ་སྟངས་དེ་དཔེ་ཁྱད་པར་ཡོད་ཟེར་བ། ཞེ་སྡང་ལངས་གི་མིག་འབུར་ཚུགས་སུ་ལྟ་རྒྱུ་དེ་འདྲ། ཨོ་ཡ་རྐུན་མ་མིག་ནི་ཧྲིག་ཧྲིག་ཧྲིག་ག་ནས་འདྲ་ཅིག་འདུག་ཅིག་འདུག་འདུག་འདུག་ལྟ་དེ་གི་འདྲ་བོ་དེ་འདྲ་གི་རྐུན་མའི་མིག། ཇག་པའི་གི་མིག་ནི་ཟིམ་ཟིམ་ཅན་དེ་དེ་ཁྱེར་དེ་འདྲ་ལྟ་དགོས་ཟེར། ད་དེ་མིག་ལྟ་སྐྱོང་དེ་ལ་ཞེ་སྡང་དང་ཆགས་སྡང་གཏི་མུག་ཐམས་ཅད་མིག་རེ་རེ་ཡོད་ཟེར་བཀའ་འགྱུར་ནང་གསུངས་འདུག་སྟེ། སྔོན་མ་ཤཱཀྱ་ཐུབ་པ་གི་དེ་ནས་ལ་དེ་ནས་ཁྱིམ་བདག་ཕྱུག་པོ་ཅིག་གི་བུ་མོ་མནའ་མ་སྟེར་མཁན་ཟེར་ནས་ཁོ་ཅིག་འགྲོ་མག་པ་ཡག་པོ་དགོས། སངས་རྒྱས་བཅོམ་ལྡན་འདས་ལ་ལྟ་དུས་གང་ལ་བུ་མོ་གི་རྐྱེན་ད་དེ་ལོ་རྒྱུས་རིང་པོ་ཡ་གཤམ་བཤད་གོ། ད་དེ་ཡིན་དུས་གང་ལ་འདོད་ཆགས་ཅན་གྱི་མིག་ནི་ཅི་ཟེར་འགྲུལ་ཞིང་ཞེ་སྡང་ཅན་གྱི་མིག་ནི་འགྲུལ་ཞིང་ཅིང་། གཏི་མུག་ཅན་གྱི་མིག་ནི་གཅིག་འཐིབས་ཤིང་ལྟ། འདོད་ཆགས་ཅན་གྱི་མིག་ནི་ཧྲིག་ཧྲིག་ལྟ། གཅིག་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 ཉན་ནས་གཅིག་གཅིག་ལྟ་ཡིན་ན་ཅིག་མིག་གི་ལྟ་སྟངས་མང་པོ་ཞིག་གསུངས་བཞག་འདུག་བཀའ་འགྱུར་ནང་ལ། ཨོ་ད་དེ་འདྲ་ལྟ་གི་ཡིན་ན་མིག་ལྟ་སྟངས་དེ་ཡང་ཡག་པོ་ལྟ་དགོས་ས་རེད། ད་ཁྱེད་རང་ཚོ་ཁ་ཤས་ང་ལ་དཔེ་ཟུར་ཟུར་ཤུགས་ལྟ་དེ་འདུག་ཕོ་ཀ་སི་བྱེད་དགོས་ན་ཅུང་། དུས་དེ་ཡང་ཅིག་མ་གད་མོ་འགྲོ་ཤར་ཁ་ཞིག་དེ་ཚོ་ཡང་ཅིག་ཅིག་ད་ད་ལན་ག་ཡང་ཏོག་ཙམ་ང་རང་བློ་ལ་འགྲོ་བ་སོང་དེ་སོང་བསམ་གི། ད་ཡིན་ན་ཡང་ང་ལ་ད་ག་འདྲ་བལྟས་འདི་ཁྱད་པར་ཅང་མི་འདུག་སྟེ། ཡིན་ན་ཡང་ཅིག་གཏི་མུག་ཅན་གྱི་མིག་གི་དང་ཞེ་སྡང་ཅན་གྱི་མིག་ནི་འབུར་ཚུགས་སུ་ལྟ་བ་དང་། གཏི་མུག་ཅན་གྱི་མིག་ནི་འཐིབས་ནས་ལྟ་བ་དང་ད་མང་པོ་འདུག་ཨ། ཡ་ད་དགའ་དང་ལྡན་པའི་མིག་གིས་ལྟ་ལབ་རེད། ཚིག་གི་བདུད་རྩི་འཐུང་བ་ཡིས་ཟེར། ད་མ་གཞི་རང་རང་ཡང་ཁ་ཤས་མིག་གི་ལྟ་སྟངས་འདྲ་བོ་དང་བྱེད་སྟངས་འདྲ་ཞིག་དེ་འདྲ་ཡོད་རེད། ང་ཚོའི་ལ་དྭགས་སྤྲུལ་སྐུ་འདི་གང་ཟེར་འོད་གསལ་རྡོ་རྗེ། ཁྱོད་ཀྱི་ཅི་རེད། དེ་ནི་མིག་འདི་དེ་འདྲ་ཅིག་དཔེ་མིག་ལོག་འདྲ་བ་ཞིག་འདྲ་ཅིག་རེད། ང་མིག་ལོག་མི་ལྟ་ཟེར། སྙིང་རྗེ་ཁོ་ག་ལ་ཉན། ངའི་མིག་འདི་ནོར་བ་ཡིན་ནམ་ཅི་ཡིན་ནམ་ཟེར། སྙིང་རྗེ་ཉི་མ་འུ་ཐུག་ནས་ངའི་རྩེད་མོ་ལ། ཁྱོད་ཅི་རེད། ནམ་ཡིན་ན་ང་མིག་ལོག་ལྟ་དེ་གིན་འདྲ་ཅིག་གང་རེད་ལ། ང་མི་ལྟ་ཟེར་གྱི་ཁོ་མི་ལྟ། ང་རང་མིག་འདི་ནོར་བ་ཡིན་ནམ་ཅི་ཡིན་ནམ་ཟེར། ལ་དྭགས་སྤྲུལ་སྐུ་འོད་གསལ་རྡོ་རྗེ་གིས་དེ་ལབ་ནོ། འོ་ཡ་དེ་དགའ་དང་ལྡན་པའི་མིག་གིས་ལྟ། ཚིག་གི་བདུད་རྩི་འཐུང་བ་ཞིག་ངས་ཁོ་རྩེད་མོ་ཟེར་བ་དེ་བྱས་དེ་འདྲ་ཁོ་ང་མིག་ལོག་ལྟ་དེ་ཆ་མ་རེད་དེ། འོ་ཡ་དེ་དེ་འདྲ་གི་རེད། ད་རང་ཤང་ཡིན་མི་ཁོ་རང་གི་ལྟ་ཚུལ་ལ་ཚིག་གི་བདུད་རྩི་འཐུང་བ་བཞིན་ཟེར། ཚིག་གི་བདུད་རྩི་འཐུང་བ་བཞིན་རབ་ཏུ་དང་ལ་དྲི་མེད་བློས་ཟེར། ནད་པ་སྨན་པའི་ཚིག་ཉན་ཞིང་། ད་ནད་པ་ག་རེ་ལབ་དེ་ནང་བཞིན་ཉན་དགོས་རེད། ད་ང་འདི་ཅི་ནི་ན་ཚ་ཡོད་རེད་བ། ཌོག་ཊར་ཡི་གི་ཅི་པར་སད་ག་ཡིན་ན་ཅིག་འོ་ད་དེ་གི་ཅི་ཁ་ལག་དེ་འདྲ་བཟོ། ཆུ་དེ་འདྲ་དང་ཨེག་སར་སའིཛ་དེ་འདྲ་དེ་སི་ང་དཔེ་ཉན་གི་ཡོད། ཁྱེད་རང་ཚོ་ཡིན་ན་ཡང་འདིར་ནད་པ་མང་པོ་ཡོད་ཀྱི་རེད་དེ། ཨེམ་ཆི་ཁ་ལ་ཉན་དགོས་རེད་མ་གཏོགས། སྔ་རོགས་ཟ་རྒྱུ་དེ་སྔ་རོགས་ཟ། སྨན་དགོང་དག་ཟ་ཟ། དགོང་དག་ཟ། ཁ་ལག་ཟ་མཁན་ཚོས་བྱེད་དགོས་རེད་མ་གཏོགས་གི། དེ་འདྲ་མ་ཉན་ཕན་ཆད་ཨེམ་ཆི་བསྟེན་ཀྱང་ཕན་ མཐོང་མ་རེད། ད་དང་ར་ང་ཅི་ནི་ཡག་པོ་འཕེན་འདུག་ཟེར། ཁ་སང་སངས་རྒྱས་ཟེར་ན་ཡག་པོ་འཕེན་འདུག་ཟེར། དེ་གཅིག་དེ་ཌོག་ཊར་གི་བཀའ་དྲིན་རེད་དེ། གཉིས་སུ་ངས་ཁོས་ལབ་ཀྱི་ནང་བཞིན་བྱེད་ཀྱི་ཡོད། ཡང་ཁ་ལག་ཟ་སྟངས་དང་དེ་འདྲ་ཅིག་བྱེད་ཀྱི་ཡོད་དེ། དེ་དེ་རེད། དེ་དེ་ཡིན་དུས་འདུ་རུ་འདི་ནད་པས་སྨན་པའི་ཚིག་ཉན་ཞིང་ཟེར། སྨན་པ་གི་གང་ལ་དེ་ན་ང་ཕན་གྱི་མི་འདུག་ཕན་གྱི་མི་འདུག་ཨེམ་ཆི་གི་ཁ་མ་ཉན་ཁོ་ག་འདྲས་ཕན་དགོས་རེད། ཕན་ཐོགས་འོ་མོ་ང་ར། འོ་ཡ་དེ་ནས་དེ་རེད། དེ་འདི་གང་ལ་ཉན་ཟེར། རིམ་གྲོར་བསྐྱེད་དེ་ཆོས་ཉོན་ཅེས་ཟེར། བླ་མ་ལ་འོ་ཟེར་ནས་ཅིག་ཅ་ལག་འཕྲོག་འགྲོ་གི་འདྲ། རྐུ་མ་འཕྲོག་འགྲོ་གི་འདྲ་དེ་འདྲ་མ་ཡིན་པའི་སྒོ་ནས། དེ་ནས་ཁར་པར་འཕྲོག་པ་དང་བཅོམ་པ་ལྟ་བུ་མ་ཡིན་པའི་བླ་མ་ལ་དེ་ནས་ཁར་སྐྱོན་མེད་པ། བླ་མ་ཐུགས་མ་སུན་པ། དཔེར་ན་སྦྲང་མ་གིས་དེ་ནས་ཁར་པར་མེ་ཏོག་ལས་སྦྲང་རྩི་ལེན་པ་ནང་བཞིན། མེ་ཏོག་ལ་སྐྱོན་མ་ཤོར། མེ་ཏོག་ལ་མ་ཆགས། མེ་ཏོག་གི་དྲི་མ་ཉམས། སྦྲང་རྩི་ཤུགས་ཤུགས་ལེན་མཁན་འདྲ་བོ། ང་རང་ཚོ་འོམ་ལོ་རོང་ཚོ་ལ་སྒྲུང་བྱས་པ། སྟོད་ཀྱི་བྱ་མ་འཕུར། འོག་གི་ཚང་མ་བྱས། བར་གྱི་སྒོ་ང་ཤུགས་ཤུགས་ལེན་ཟེར་མཁན་ནང་བཞིན་ཅིག་གི་བླ་མ་འོ་ཚོ་ཆོས་དེ་དེ་འདྲ་ཅིག་ཞུ་དགོས་ཡོད་ས་འདུག་མ་གཏོགས་ཀྱི། བླ་མ་འོ་ཚོ་ལ་འཕྲོག་འགྲོ་མཁན་འདྲ་བོ། བླ་མ་ལ་དེ་ནི་ཀ་འོ་ས་ལ་ཅིག་ཕར་ཅིག་ཅི་ཟེར་བར་བརྐུས་འགྲོ་མཁན་འདྲ་བོ། ཡང་ཡ་དེ་འདྲ་བྱེད་རྒྱུ་མེད་རེད་འདུག་ཆོས་ཞུས་ན་དངོས་གནས་ཞུ་དགོས་རེད་འདུག་ཅ་ག་མེད་ཟུར་ཀ་ནས་ཉན་ནས་ཡོད་དེ་འདྲ་བྱས་ན་ཕན་མེད་སོ། རིམ་གྲོར་བསྐྱེད་དེ་ཆོས་ཉོན་ཅིག་ཅེས་གསུངས་པ་ལྟར། སྣོད་ཀྱི་སྐྱོན་གསུམ། ད་ལྟ་ཡིན་ངས་འདི་ང་རང་ཚོ་དེ་ཆོས་འཕེལ་ལ་སྐད་ཆ་དྲིས་ཡིན། ངས་བཤད་རྒྱུ་མང་འགྲོ་རེད། དུས་གཅིག་11་ཕྱེད་ཀ་ཡོལ་འགྲོ་རེད། སྐྱོན་མེད། སྐྱོན་མི་འདུག་12་ཐོག་བྱས་ན་སྐྱོན་མི་འདུག་ཟེར། ད་དེ་ཡིན་ན་ད་ངས་ཅུང་མང་ཅིག་འདིར་བློ་སྐྱེད་ནས་བཤད་ཀྱི་ཡིན། ད་དེ་11་ཅུང་མང་ཡོལ་སོང་། ད་ཁ་ཤས་འདིར་ཡང་གཅིན་པ་འདྲ་བཏང་དགོས་ཡོད་ན་མི་ཤེས། ཡ་ད་དེ་རིམ་གྲོར་བསྐྱེད་དེ་གསུངས་པ་དང་། སྣོད་ཀྱི་སྐྱོན་གསུམ་དང་། ད་དྲི་མ་དྲུག་དང་བྲལ་བའི་ལེགས་པར་གསན་དགོས་ཏེ་ཟེར། ད་སྣོད་ཀྱི་སྐྱོན་གསུམ་གང་རེད་ཟེར་ན་ཟེར། དེ་ཡང་སྐྱོན་གསུམ་ནི་ཟེར། སྣོད་ཁ་སྦུབ་པའི་གི་ནང་དུ་བདུད་རྩིའི་ཆར་བབས་པའི་གི་ཐིགས་པ་གཅིག་ཀྱང་མི་འོང་བར་བཞིན་དུ་ཟེར། ཆོས་ལ་སྣང་བ་མི་གཏོད་པའི་གི་ལྟོས་ཀྱང་གཉིད་རྨུགས་དང་རྩེད་འཇོ་དང་ཡིད་གཞན་དུ་འཁྲུལ་བར་བྱེད་པ་དང་། ཞབས་རྡོལ་སྣོད་ས་ལ་ཡུན་རིང་ཆར་བབས་པའི་ཟེར། ཆུ་ཡོད་ཀྱང་བཏེགས་པ་ན་ཟགས་ནས་འགྲོ་བ་དང་། ད་འདི་ཚོ་ཐམས་ཅད་མང་པོ་ས་དང་ཆོས་ཐོབ་པ་ཐེངས་རེ་དེ་ན་ས་ཡུན་རིང་ཟིན་ཀྱང་ས་ཡང་དང་ཡང་དུ་དྲན་པ་ལ་འདྲིས་པར་མ་བྱས་པས་བརྗེད་པར་འགྱུར་བ་དང་གསུངས་ལ། བརྗེད་པར་འགྱུར་བ་དང་། དུག་ཅན་གྱི་སྣོད་དུ་ཆར་ཆུས་གང་བ་མཐོ་བར་གནས་ཀྱང་གང་གིས་ཀྱང་བྱེད་དུ་མི་རུང་བ་ལྟར་དུ་ཉོན་མོངས་པའི་དབང་དུ་སོང་ནས་སླར་ཡང་ཐུབ་པའི་གིས་རྒྱགས་པར་འགྱུར་བ་དེ་དག་དེ་གསུམ་སྤང་བར་བྱ། ད་འདི། ང་རང་སྣོད་ཀྱི་སྐྱོན་གསུམ་ཟེར་དུས་གང་ལ་ཆུ་མ་ཉན་ནས་ད་ལྟ་ཡིད་དུ་འགྲོ་ཚར་སོང་འབྲེལ་བ་མི་ཉན་པ་དེ་བསྡད་དེ་ན་ནི་འགྲིག་གི་མ་རེད། ཉན་ན་ཡང་སེམས་ལ་མ་བཞག་ན་ཞབས་རྡོལ་ནང་བཞིན་གྱི་རྡོལ་འགྲོ་རེད། ཆོས་ཞུ་བའི་གནས་སྐབས་སུ་ཞེ་སྡང་དང་ང་རྒྱལ་མང་པོ་སྐྱེས་ན་དུག་ཅན་དང་འབྲེལ་བའི་སྐྱོན། ད་དེ་གི་བཤད་ཚར་སོང་། ད་འདི་མ་འདོན་ཤ་འདྲ། ཉོན་མོངས་པའི་དབང་དུ་སོང་ན་སླར་ཡང་ཐོས་པའི་གིས་རྒྱགས་པར་གྱུར་ནས་ང་རྒྱལ་སྐྱེས་ནས་དེ་གསུམ་སྤང་བར་གདམས་པ་དང་། ཡུམ་བར་མ་ལས་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་ངས་ཁྱོད་ལ་བཤད་དོ། ད་འདི་མཁན་པོ་ཟླ་ཟེར་རིན་པོ་ཆེ་འདི་དཔེ་མང་པོ་གསུང་གི་རེད། ནམ་ཡིན་ན་ཀུན་བཟང་བླ་མའི་ཞལ་ལུང་གསུང་ན་འདྲ་གང་འདི་ཚོ་ཕར་ཞིག་བློ་ལ་འགྲོ། དེ་ཚོ་ལེགས་པར་རབ་ཏུ་ཉོན་ལ་ཡིད་ལ་ཟུངས་ཤིག་དང་ངས་ཁྱོད་ལ་བཤད་དོ་ཟེར། འདི་ནང་ལ་སྣོད་ཀྱི་སྐྱོན་གསུམ་དྲི་མ་དྲུག་ཐམས་ཅད་ཚང་འདུག་ཟེར། ལེགས་པར་ཟེར་མཁན་དེ་གི་དང་རབ་ཏུ་ཉོན་ལ་ཟེར། ཡིད་ལ་ཟུངས་ཤིག་ཟེར་མཁན་དེ་རེ་རེ་ཚིག་ལ་འདི་སྣོད་ཀྱི་སྐྱོན་གསུམ་དྲི་མ་དང་མི་འཛིན་པ་ལྔ་དང་བཅས་པ་ཐམས་ཅད་འདི་ནང་ལ་འབྲེལ་འགྲོ་རེད། ངས་ཁྱོད་ལ་བཤད་དོ་ཟེར་ཏེ་ད་བླ་མའི་གི་གསུང་སྟངས་དེ་དེ་འདྲའི་གསུང་གི་རེད་ཟེར་མཁན། ད་འདི་ཚོ་འདི་ཚིག་བཞི་ལ་ཕར་འགྲེལ་བ་བརྒྱབ་ན་འདི་ཚོ་ཐམས་ཅད་ཀྱི་འགྲེལ་བ་དེ་ད་འདི་གི་འགྲེལ་བ་རེད། ཞེས་གསུངས་ཏེ། ཉོན་མོངས་པ་མེད་པར་ལེགས་པར་ཉོན། ཁ་མ་སྦུབ་པ་ལྟར་རབ་ཏུ་ཉོན། ད་འགྲོ་ཚར་སོང་། ཞབས་མ་རྡོལ་བར་ཡིད་ལ་ཟུངས། ཞེས་གདམས་པ་བཞིན་ནོ། དྲི་མ་དྲུག་ནི་རྣམ་ཤེས་རིག་པ་ལས། ང་རྒྱལ་དང་ནི་མ་དད་དང་། འདི་བླ་མ་ལས་ང་དྲག་ག་ཡིན། ང་ཕྱུག་ག་ཡིན། ད་གིན་ལབ་ཚར་སོང་། མ་དད་པ་དང་། བླ་མ་འདི་ལ་ཅང་ཡོན་ཏན་ཡོད་མ་རེད་བསམ་གི་དད་པ་མེད་པའི་གི་ལོག་ལྟ་དང་། འོ་ཡ། དེ་ནང་བཞིན་གྱི་དོན་དུ་གཉེར་བ་བས་ཆོས་ཐོབ་ན་ཐོབ་མ་ཐོབ་ན་མ་ཐོབ་ཟེར་མཁན་དེ། ནེ་པ་ལི་གི་མོ་ལ་མ་ཏླབ་ཚ་ཡིན་ན་ཟེར་མཁན་དེ་བོ་དེ་འདྲ་བྱེད་རྒྱུ་མེད་རེད་ལབ། ད་སྙིང་རྗེ་ཐག་རིང་པོ་ནས་འོང་ངེ་ས་རྒྱ་གར་ནས་ཡོང་། འོ་ཡ། དེ་ནས་ཀིར་པ་ཐག་རིང་པོ་ནས་འོང་། འབྲུག་ནས་འོང་། འོ་ཡ། དེ་ནས་ང་རང་ཚོ་ཡིན་ན་ཀ་ལོན་སྦུག་ནས་འོང་། ད་དེ་འདྲ་ཐག་རིང་པོ་འོང་ངེ་ཚོ་དོན་གཉེར་ཡོད་པའི་རྟགས་རེད་བ། དོན་གཉེར་མེད་ན་གང་བྱེད་འོང་དགོས་རྒྱུ་མི་འདུག་འོ་ཡ། དེ་ད་འདས་ལ་ཡོད་མཁན་ཚོ་ཡིན་ན་དོན་གཉེར་རེད། སྔ་རོགས་སྔ་འོང་དགོང་དག་ཕྱི་འོང་དེ་ནས་འོང་རྒྱུ་དེ་དོན་གཉེར་ཅན་དེ་རེད། དེ་ནས་ད་དོན་དུ་གཉེར་བ་མེད་ཉིད་དང་། ཕྱི་རོལ་རྣམ་གཡེང་ནང་དུ་བསྡུས། ཕྱི་རོལ་རྣམ་གཡེང་ཟེར་དེ་གང་ལ་དབང་པོ་སྒོ་ལྔ་ཐམས་ཅད་ལ་མིག་གི་གཟུགས་རྣ་བའི་སྒྲ་དེ་ནས་ཕྱི་རོལ་སྒོ་ལྔ་ནི་ཟེར། ད་ཕྱི་རོལ་རྣམ་གཡེང་བ་དང་ནང་དུ་བསྡུས་ཟེར་ན་ནི་སྒོ་ལྔའི་མིག་དེ་ཡང་ཀུན་གཞིའི་ནང་ཡ་དེ་གཉིད་འཕྲོ་ཀར་པར་སྣབས་ཐུག་ཁབ་ཚུགས་སུ་ལུས་དེ་ནི་ཀར་པར་དུས་ཚོད་གཏུག་དྲི་སོ་ཤོར་འགྲོ་ཧ་མ་གོ་བར་སེམས་ཤོར་འགྲོ་བ་དེ་འདྲ་ཅིག་ཤེས་སོ། དེ་ནི་དེ་ནང་དུ་བསྡུས་ཟེར། སྐྱོ་བས་ཉེན་པ་དྲི་མ་དྲུག་ཟེར། སྐྱོ་བས་ཉེན་པ་ཟེར་ན་ད་ཆོས་དེ་མགྱོགས་སེ་ཚར་སོང་ན་འགྲིག་ས་རེད་ཡ། ད་རྐང་པ་ན་གི་དྲག་ཨམ་ཅོག་ཚ་གི་དྲག་གྲོད་པ་ལྟོགས་གི་དྲག་མགྱོགས་སེ་མགྱོགས་སེ་ཚར་ན་འགྲིག་ས་འདུག་ཟེར་ན་དེ་སྐྱོ་བས་ཉེན་པ་ཟེར། མགྱོགས་ཚད་མགྱོགས་ཚད་ཚར་སོང་ན། སྐྱོ་བའི་ཉེས་པ་དྲི་མ་དྲུག་བཅས་པ་ལྟར། རང་གི་རིགས་རུས་ལ་སོགས་པའི་གི་ཡོན་ཏན་ཅུང་ཟད་ལ་ང་རྒྱལ། བླ་མ་དེ་ལས་ང་རིགས་མཐོ་བ་ཡིན། བླ་མ་དེ་ལས་ང་དྲག་ག་ཡིན་བསམ་རྒྱུ་དེ་ལྟ་བུའི་གི་ང་རྒྱལ། སློབ་དཔོན་དང་ཆོས་ལ་ཞེ་ཐག་པ་ནས་དད་ཅིང་གུས་པར་མི་བྱེད་པ། བླ་མ་ལ་དད་པ་མེད་པ། ཆོས་ལ་དད་པ་མེད་པ། དེ་འདྲ་དེ་འདྲ་ཞིག་རེད་ཨ་བསམ་མཁན་འདྲ་བོ། ཆོས་ཀྱི་ལམ་ལ་དོན་གཉེར་ཆེན་པོའི་འདུ་ཤེས་མེད་པ། ཆོས་ཐོབ་ན་འདྲ། སྒོ་འགྲམ་ལ་སོང་ན་ནི་ཞུ་གིན། ཐག་རིང་པོ་ལ་འགྲོ་ཐུབ་ཀྱི་མི་འདྲ་ཟེར་མཁན་འདྲ་བོ་དེ་ཚོ་དཔེ་སྡུག་ཅག་རེད། ད་ད་ལན་ང་རང་ཚོ་ཐག་རིང་པོ་ནས་ཕེབས་ཀྱོག་མང་པོ་འདུག་ཨ་མི་རི་ཀ་ནས་དང་དེ་འདྲ་དང་ཁེ་ན་ཌ་དང་ཨ་སི་ཀྲེ་ལི་ཡ་ལ་ཁྱེད་རང་ཚོ་དཔེ་ཡག་པོ་རེད། ད་དབྱིན་ཇི་ཚོ་ཡིན་ན་རེད། གང་མང་ཚོ་ཡག་པོ་རེད། ད་ལན་ཁྱེད་རང་ཚོ་གནམ་གྲུ་ཞོན་པ་ཡིན་ན་འདྲ། ད་ལན་གྱི་གནམ་གྲུ་གི་ཕིས་ཡིན་ན་འདྲ། བི་ཟ་གི་པེ་ཤ་ཡིན་ན་འདྲ། ཧོ་ཊེལ་གི་པེ་ཤ་ཡིན་ན་འདི་འཕྲོ་བརླག་མ་རེད། དཔེ་ཆོས་ཀྱི་ཕྱིར་དུ་བཏང་ཀྱོག་རེད། གང་མང་ཚོ་གི་དེ་ནི་བསོད་ནམས་ཀྱི་ཚོགས་བསགས་བསྡད་པ་རེད། འོ་ཡ། བླ་མ་ལ་ཕུལ་བ་དང་ཁྱད་པར་ག་གེ་ཡོད་མ་རེད། བླ་མ་ལ་ཕུལ་བ་ལ་ཡག་ཡག་ཡག་རེད། བླ་མ་ཁ་ཤས་སྐོར་ཟེར་བསྡད་དེ་ཅི་ཅི་ག་ཅི་གི་མ་རེད། འདི་ཆོས་ཀྱི་དོན་དག་ལ་ང་རང་ཚོ་ཕུལ་བ་ཡིན་དུས་དཔེ་མི་གི་ཡག་པོ་རེད། ཁྱེད་རང་ཚོ་རེལ་ལ་ཡོང་ན་འདྲ། གནམ་གྲུ་ལ་ཡོང་ན་འདྲ། ག་རི་བརྒྱབ་ན་ལྷག་པར་དུ་རྐང་པ་བཙུགས་ནོ་ན་དེ་དེ་བས་ཀྱང་དེ་ནི་དགེ་བ་ཆེ་རེད། ད་ལོ་ང་ཡ་གི་ནས་ད་ལོ་ཤེལ་རི་འགྲོ་འགྲོ་ད་དཔེ་མི་མང་པོ་འདུག་ཐམས་ཅད་ཉི་མ་བཞི་རེ་ལྔ་རེ་གོམ་པ་བརྒྱབ་ནས་འོང་ཀྱོག་ཁ་རྒྱག་ལྷག་པར་དུ་ཡང་འདི་མུ་གུམ་ཀརྨ་རོང་ན་ཉི་མ་བདུན་གྱི་གོམ་པ་བརྒྱབ་ཡིན་ཟེར། ཁྱད་མཚར་ལ། འདི་ལ་ཕར་རྒྱབ་དེ་ལ་མུ་གུམ་རེད་ཟེར། ཉི་མ་བདུན་འགོར། ང་ཡིད་ཞིག་ག་འདྲ་དགོས་རེད། དེ་འདི་ལ་ཕར་རྒྱབ་ཡིན་དེ་འགྲོ་ས་མེད་རེད། བདེན་པ་བྲག་རོང་དང་གཅིག་མ་གི་མདོ་ནས་འོང་། ཉི་མ་དྲུག་བདུན་འོང་། རྐང་པ་མ་ཐོན། རྐང་པ་ཉབ་ལོག་བརྒྱབ། ད་རེ་རེ་གཅིག་སྡུག་པོ་མྱངས་རབས་སྐད་ཆ་བཤད་ཀྱི་འདུག་གང་མ་ཚད། ད་འདི་ཚོ་གང་མ་ཚད་ཡག་པོ་རེད། མི་སྲོག་སྤུ་གྲིའི་སོ་ཡང་འགལ་ན་ནི། ཕྱི་མཐར་ཐུག་གི་བར་དུ་དམ་ཆོས་བཙལ། གསུངས་དོན་མདོ་ནང་ལ་གང་མ་ཚད་ཀྱི་དགེ་བ་ཆེན་པོ། དངོས་གནས་ཀྱི་དེ་ནས་ད་ལོ་ཤེལ་རི་འབྲུག་སྒྲ་ཟེར་མཁན་འདི་དེ་གངས་རིན་པོ་ཆེ་གཉིས་པ་རེད་འདུག་བ། དེ་ནང་བཞིན་གཅིག་གི་དེ་ནས་དངོས་གནས་ཀྱི་དེ་རྣམ་ཐར་ཚོ་ངས་གཅིག་ཀློག་ཡིན། དཀར་ཆག་ཚོ་དཔེ་བྱིན་རླབས་ཆེན་པོ། གྲུབ་ཆེན་80། བོད་ཀྱི་དེ་ནས་སྐོར་པར་རིག་འཛིན་ཆེན་པོ་བརྒྱད། གུ་རུ་རིན་པོ་ཆེ་དང་དེ་ནས་བསམ་གྱིས་མི་ཁྱབ་པའི་གི་བདེ་མཆོག་གི་གནས་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་རེད་འདུག་རང་བྱུང་དང་མི་དག་པ་རྣམས་ཀྱི་སྟེང་ན་རང་བྱུང་ཁ་རྐྱང་ཡོད་དེ་བས་དེ་འདྲ་གི་གནས་རྩ་ཆེན་པོ་རེད་འདུག་དེ་དེ་ལ་དཀའ་བ་སྤྱད་ནས་ཡོང་ན་གང་མ་ཚད་དགེ་བ་ཆེན་པོ་རེད་བ་ཡ། ཨོ་ཡ། དེ་དེ་ཡིན་དུས་གང་ལྟར་ང་ཚོ་ནི་ཧེ་ལི་ཀོབ་ཊར་དོར་སོང་། ཧེ་ལི་ཀོབ་ཊར་འཕུར་བུད་སོང་། ཅིག་མ་བྱུང་ཚོ་སྐོར་ར་ཅིག་རྒྱག་དགོས་ཡིན་ཟེར་ཏེ། ཡང་དེ་ཨ་ནི་དགོན་པ་གི་དེ་མཛད་སྒོ་དེ་ཏག་ཏག་ཅིག་འཁེལ་ཚར་འདུག་དེ་ཡང་དེ་ཡོང་གི་མ་གཏོགས་ཤེས་ང་སྐོར་ར་ཅིག་འགྲོ་སྙིང་བྱུང་། སྐོར་ར་འགྲོ་ན་ཉི་མ་གཅིག་ལ་ད་ང་ད་ཉི་མ་གཅིག་ལ་འཁོར་གི་ཡོད་ན་མེད་ན་གང་ཤེས། འདི་ཡང་བར་ཆ་གཅིག་ལ་བསྡད་ས་དེ་ཕལ་ཆེར་མེད་མཁན་འདྲ་བོ་རེད་ཅེས་དང་། མི་ཐམས་ཅད་ཞོགས་པ་ཆུ་ཚོད་4་པ་3་པ་4་པ་ལ་སོང་ནས་དགོང་དག་ཆུ་ཚོད་5་པ་སླེབས་སོང་ཟེར་མཁན་དེ་མ་གཏོགས་ཀྱི་དེ་ཨར་སྐབས་གཅིག་ལ་བར་ཆ་ཅན་བསྡད་ཡིན་ཟེར་མཁན་མི་འདུག་འདི་ཁོང་རྣམ་པ་ལ་དྲི་རྒྱུ་མ་བྱུང་། ཅིག་དྲིས་མཁན་ཡིན་ན་ཅིག་བར་ཆ་བསྡད་ས་ཡོད་རེད་པས། དེ་ཡོད་ས་མ་རེད་ཨ། ད་དེ་ང་འདྲ་བོ་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ལ་ཨོ་ད་དེ་འདྲ་ཅིག་ཡོད་རེད་འདུག་ཨོ་ད་དེ་ཡིན་དུས་གང་ལ་ང་དེ་འདྲ་རེད། ད་དཀའ་བ་སྤྱད་ན་ཡག་པོ་རེད། ཨོ་ཀུན་འདི་ང་རང་ཚོ་གི་དཔལ་སྤྲུལ་རིན་པོ་ཆེ་གསུངས་འདུག་སྐྱིད་པའི་རྒྱགས་མཆོག་འདི་ཡིས་མི་འགྲུབ་པས། དཀའ་ཐུབ་སྡུག་རུས་བཟོད་པར་གྱིས་ཤིག་ཨང་སོགས། དཀའ་བ་སྤྱད་དགོས་རེད། དཀའ་བ་སྤྱད་ཟེར་རྒྱུ་དེ་ཟས་ལ་དཀའ་བ་སྤྱད་དགོས་རེད། གོས་ལ་དཀའ་བ་སྤྱད་དགོས་རེད། གཏམ་ལ་དཀའ་བ་སྤྱད་དགོས་རེད། ལུས་ལ་དཀའ་བ་སྤྱད། དེ་དཀའ་བ་སྤྱད་ཟེར་དེ་ཟེར། ཁྱེད་རང་ཚོ་མ་གི་ཆོས་ཞུ་དུས་གང་ལ་པུས་མོ་ན་མཁན་འདྲ་བོ། ད་དེང་སང་གདན་ཡག་པོ་ཡོད་ཙང་ཞིབ་གདན་འདྲ་བོ་པུས་མོ་ན་མཁན་འདྲ་བོ་དེ་ཚོ་ཨུ་ཚུགས་རྒྱབ་འདོད་དང་དེ་དཀའ་བ་སྤྱད་པ་ཟེར། དཀའ་བ་སྤྱད་རྒྱུ་ཟེར་མཁན་གཞན་དག་སོ་སོ་བྱ་བ་མ་རེད། ཨོ་ཡ། དེ་ཡིན་དུས་གང་ལ་དེ་ལྟར་སྐྱེ་བ་ཆོས་ཀྱི་ལམ་ལ་དོན་གཉེར་ཆེན་པོ་གི་འདུ་ཤེས་མེད་པ། ཕྱི་རོལ་གྱི་ཡུལ་ལ་སེམས་རྣམ་པར་གཡེང་བ། ཧ་ཅང་ཚོགས་དྲུག་ནང་དུ་འདུས་པའི་གི་ཤེས་པའི་གི་སྒྲ་དོན་མི་གོ་བ་དང་གཉིད་བྲོ་བ་དང་ངལ་བ་དང་སྐྱོ་བའི་གི་སེམས་ཀྱི་ངན་པ་སྟེ་དྲི་མ་དྲུག་དྲུག་པོ་རབ་ཏུ་སྤངས་ལ་ཡོན་ཏན་གྱི་ཚོགས་དང་ལྡན་པའི་གི་ཉན་པར་བྱ་དགོས་པའམ། ལག་བཟང་གིས་ཞུས་པའི་མདོ་ལས། ཆོས་སྨྲ་བའི་བླ་མ་རིན་པོ་ཆེའི་གཏེར་དུ་འདུས་ཤིང་། བླ་མ་ལ་ཨ་ཙི་ང་བླ་མ་འདི་ནང་བཞིན་སྦྱར་ནས་ཆོས་འདི་འདྲ་ཞིག་ཐོབ་སོང་ཨ་ཟེར། ད་དེང་སང་དཀའ་ལས་ཁག་པོ་རེད། དངོས་གནས་ང་ཚོ་དང་པོ་ཕ་གི་ནས་ཁམས་འགྲོ་མཁན་པོ་ཆོས་སྐྱོང་རིན་པོ་ཆེ་ཚོ་མཇལ་དུས་གང་ཨ་ཙི་ང་དངོས་གནས་བསོད་ནམས་ཆེན་པོ་རེད་ཨ་བསམ་རྒྱུ་འདྲ་པོ་ཅིག་དངོས་གནས་ཀྱི་དེ་འདྲ་བྱུང་། ད་དེའི་དུས་ལ་བླ་མ་མང་པོ་ཡོད་རེད། རྒྱལ་པོ་ཁོ་རང་དེ་ནི་མཁན་པོ་མུན་སེལ་བཞུགས་བསྡད་ཡོད་རེད། སེ་ར་ཡང་སྤྲུལ་བཞུགས་བསྡད་ཡོད་རེད། དེ་དུས་གང་ལ་ཞིང་མ་གཤེགས་པ་རེད། མཁན་པོ་འཇིགས་མེད་ཕུན་ཚོགས་བཞུགས་བསྡད་ཡོད་རེད། དེ་ནས་ཡར་སོང་ན་ཨ་འཛོམས་འབྲུག་པ་བཞུགས་བསྡད་ཡོད་རེད། བསམ་གྱིས་མི་ཁྱབ་ཀྱི་དེ་ནི་བླ་མ་སྐྱེས་ཆེན་དམ་པ་དེ་དུས་གང་ལ་དཀོན་མཆོག་སྣང་བ་དང་བསོད་ནམས་ཆེན་པོ་དེ་འདྲའི་བླ་མ་བཞུགས་བསྡད་ཡོད་རེད་དེ། ད་ང་གཅིག་བླ་མ་གཅིག་སྐུ་མདུན་ལ་གཅིག་མུན་སེལ་སྐུ་མདུན་སོང་ན་གཅིག་ཆོས་ཞུ་དགོས་འདུག་བསམ་གྱི་འདུག་ཡང་མཁན་པོ་ཆོས་སྐྱོང་སྐུ་མདུན་གྱི་ཆོས་དེ་ཆད་འགྲོ་གི་འདུག་ད་དེ་ནས་ཡར་མཁན་པོ་འཇིགས་ཕན་སྐུ་མདུན་གཅིག་ཡར་གཅིག་ཏུ་ཆོས་གཅིག་ཞུ་དགོས་འདུག་ཡང་དེ་ནས་ཡར་སྐབས་ལ་དེ་ཁོར་པར་འདི་གང་ཟེར་ཟེར་ན་དཀོན་མཆོག་འབྲེལ་ཆད་འགྲོ་གི་འདུག་དེ་ནས་ད་གཅིག་བླ་མ་རྩ་ཆེ་དྲགས་གི་ད་འདི་ཆོས་དེ་ཆད་སོང་ན་ང་ལ་ཐོབ་ས་མ་རེད། དེ་ནས་རྩ་ནས་དེ་འདྲ་ཅིག་གི་མཁན་པོ་ཆོས་སྐྱོང་རིན་པོ་ཆེ་དང་ཟླ་ཟེར་རིན་པོ་ཆེ་གཉིས་རྩ་ནས་བྲལ་མ་ཕོད་ནས། དེ་ཡང་ང་རང་གི་ལེ་ལོ་གི་མ་རེད་པས། ང་རང་དད་པ་དང་ན་ད་འདིའི་ཅིག་སོང་བ་ཅིག་དེ་དེ་འདྲ་བྱས་ནས་བླ་མ་མང་པོ་ཅིག་མཇལ་ཐུབ་མ་སོང་། དོན་གཉེར་མེད་པ་ཡང་མ་ཡིན། ཁོང་རྣམ་པ་ལ་རྩ་མ་ཆེ་བ་ཡང་བྱས་མ་ཡིན། ཨོ་ཡ་དེ་དེ་འདྲ་གི་དེ་འདྲ་རེད། དེ་ཡིན་དུས་གང་ལྟར་ང་རང་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཚོ་དངོས་གནས་ཡིད་བཞིན་གྱི་ནོར་བུ་རྙེད་བསྡད་པའི་གི་དགའ་སྣང་འདྲ་བོ་ཅིག་དེ་དུས་ཡང་བྱུང་ར། ད་ལྟ་དེ་རྐྱང་འདུག་ཨོ་མཁན་པོ་ཟླ་ཟེར་རིན་པོ་ཆེ་ཚོ་དངོས་གནས་ཡིད་བཞིན་གྱི་ནོར་བུ་ལྟ་བུའི་གི་འདུ་ཤེས་དགོས་རེད། དེ་རིང་འདིར་མཐོང་དེ་མདང་ང་དྲན་སོང་། དེ་གི་ཆོས་ལ་ཡིད་བཞིན་གྱི་བླ་མ་ལ་གཏེར་དུ་འདུ་ཤེས་པ་དང་། ཆོས་ལ་ཡིད་བཞིན་གྱི་ནོར་བུའི་འདུ་ཤེས་པ་དང་། ཆོས་ཉན་པ་ལ་རབ་ཏུ་དཀོན་པར་འདུ་ཤེས་པ་དང་། ཆོས་འཛིན་ཅིང་བསམ་པ་ལ་གཅེས་པའི་གི་དོན་ཡོད་པར་འདུ་ཤེས་པར་བྱེད་པ་དང་། ཆོས་ལ་སོ་སོར་ད་འདི་འགྲེལ་བ་བརྒྱབ་ན་ཚར་ས་མ་རེད། ཆོས་ལ་སོ་སོར་རྟོག་པའི་གི་ཚེ་རབས་བརྒྱར་མི་བསྙེལ་བར་འདུ་ཤེས་སྐྱེ་བ་དང་། ཆོས་ཚོལ་བ་སྤང་བ་རྣམས་ལ་བདུད་རྩི་བོར་བ་ནས་བོར་ནས་བདུད་ལ་སྤྱོད་པ་ལྟ་བུའི་འདུ་ཤེས་དང་། ཉན་ཅིང་སེམས་པ་རྣམས་ལ་ས་དོན་དང་བཅས་པར་འགྱུར་བའི་གི་འདུ་ཤེས་བསྟེན་པར་བྱའོ། ད་འདི་ཚོ་འགྲེལ་བ་བརྒྱབ་ན་ད་དཔེ་མང་པོ་འགོར་འགྲོ་ས་རེད། ཞེས་སོགས་གསུངས་པ་ལྟར། ད་འདི་ཁྱེད་རྣམ་པ་མཁས་པ་ཚོ་ལ་ངས་འགྲེལ་བ་རྒྱབ་རྒྱུ་མ་ཡིན། ད་ཁྱེད་རྣམ་པ་འདི་ཡིན་མ་འདི་ང་རང་ཚོ་ཁྱེད་རང་གཙོ་བོ་འདི་མ་འོག་ལ་བལྟས་ནས་ཁྱེད་ཚོ་ཐམས་ཅད་ལ་མ་གོ་རྒྱུ་གི་དོན་དག་ངས་བཤད་གི་ཡོད་མ་གཏོགས། འདི་མཁས་པ་ཚོ་ལ་དེ་ནི་གོ་རྒྱུ་བྱ་བ་མ་རེད། ཞེས་སོགས་གསུངས་པ་ལྟར་ཡང་དག་པའི་གི་འདུ་ཤེས་ལ་དྲན་པ་ཉེ་བར་བཞག་པ་དང་། ང་རང་ཚོ་མདོ་སྡོང་པོ་བཀོད་པ་ནང་ལ་ཀུན་བཟང་བླ་མས་ཀྱང་བླ་མ་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་པར། ཆོས་ལ་སྨན་གྱིས་རང་ཉིད་ལ་ནད་པའི་འདུ་ཤེས་བསྐྱེད་པར་བྱའོ། ནན་ཏན་ཉམས་སུ་བླངས་ནས་ནད་ཉེ་བར་འཚོ་བའི་འདུ་ཤེས་བསྐྱེད་པར་བྱའོ། ཡང་དག་པའི་འདུ་ཤེས་བཞི་ཟེར་གསུངས་ཡོད་པ། འོ་ད་འདི་གཅིག་པ་གཅིག་རྐྱང་རེད། ཚིག་གཅིག་པུ་སོ་སོར་མ་གཏོགས། འདི་རུ་དེ་མ་གསུངས་འདུག་དེ་མི་གསུང་རྒྱུ་དེ་གཅིག་ཀུན་བཟང་བླ་མས་གཅིག་གསུངས་ས་ཡང་འདིར་གཅིག་གསུངས་པ་འདི་དོན་དག་ནི་གཅིག་པ་རང་རེད། དེ་ཡིན་དུས་གང་ལ་ཉན་ཅིང་སེམས་པ་རྣམས་ལ་དོན་དང་བཅས་པའི་འགྱུར་བའི་གི་འདུ་ཤེས་བསྟེན་པར་བྱའོ། ཞེས་སོགས་གསུངས་པ་ལྟར་ཡང་དག་པའི་གི་འདུ་ཤེས་ལ་དྲན་པ་ཉེ་བར་བཞག་པ་དང་། ཐུགས་ཀྱི་བསྒོམ་བྱ་རང་རེ་གནས་པའི་གི་ཞིང་འདི་སངས་རྒྱས་ཀྱི་ད་ཆོས་གསུང་ས་དེ་ཡང་དག་པ་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་བདག་གི་བུ་གི་ནི་པདྨ་སྟོབས་ཆེན་གྱི་པདྨའི་གི་དེ་ནི་མཎྜལ་གྱི་ཕུན་སུམ་ཚོགས་པ་ལྔ་རྒྱས་པ་ཅིག་བཤད་སོང་ང་། འོ་ད་འདི་ཀྱང་ཡང་ཡང་བསྐྱར་དུ་བཤད་ཀྱི་འདུག་སྟེ། བསྒོམ་བྱ་རང་རེ་གནས་པའི་གི་གནས་ཕུན་སུམ་ཚོགས་པ་ཞིང་འདི་སངས་རྒྱས་ཀྱི་ཞིང་ཟེར་ཐམས་ཅད་ཀྱི་རྒྱན་དང་བཀོད་པ་ཡོན་ཏན་དཔག་ཏུ་མེད་པར་ལྡན་པ་ཞིག་ལ་ཟེར། ལྡན་པའི་གི་ཞིག་ལ། གནས་ཁང་འདིའང་ཟེར། ད་ཆོས་གསུང་ས་འདི་གི་ས་ཆ་འདི་ཡང་ད་མ་གཞི་འདི་ང་ཚོ་ས་ཆ་དེ་དཔེ་རྩ་ཆེན་པོ་རེད། ད་མཆོད་རྟེན་བྱ་རུང་ཤིང་ཀ་ཤོད་རང་འདུག་དེར་གུ་རུ་རིན་པོ་ཆེ་ཞབས་ཀྱིས་བཅགས། རྒྱ་གར་གྲུབ་ཆེན་80་ལ་སོགས་པ་བསམ་གྱིས་མི་ཁྱབ་ཀྱི་ཞབས། ད་རྒྱ་གར་བལ་ཡུལ་དེ་བསམ་གྱིས་མི་ཁྱབ་རྩ་ཆེན་པོ་རེད། ན་ནིང་སུ་རེད་ཅིག་གཟིགས་ཟེར། ང་ཅི་ཟེར། ག་ཟེར་ཅིག་ནི་བལ་ཡུལ་ག་ཡིན་ནི་འདི་རྣ་རྒྱལ་རི་ཁྲོད་ནི་ག་ཡིན་ན། ཅིག་མཚམས་བསྡད་ན་ག་འདྲ་ཡོང་། ཀར་པ་བོ་ད་རང་ལ་བསྡད་དགོས་ཡིན་ན། འཕགས་པ་ཤིང་ཀུན་རང་ལ་བསྡད་དགོས་ཡིན་ན། ཡང་ལེ་ཤོད་ན་བསྡད་དགོས་ཡིན་ན། ཅིག་གང་བྱ་བྲལ་རིན་པོ་ཆེ་ཡིན་ན་ཅིག་བྱ་བྲལ་རིན་པོ་ཆེ་རེད་སོ་སུ་ཟེར། རྒན་རིགས་བཟང་རིན་པོ་ཆེ་རེད་ཅིག་རེད་ཅིག་གསུངས་ཟེར། ཨ་ཡ་བལ་ཡུལ་འདི་མགོ་སྐོར་དེ་ག་བ་བསྡད་དེ་ན་གཅིག་པ་རེད་ཨ། ཐམས་ཅད་ཁོ་རང་གུ་རུ་རིན་པོ་ཆེ་ཞབས་ཀྱིས་བཅགས། འདི་གནས་ཐམས་ཅད་དེ་གི་མཆོད་རྟེན་བྱ་རུང་ཀ་ཤ་དང་འོ་ན་ཟིག་པ་ང་རང་ཚོ་འཕགས་པ་ཤིང་ཀུན་གྱིས་ཁྱབ་བསྡད་རེད། འདི་བལ་ཡུལ་ག་བ་བསྡད་ན་གནས་ཁ་རྐྱང་རེད་གསུངས། དེ་ང་རང་ཚོ་གི་གནས་ནང་བསྡད་བསྡད་རེད། དེ་ང་རང་ཚོ་འདིར་དེ་མཆོད་རྟེན་བྱ་རུང་བལྟས་ནས་མཐོང་རྒྱུ་སྐད་བརྒྱབ་ན་གོ་བསྡད་རྒྱུ་དེ་འདྲའི་ཅིག་གི་དེ་ནས་གནས་ལ་བསྡད་བསྡད་རེད། དངོས་གནས་ཀྱི་ཅིག་སྒོམ་མ་དགོས་པ་གནས་ཡང་དག་པ་རེད་བསྡད་རེད། གནས་ཁང་འདི་ཡང་ཟེར་ཐ་མལ་མ་ཡིན་པར། མཁའ་སྙིང་ནོར་བུའི་འབྱོར་བའི་གི་རབ་ཏུ་རྒྱས་པ་དེ། མཁའ་སྙིང་ཟེར་ན་དེ་ངས་ཅིག་ཤེས་གོ་གོ་མི་འདྲ། འདི་མཁའ་སྙིང་ཟེར་མཁན་དེ་ཅིག་སྤྱིར་བཏང་གི་དེ་ནས་ཀར་ཨིནྡྲ་ནཱི་ལའི་རྡོ་རྗེ་ཕ་ལམ་གྱི་རིགས་ཅིག་མིན་ནམ་བསམ་བསམ་འདུག་ད་ཅིག་མཁའ་སྙིང་ནོར་བུའི་གི་འབྱོར་བས་ཟེར་དུས་གང་ལ། ཨོ་ཡ་ད་དེ་ལྟ་བུའི་གི་སྦྱིན་སྲེག་རབ་ཏུ་སྤྲས་པའི་གི་ཐར་པ་ཆེན་པོའི་གི་ཕོ་བྲང་ཡེ་ཤེས་རང་སྣང་ལས་སྤྲོས་པའི་གི་གཞལ་ཡས་མེད་ཁང་ཚད་དང་ལྡན་པ། ཚད་དང་བཀོད་པ་སོགས་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པའི་གི་དབུས་སུ་རྡོ་རྗེ་རིན་པོ་ཆེ་ཡི་ཁྲི་པདྨའི་གི་རྒྱལ་པོ་ཟེར་མ་ཟེར་བ་ལ་ཞབས་བརྟན་པའི་གི་སློབ་དཔོན་ཉིད་ངོ་བོ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་དང་ཕྲིན་ལས་གཅིག་ཏུ་བསྡུས་པ་ཡེ་ཤེས་སྒྱུ་འཕྲུལ་དྲ་བའི་གི་རང་གཟུགས། ཨོ་ཡ། མཚན་ཐོས་པ་ཙམ་གྱིས་ཀྱང་འཁོར་བ་ངན་སོང་ལས་སྒྲོལ་བའི་གི་ཕྲིན་ལས་ཅན། བཀྲིས་དང་ཞི་བའི་གི་དཔལ་ཀུན་གཅིག་པུ་པ་ཡིན་པ་ལ་ཟེར། ད་འདི་ད་ང་རང་ཚོ་འགྲེལ་བ་རྒྱག་ག་ཙམ་ན་རེ་མ་འདོན་ཞིང་འགྲིག་གི་འགྲོ། ཁྱེད་རང་ཚོ་ནེ་པ་ལི་ཐོག་ལ་ད་བསྒྱུར་རྒྱུ་འོས་ཀྱི་མ་རེད་འདུག་ག་ལ། ཨོ་ཡ་དེ་འདི་ཐོག་ལ་ང་རང་ཨིན་ཇི་ཐོག་ལ་ད་མར་ན་རེ་མ་འདོན་ཞིང་ན་ཕལ་ཆེར་འགྲིག་གི་མེད་འགྲོ། ཡ་དེ་མིན་ད་འདི་དེ་ཚོ་ཐམས་ཅད་ཀྱི་ཁྱེད་རྣམ་པ་གཉིས་བསམ་བློ་བཏང་ནས་ཅིག་ཕྱོགས་བསྡོམས་ཕྱོགས་བསྡོམས་འདྲ་བོ་ཅིག་གསུངས་བཞག་རོགས་ཞེས། དེ་མ་གཏོགས་ཀྱི་འདི་རེ་རེ་འབྲི་དགོས་བྱུང་ན་ནེ་པ་ལི་ཁོ་རང་ཡི་གེ་འདྲ་བོ་ཨིན་ཇི་ཁོ་རང་གི་ཡི་གེ་མ་བྱུང་ན་ཅིག་འདོན་ཐུབ་ཀྱི་མ་རེད་པ། ཨོ་དེ་འདྲ་གནང་རོགས་གནང་ཟེར་རྒྱུ་ཡིན། དེ་ཡིན་དུས་གང་རྡོ་རྗེ་རིན་པོ་ཆེ་པདྨའི་གི་ཁྲི་རྒྱལ་པོ་ཟེར་བ་ལ་ཞབས་བརྟན་པའི་སློབ་དཔོན་ཉིད་ངོ་བོ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ཐུགས་རྗེ་དང་ཕྲིན་ལས་གཅིག་ཏུ་བསྡུས་པ་ཡེ་ཤེས་སྒྱུ་འཕྲུལ་དྲ་བའི་གི་རང་གཟུགས། མཚན་ཐོས་པ་ཙམ་གྱིས་ཀྱང་འཁོར་བ་དང་ངན་སོང་ལས་སྒྲོལ་བ་གི་ཕྲིན་ལས་ཅན། ད་ང་ཚོ་པཱ་ལགས་ཞིང་ཕེབས་ཚོ་དཔེ་བདུད་འཇོམས་རིན་པོ་ཆེ་མཚན་གོ་རྒྱུ་མེད་རེད། སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ ལམ་སང་ཕྱག་སྤྱི་བོར་བཅིངས་མགོ་ཐོག་བཞག་ནས་དེ་བཤུམ་གི་རེད། ད་དེ་དཔེ་མི་གི་དད་པ་བྱེད། ད་དངོས་གནས་འདི་རེད་འདུག་བ། འདི་འཁོར་བ་ངན་སོང་ལས་སྒྲོལ་བའི་གི་ཕྲིན་ལས་ཅན་མཚན་ཐོས་པ་ཙམ་ཅིག་གིས་འོ་ད་དངོས་གནས་དེ་འདྲ་དག་སྣང་དད་པ་ཅིག་ཏུ་དཔེ་དཀོན་པོ་ཡིན་གྱི་རེད། བཀྲིས་དང་ཞི་བའི་གི་དཔལ་ཀུན་གཅིག་པུ་པ་ཡིན་པ་ལ། རྣམ་པ་ཀུན་བཟང་མཚོ་སྐྱེས་རྡོ་རྗེ་འཆང་ཡབ་ཡུམ་དུ་དངོས་སུ་གསལ་བའི་གི་ཞལ་ནས་ཆོས་ཀྱི་ཚིག་རྣམས་དབྱངས་གསལ་ཡིག་འབྲུ་འོད་ཟེར་གྱི་རྣམ་པར་འཕྲོས། ཆོས་གསན་པ་པོ་ཕོ་མོ་ཕོ་རྣམས་འཇམ་དཔལ་རྣོན་པོ་དམར་སེར་ཨུཏྤལ་གྱི་སྟེང་ན་རལ་གྲི་དང་པུསྟ་ཀ་འཛིན་པར་གསལ་བ་དང་། ད་བུ་ཐམས་ཅད་དེ་འཇམ་པའི་དབྱངས། བུ་མོ་ཐམས་ཅད་རྗེ་བཙུན་སྒྲོལ་མ་ཡིན་བསམ་དགོས་རེད་ལ། ཆོས་ཞུ་དུས་སྒང་ལ། མོ་རྣམས་ལྷ་མོ་སྒྲོལ་མ་ལྗང་གུ་ཨུཏྤལ་འཛིན་པར་གསལ་བའི་རྣ་བ་གཉིས་ཨུཏྤལ་སྔོན་པོ་འདབ་མ་16་པར་གྱུར་པའི་གི་ནང་དུ་བྱོན་ནས་སྙིང་གི་པདྨོ་སིབ་སིབ་ཐིམ་པས་མ་རིག་པའི་གི་མུན་པ་སངས། ཤེས་བྱའི་པདྨོ་རྒྱས། ཆོས་ཀྱི་དོན་རྣམས་གསལ་ལམ་ལམ་གོ་ཞིང་མི་བརྗེད་པའི་གཟུངས་ཀྱིས་གསལ་ལེར་འཛིན་པའི་མོས་པ་མོས་ལ་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འདྲེན་པ་དང་དག་ལས་ལེགས་བཤད་ཐོས་པ་དེ་ཀུན་ཀྱང་། འཇམ་པའི་དབྱངས་ཀྱི་བརྩེ་བའི་རྗེས་སུ། ཐེག་མཆོག་སྙིང་པོའི་རིང་ལུགས་འཛིན་བྱེད་པ། གསོལ་བ་འདེབས་སོ་མགོན་པོ་འཇམ་པའི་དབྱངས། དགོངས་ཤིག་ཡེ་ཤེས་ཐུགས་ཀྱི་འོད། བདག་གི་སྙིང་ལ་མྱུར་དུ་ཞུགས་ནས་ཀྱང་། བྱིན་གྱིས་བརླབས་དངོས་གྲུབ་སྩོལ། བསོད་ནམས་རྟེན།